མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པ་ལ་བདེན་པ་རྣམ་ངེས་དེ་ཉིད་ཞུ་བ་རེད། ད་དེའི་ནང་ནས་དེ་ནི་ཁ་སང་གོང་དུ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཞུས་ཟིན་ཏེ། ད་གསུམ་པ་འགོག་བདེན་བཤད་པ་རེད། དེ་ནི་འགོག་པའི་བདེན་པ་དེ་ལ་ཡང་ད་ཁ་སང་དོན་རྣམ་པ་12ཀྱི་སྒོ་ནས་མར་གསུངས་ཡོང་གི་ཡོད་པ། ད་དེའི་ནང་ནས་དེ་ནི་ཁ་སང་འགོག་བདེན་གྱི་མཚན་ཉིད་དང་འགོག་བདེན་དེ་ཟབ་པ་ཡིན་པའི་རྒྱུ་མཚན་གཉིས་པོ་དེ་གོང་དུ་ཞུས་ཟིན་པ་ཡིན་པ་རེད། ད་ཡང་འདི་ནི་མར་བརྡ་ཡི་འགོག་བདེན་ཟེར་ཡ་དེ་བཤད་ཡོང་གི་ཡོད་རེད་ད། བརྡ་ཇི་ལྟ་བུ་ཞེ་ན། ད་བརྡ་ཡི་སྒོ་ནས་བསྟན་པའི་འགོག་བདེན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་འཇིག་རྟེན་པའི་ལམ་གྱི་ས་བོན་ཉམས་སྨད་པའི་འགོག་པ་གང་ཡིན་པ་སྟེ། དེའི་ཕྱིར་བཅོམ་ལྡན་འདས་ཀྱིས་དེ་ཡི་རྣམ་གྲངས་སུ་དེའི་ཡན་ལག་གི་མྱ་ངན་ལས་འདས་པར་གསུངས་སོ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་བརྡ་ཡི་སྒོ་ནས་བསྟན་པ། ད་བརྡ་ཟེར་དུས་ཙང་ནས་ཐ་སྙད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཐ་སྙད་ཚིག་གི་སྒོ་ནས་མར་བསྟན་བཞག་པའི་གི་འགོག་བདེན་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནས་འཇིག་རྟེན་པའི་ལམ། ད་འཇིག་རྟེན་པའི་ལམ་དེ་ཁམས་ཞི་རགས་ཀྱི་རྣམ་པ་ཅན་བསྒོམ་པའི་གི་ལམ་དེ་རེད་བ། དེ་ཡིན་དུས་དེ་འདྲའི་བསྒོམ་པའི་གི་ལམ་དེ་ཡིས། དེ་ནས་ད་ལྟ་འདི་ད་ས་བོན་ཉམས་སྨད་པར་བྱེད་ཡོང་གི་ཡོད་རེད། སྤྱིར་བཏང་ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ས་བོན་ཐོབ་པ་བཅད་ཡོང་གི་རེད་གསུང་གི་ཡོད་རེད་བ། འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པ་བཅད་པའི་ཚུལ་གྱི་སྒོ་ནས། དེ་ནས་སྤང་བྱ་འདོད་ཁམས་དང་གཟུགས་ཁམས་ཀྱི་སྤང་བྱ་དེ་ཚོ་སྤོང་བ་ཡོད་གསུང་གི་ཡོད། ད་ད་ལྟ་མངོན་པ་ཀུན་བཏུས་ཀྱི་སྐབས་ལ་ས་བོན་རྒྱུན་ཆད་པའི་ཚུལ་གྱི་སྒོ་ནས་སྤང་བ་ཡོད་མ་རེད། ས་བོན་རྒྱུན་ཆད་པའི་ཚུལ་གྱི་སྒོ་ནས་སྤང་བྱ་སྤང་དགོས་ཀྱི་ཡོད་ན་ཟག་མེད་ཀྱི་ལམ་ཡིན་དགོས་རེད་བ། ད་དེ་བྱེད་དུས་ཙང་ནས་ས་བོན་ཉམས་སྨད་པ་ཟེར་དུས་ས་བོན་དེ་ལ་ཏོག་ཙམ་གནོན་ཤུགས་འདྲ་བོ་སྤྲད་མཁན་དེ། དེ་ནི་ད་ལྟ་འདི་འཇིག་རྟེན་པའི་ལམ་ཡིན་པ་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་པའི་ལམ་གྱི་ས་བོན་ཉམས་སྨད་པའི་སྒོ་ནས་ད། འགོག་པ་ཅིག་གནས་སྐབས་ཙམ་དུ་ཉོན་མོངས་པ་དེ་ཚོ་ད་མགོ་གནོན་ནས་ཕར་རགས་པ་མེད་པའི་གི་ཆ་དེ་འདྲའི་གི་འགོག་བདེན་ཅིག་ཡོད་ཆོག་གི་རེད་བ། ད་འགོག་པ་ཟེར་མིང་བཏགས་པ་ཅིག་ཡོད་དགོས་རེད་བ། དེ་ཡིན་དུས་དེ་འདྲའི་གི་འགོག་པ་གང་ཡིན་པ་དེ་ལ་བརྡ་ཡི་སྒོ་ནས་བསྟན་པའི་དེ་ནི་འགོག་བདེན་ཟེར་ནས་གསུང་གི་ཡོད་རེད་གསུངས་པ་རེད། ད་མདོར་ན་དེ་ནས་སོ་སྐྱེ་གི་ལམ་ལ་བརྟེན་ནས་སྤང་བྱ་རགས་པ་མགོ་མནན་ནས་མནན་པའི་གི་ཆ་ལྟ་བུ་ད་དེ་འདྲའི་ཅིག་ལ་དེ་ནི་འགོག་བདེན་ཟེར་ནས་མིང་བཏགས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་སྤྱིར་བཏང་དེ་ནི་ང་ཚོ་འདི་ཕར་ཕྱིན་གྱི་ཉི་ཁྲི་སྣང་བ་ཡིན་ས་ཡོད་བ། ཉི་ཁྲི་སྣང་བའི་ནང་ལ་དེ་ནི་འགོག་བདེན་གྱི་དབྱེ་བ་བརྒྱད་ཡིན་ན་ཅིག་གསུང་གི་ཡོད་བ། འགོག་པ་དེ་ལ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ཡན་ལག་གི་མྱ་ངན་ལས་འདས་པ་ཟེར་ཡ་ཅིག་ཡོད། ད་དེ་ད་ལྟ་འདི་ལ་དགོངས་ནས་གསུངས་པ་རེད་གསུངས་པ་རེད། བཅོམ་ལྡན་འདས་ཀྱིས་དེའི་རྣམ་གྲངས་སུ་ཟེར་དུས་ཙང་ནས་འགོག་བདེན་གྱི་མིང་གི་རྣམ་གྲངས་དེ་འདྲ་ལ་མདོ་ཡི་ནང་ལ་ཡན་ལག་གི་མྱ་ངན་ལས་འདས་པ་ཟེར་ཡ་ཅིག་ཡོད་རེད། དངོས་གནས་འགོག་བདེན་མཚན་ཉིད་པ་དེའི་དེ་ནི་ཅིག་ཆ་ཤས་འདྲ་བོ་ཅིག་ད་མྱང་འདས་བཏགས་པ་བ་ཅིག་སྤྱིར་བཏང་མྱང་འདས་འམ་འགོག་བདེན་བརྒྱད་བཤད་ཡོང་དུས་ཙང་དེ་ནི་ན་མྱང་འདས་བཏགས་པ་བ། དེ་ནི་དེའི་ཡན་ལག་གི་མྱ་ངན་ལས་འདས་པ་ཟེར་ཡ་ཅིག་གསུངས་ཡོད་རེད་མདོ་ཡི་ནང་ལ། དེ་ཡིན་དུས་ཙང་ནི་ད་ད་ལྟ་འདི་བརྡ་ཡི་སྒོ་ནས་བསྟན་པའི་འགོག་བདེན་ཟེར་ཡ་འདི་དེའི་ཡན་ལག་གི་མྱ་ངན་ལས་འདས་པ་གསུངས་ཡ་མདོ་ཡི་ནང་ལ་ད་དེ་དང་དོན་དག་གཅིག་པ་རེད་གསུངས་པ་རེད། འོ་དེ་ཡིན་དུས་ད་བརྡ་ཡི་སྒོ་ནས་བསྟན་པའི་དེ་ནི་འགོག་བདེན་དེ་རེད། ད་དེ་ནས་མར་ད་ལྟ་འདི་དོན་དམ་པའི་སྒོ་ནས་དེ་ནས་བསྟན་པའི་གི་འགོག་བདེན་ཟེར་ཡ་དེ་རེད་ད། དེ་ལ་དོན་དམ་པའི་ཇི་ལྟ་བུ་ཞེ་ན། འཕགས་པའི་ཤེས་རབ་ཀྱིས་ས་བོན་ཀུན་ཏུ་བཅོམ་པའི་འགོག་པ་གང་ཡིན་པའོ། ད་འཇིག་རྟེན་ལས་འདས་པ་ཟག་མེད་ཀྱི་ལམ་དེ་འདྲ་ལ་བརྟེན་ནས་དེ་ནི་སྤང་བྱའི་གི་ས་བོན་མར་མགོ་མནན་པ་ཙམ་མ་ཡིན་པར་ས་བོན་ཀུན་ཏུ་བཅོམ་སྟེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ཡོང་དུས་ཙང་ནས་ད་དེ་འདྲ་བོ་མི་སྐྱེ་བའི་ཚུལ་གྱི་སྒོ་ནས་འགོག་པ་གང་ཡིན་པ་དེ་ལ་དོན་དམ་པའི་འགོག་པ་ཟེར་བཤད་རེད། ད་དངོས་གནས་འགོག་པ་ངོ་མ་དེ་དེ་ཡིན་པ་རེད་གསུངས་པ་རེད། ཀུན་ཏུ་བཅོམ་པའི་འགོག་པ་གང་ཡིན་པའོ། ད་ཡང་དེ་ནས་ད་ལྟ་འདི་ཁ་སང་གོང་དུ་མདོར་བསྟན་གནས་སྐབས་སུ་ཡོངས་སུ་མ་རྫོགས་པའི་སྒོ་ནས་འགོག་བདེན་ཟེར་ཡ་ཅིག་ཡོད་དེ་བ། ད་དེ་ཡོངས་སུ་མ་རྫོགས་པའི་འགོག་བདེན་ཟེར་ཡ་དེ་ག་རེ་རེད་ཟེར་ན། ད་འདི་རྟེན་གྱི་གང་ཟག་སྒོ་ནས་དབྱེ་བ་ཕྱེ་ཡོང་གི་ཡོད་རེད། དཔེར་ན་དེ་ནས་རྒྱུན་དུ་ཞུགས་པའི་འབྲས་བུར་བསྡུས་པའམ། ལན་གཅིག་ཕྱིར་འོང་བའི་འབྲས་བུར་བསྡུས་པའམ། ཕྱིར་མི་འོང་བའི་འབྲས་བུར་བསྡུས་པའང་རུང་སྟེ། ད་འདི་འབྲས་བུར་བསྡུས་པ་ཟེར་དུས་ཙང་ནས། མཛོད་ཀྱི་སྐབས་ལ་དེ་ནས་ཟག་མེད་ལམ་གྱི་བདེན་པ་གི་འབྲས་བུ་དེ་ལ་དེ་ནས་འཇོག་ཚུལ་གསུམ་འདྲ་བོ་ཅིག་ཡོད་ས་ཡོད་བ། འཇོག་ཚུལ་གསུམ་བཞག་ཡོང་དུས་ཙང་ནས་མཚམས་མཚམས་དེ་ནས་ད་ལྟ་འདི་ཟག་མེད་ལམ་བདེན་གྱི་འབྲས་བུ་དེ་ལ་དེ་ནས་འཕགས་པའི་གང་ཟག་དེ་ཚོ་ཟག་མེད་ལམ་ལ་བརྟེན་ནས་དེ་ནས་འཕགས་པ་ཆགས་ཡོང་དུས་ཙང་ནས་ཡང་དེ་འདྲའི་གི་ཆ་ནས་བཤད་ཡོང་བ་ཅིག་དཔེར་ན་རྒྱུན་ཞུགས་ཀྱི་འབྲས་བུ་གསུང་ཡང་འདྲ་བོ། ཕྱིར་འོང་གི་འབྲས་བུ་གསུང་ཡང་འདྲ་བོ། ཕྱིར་མི་འོང་བའི་འབྲས་བུ་གསུང་ཡང་འདྲ་བོ། དེ་འདྲའི་ཆ་ནས་འབྲས་བུ་ཟེར་ནས་བཞག་ཚུལ་གཅིག་ཡོང་གི་ཡོད་རེད། ད་ཡང་དེ་ནས་ད་ལྟ་འདི་མངོན་པ་མཛོད་ཀྱི་ནང་ལ་འབྲས་བུ་འདུས་བྱས་འདུས་མ་བྱས་ཟེར་ནས་གསུངས་ཡོང་དུས་ཙང་ན་ཟག་མེད་ལམ་བདེན་གྱི་འབྲས་བུ་དེ་ལ་དེ་ནས་འདུས་བྱས་རྣམ་གྲོལ་ལམ་གྱི་ངོ་བོ་ཉིད་དུ་གྱུར་པ་གཅིག་དང་། འདུས་མ་བྱས་དེ་ནས་ད་ལྟ་འདི་སོ་སོར་བརྟགས་འགོག་གི་ངོ་བོ་ཉིད་དུ་གྱུར་པ་གཉིས་གསུངས་ཡོང་གི་ཡོད་པ། དེ་ཡིན་དུས་ཙང་ད་ད་ལྟ་འདི་རྒྱུན་དུ་ཞུགས་པའི་འབྲས་བུར་བསྡུས་པ་གསུངས་དུས་ཙང་ནས་དེ་ནས་ད་རྒྱུན་ཞུགས་ཀྱི་འབྲས་བུ་ལ་བསྡུ་དགོས་ན་ག་རེ་དགོས་ཀྱི་རེད་ཟེར་ན། ད་ང་ཚོ་འདི་སྤྱིར་བཏང་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་བའི་སྐོར་ཞིབ་ཕྲ་འདྲ་བོ་དེ་སང་ཉིན་དེ་ནས་ཐོབ་པ་རྣམ་ངེས་སྐབས་སུ་སླེབས་ཡོང་གི་ཡོད་རེད། ད་ཕར་ཕྱིན་སྐབས་འདྲ་ཡིན་ན་དགེ་འདུན་20་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་ནས་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ནི་ད་ལྟ་འདི་ལམ་དང་གང་ཟག་བསྟན་པའི་གནས་ཟེར་ནས་གསུངས་ཡོང་གི་ཡོད་བ། ད་འདི་ནང་ལ་ཐོབ་པ་རྣམ་ངེས་ཀྱི་ནང་ལ་དེ་ནས་རྒྱུན་ཞུགས་དང་འདི་ཚོའི་སྐོར་དེ་ཞིབ་ཕྲ་སླེབས་ཡོང་གི་རེད་བ། ད་དེ་དུས་ཞུ་བ་ཅིག་ཡིན་ན་ཡང་ད་ལྟ་རྒྱུན་ཞུགས་ཀྱི་འབྲས་བུར་བསྡུས་པ་ཟེར་དུས་རྒྱུན་ཞུགས་ཀྱི་འབྲས་བུ་དེ་གཙོ་བོ་མཐོང་ལམ་ཐོབ་པའི་སྒོ་ནས་དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་ལ་བཤད་དགོས་རེད། 16་པ་ལ་དེ་འབྲེལ་ནས་གསུངས་རེད། མངོན་པ་མཛོད་ཀྱི་ནང་ལ་དེ་བྱས་ཡོང་དུས་ཙང་ནས་དེ་ནས་རྒྱུན་དུ་ཞུགས་པའི་འབྲས་བུའི་ཁོངས་སུ་བསྡུས་བཞག་པའི་འགོག་བདེན་དེ་འདྲ་ཅིག་ཡོད་ཆོག་གི་རེད་བ་གསུངས་པ་རེད། ད་མཐོང་སྤང་སྤང་བའི་འགོག་བདེན་ཡོད་རེད་བ། འོ་དེ་འདྲ་དང་། དེ་ནས་མཐོང་སྤང་ཐམས་ཅད་སྤང་བའི་འགོག་བདེན། དེ་ནང་བཞིན་དུ་དེ་ནས་ལན་གཅིག་ཕྱིར་འོང་བའི་གི་འབྲས་བུ་བསྡུས་པའི་འགོག་བདེན་དེ་འདྲ་ཡོད་རེད་བ། ད་ལན་གཅིག་ཕྱིར་འོང་གི་འབྲས་བུ་བསྡུས་པ་གསུངས་དུས་ལན་གཅིག་ཕྱིར་འོང་ཟེར་ཡ་དེ། མཐོང་སྤང་སྤང་བའི་སྟེང་དུ། མཐོང་སྤང་དེ་ཚོ་ཡོངས་སུ་རྫོགས་པ་སྤང་བའི་སྟེང་དུ། འདོད་པའི་ཁམས་ཀྱི་སྒོམ་སྤང་གི་ཉོན་མོངས་པ་དྲུག་པ་མན་ཆད་སྤངས་ཟིན་པ་ཅིག་ལ་དེ་ནི་ཕྱིར་འོང་ཟེར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ན་ད་དེ་འདྲའི་གི་ཕྱིར་འོང་གིས་བསྡུས་པའི་གི་འགོག་བདེན་དེ་འདྲ་དང་། དེ་ནས་ཕྱིར་མི་འོང་བའི་འབྲས་བུ་བསྡུས་པ་གསུངས་ན་ཕྱིར་མི་འོང་བ་ཟེར་ཡ་དེ་མཐོང་སྤང་སྤང་བའི་སྟེང་དུ། འདོད་པའི་ཁམས་ཀྱི་སྒོམ་སྤང་གི་ཉོན་མོངས་སྐོར་ཚོ་དགུ་ཁར་དེ་ནས་སྤངས་ཟིན་པ་འདྲ་བོ་ཅིག་ལ་དེ་ནི་འཕགས་པ་ཕྱིར་མི་འོང་བ་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ན་དེ་འདྲའི་གི་ཕྱིར་མི་འོང་བས་བསྡུས་པའི་འབྲས་བུ་རུང་སྟེ། ད་མདོར་ཚུར་བསྡུས་བཞག་པ་ཡིན་ན་སློབ་པའི་གང་ཟག་རྣམས་ཀྱི་རྒྱུད་ལ་ཡོད་པའི་འགོག་བདེན་གང་ཡིན་པ་དེ་ལ་དེ་ནི་ཡོངས་སུ་མ་རྫོགས་པའི་འགོག་བདེན་ཟེར་གྱི་ཡོད་རེད་གསུངས་པ་རེད། ཁོ་ཁ་སང་ལམ་ཡོངས་སུ་རྫོགས་རྒྱུ་རེད་བ། ད་དུང་དེའི་གོང་ལ་ཡང་དེ་ནི་འགྲོ་རྒྱུ་ཡོད་དེ་རེད། སྤང་བ་ཟབ་རུ་ཟབ་རུ་འགྲོ་རྒྱུ་ཡོད་རེད། རྟོགས་པ་ཕྲ་རུ་ཕྲ་རུ་འགྲོ་རྒྱུ་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་དེ་དང་དེ་སློབ་ལམ་གྱིས་བསྡུས་པའི་འགོག་བདེན་དེ་ལ་ཡོངས་སུ་མ་རྫོགས་པའི་འགོག་བདེན་ཟེར་ནས་གསུངས་པ་རེད། འོ་ཡ། འབྲས་བུར་བསྡུས་པ་ཡང་རུང་སྟེ། སློབ་པ་རྣམས་ཀྱི་འགོག་པ་གང་ཡིན་པའོ། ད་ཡོངས་སུ་རྫོགས་པའི་ཇི་ལྟ་བུ་ཞེ་ན། ཡོངས་སུ་རྫོགས་པའི་འགོག་བདེན་ཟེར་ཡ་དེ། དེ་ནི་ཁམས་གསུམ་གྱི་ཉོན་མོངས་པ་ཡོངས་སུ་རྫོགས་པ་སྤངས་ནས། དེ་ནི་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གི་འབྲས་བུ་ཐོབ་སོང་བ་ལྟ་བུ། ད་དེ་ཚོ་ལ་དགྲ་བཅོམ་གྱི་འབྲས་བུ་བསྡུས་པ་དེ་ལ། དེ་ནི་འགོག་བདེན་དེ་ལ་གསུངས་པ། ད་འདི་དགྲ་བཅོམ་པའི་འབྲས་བུ་བསྡུས་པ་འདི་ལ་ཡང་ཐེག་པ་གསུམ་གྱི་དགྲ་བཅོམ་གསུམ་བཤད་ཆོག་གི་རེད་བ། དེ་ནས་ཉན་ཐོས་ཀྱི་དགྲ་བཅོམ། རང་རྒྱལ་གྱི་དགྲ་བཅོམ། ཐེག་པ་ཆེན་པོའི་དགྲ་བཅོམ་འདྲ་ཅིག་ན་སངས་རྒྱས་རེད། ད་དེ་ཚོ་གི་རྒྱུད་ལ་ཡོད་པའི་གི་དེ་ནི་འགོག་བདེན་འདྲ་ཅིག་ན། ད་ཐེག་པ་རང་ལམ་ནས་བཤད་ཡོང་དུས་ཙང་ནས་ཡོངས་སུ་རྫོགས་པའི་འགོག་བདེན་ཆགས་ཡོང་གི་ཡོད་རེད། དཔེར་ན་ཉན་ཐོས་དགྲ་བཅོམ་པའི་ཐོབ་ཡོང་དུས་ཙང་ནས་ཉན་ཐོས་ཀྱི་ལམ་ལ་བརྟེན་པའི་འགོག་པ་ཡོངས་རྫོགས་ཆགས་ཡོང་གི་ཡོད་རེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་བའི་ཚེ་ན་དེ་འདྲའི་གི་འགོག་པ་དེ་རང་རྒྱལ་གྱི་ལམ་ལ་བརྟེན་པའི་འགོག་པ་ཡོངས་རྫོགས་ཆགས་ཡོང་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཙང་ནས་ད་འགོག་པ་ཡོངས་རྫོགས་ཡིན་ད་ཡིན་རེད་བ། འོ་ད་དེ་ལྟ་བུ་དེ་ནས་དེ་དང་དེ་མི་སློབ་པའི་ལམ་གྱིས་བསྡུས་པའི་འགོག་བདེན་གང་ཡིན་པ། ལམ་གྱི་རྒྱུད་ལ་ཡོད་པའི་ད་འགོག་བདེན་ཟེར་དགོས་ན་དེ་ལ་དེ་ནས་ཡོངས་སུ་རྫོགས་པའི་འགོག་བདེན་ཟེར་ནས་གསུངས་པ་རེད་ཟེར་ཡ་དེ་རེད། ད་ཡང་རྗེས་མེད་དང་རྗེས་བཅས་ཟེར་ཡ་ཅིག་ད་འདི་རྗེས་མེད་དང་རྗེས་བཅས་ཟེར་ཡ་དེ་མཛོད་ཀྱི་སྐབས་ལ་དགྲ་བཅོམ་རྗེས་བཅས་དང་རྗེས་མེད་ཟེར་ནས་གཉིས་གསུངས་ཡོང་གི་ཡོད་རེད། དགྲ་བཅོམ་རྗེས་བཅས་དང་རྗེས་མེད་གསུངས་ཡོང་དུས་ཙང་ནས་དགྲ་བཅོམ་པ་དེ་འདྲ་ཅིག་ཐོབ་ཚར་བ་ཡིན་པ་ལ། དེ་ནས་ད་ལྟ་འདི་དགྲ་བཅོམ་དེ་ལ། ད་ལྟ་འདི་ད། ཤེས་རབ་བཅིངས་གྲོལ་ཟེར་ཡ་གཅིག་དང་གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་ཟེར་ཡ་དེ་འདྲ་གཉིས་གསུངས་ཡོང་གི་ཡོད་རེད། ཤེས་རབ་བཅིངས་གྲོལ་གསུངས་ཡོང་དུས་ཙང་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་ཉོན་མོངས་པའི་འཆིང་བ་ཐམས་ཅད་ལས་གྲོལ། ཡིན་ན་ཡང་སྙོམས་འཇུག་དེ་འདྲའི་འགོག་པའི་སྙོམས་འཇུག་དེ་འདྲའི་མ་ཐོབ་ཡོང་དུས་ཙང་ནས་སྙོམས་འཇུག་གི་སྒྲིབ་པ་ལས་མ་གྲོལ་བའི་གི་དེ་ནས་དེ་དང་དེ་ད་དགྲ་བཅོམ་དེ་འདྲ་ཡོད་རེད། དེ་ལ་ཤེས་རབ་བཅིངས་གྲོལ་ཟེར་གི་རེད། ཤེས་རབ་ཀྱི་ཉོན་མོངས་པའི་སྒྲིབ་པ་རྐྱང་པ་ལས་གྲོལ་བསྡད་པ་ཅིག་ད་གཉིས་ཀའི་ཆ་ལས་རྣམ་གྲོལ་ཟེར་ཡོང་དུས་ཙང་ནས། དེ་ནས་ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་ཉོན་མོངས་པའི་སྒྲིབ་པ་ལ་ཡང་གྲོལ། འགོག་པའི་སྙོམས་འཇུག་དེ་འདྲའི་ཐོབ་སོང་དུས་ཙང་ནས་སྙོམས་འཇུག་གི་སྒྲིབ་པ་ལ་ཡང་གྲོལ་བསྡད་མཁན་དེ་འདྲ་ཡོད་ཆོག་དགྲ་བཅོམ་ཐོབ་ན་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བའི་ཁྱབ་པ་ཡོད་མ་རེད། དགྲ་བཅོམ་ཡིན་ན་འགོག་སྙོམས་ཐོབ་པའི་ཁྱབ་པ་ཡོད་མ་རེད། འགོག་སྙོམས་ཐོབ་བསྡད་མཁན་གྱི་དགྲ་བཅོམ་དེ་འདྲ་ཡོད་ཆོག་གི་རེད། དེ་བྱེད་དུས་ཙང་ནས། ད་དགྲ་བཅོམ་པ་ཡིན་ཞིང་། དེ་ནས་དགྲ་བཅོམ་པ་ཡིན་ན་ད་ཤེས་རབ་ཀྱི་ཆ་ནས་ཉོན་མོངས་པའི་སྒྲིབ་པ་ལས་གྲོལ་བ་ཅིག་ཡིན་པ་གཞི་བཞག་བྱེད་དགོས་རེད། དེའི་སྟེང་དུ་དེ་ནས་འགོག་པའི་སྙོམས་འཇུག་ཐོབ་པའི་སྒོ་ནས། དེ་ནས་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བསྡད་མཁན་འདྲ་ཅིག་ཡིན་ན་ད་དེ་འདྲ་བོ་དགྲ་བཅོམ་དེ་ལ་གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་ཤེས་རབ་བཅིངས་གྲོལ་གྱི་དགྲ་བཅོམ་པ་དེ་ལ་རྗེས་མེད་ཀྱི་དགྲ་བཅོམ་ཟེར་གི་ཡོད་རེད། ཤེས་རབ་བཅིངས་གྲོལ་གྱི་དགྲ་བཅོམ་པ་དེ་རྗེས་མེད་ཀྱི་དགྲ་བཅོམ་ཟེར་ནས་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་འདུག་ཡོད་ཟེར་ན། ད་ལྟ་འདི་ད། དགྲ་བཅོམ་པའི་གི་འབྲས་བུ་དེ་འདྲ་ཞིག་ཐོབ་ཟིན་པ་ཡིན་ན་ཡང་སྙོམས་འཇུག་གི་སྒྲིབ་པ་ལས་མ་གྲོལ་སོང་བ་ཡིན་དུས་ཙང་ན་ད་ཅིག་ཏིང་ངེ་འཛིན་གྱི་རྩལ་དཔེ་ཤུགས་ཆེན་པོ་ཅིག་འབྱུང་མི་ཐུབ་པ་ཡིན་པ། འོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནི་རྗེས་མེད་པའི་གི་དེ་ནི་དགྲ་བཅོམ་པ་སོགས་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ཅིག་མངོན་ཤེས་རེད། དེ་བཞིན་དུ་དེ་ནི་ཟད་པར་དང་ཟིལ་གནོན་གྱི་ཏིང་ངེ་འཛིན་ལ་སོགས་པ་ལྟ་བུ་དེ་འདྲའི་གི་རྩལ་དུ་མ་འབྱུང་བ་ཡིན་དུས་ཙང་ནས་རྗེས་མེད་ཀྱི་དེ་ནི་དགྲ་བཅོམ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ནི་རྗེས་བཅས་ཀྱི་དགྲ་བཅོམ་ཟེར་ཡོང་དུས་ཙང་ནས། ད་ད་ཅི་ཞུས་པ་ནང་བཞིན་རེད། ཤེས་རབ་བཅིངས་གྲོལ་དང་འགོག་པའི་སྙོམས་འཇུག་གི་སྒྲིབ་པ་རྣམ་པ་གཉིས་ཆ་ལས་གྲོལ་སོང་བ་ཡིན་དུས་ཙང་ནས་དེ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐམས་ཅད་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་ལ་རྗེས་བཅས་ཀྱི་དགྲ་བཅོམ་ཟེར་གི་རེད་བ། ད་རྗེས་ཆ་འདྲ་བོ་དེ། དེ་ཡིན་དུས་ཙང་ནས་ད་ལྟ་འདི་ད་དེ་གཞི་བཞག་བྱས་ནས། རྒྱན་མེད་པའི་འགོག་པ། ད་འགོག་པ་དེ་ལ་ཡང་རྒྱན་མེད་ཀྱི་འགོག་པ་དང་རྒྱན་ཅན་འགོག་པ་གཉིས་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་འདི་ལ་གསུངས་འདུག་བ། ཤེས་རབ་ཀྱིས་རྣམ་པར་གྲོལ་བའི་དགྲ་བཅོམ་པ་རྣམས་ཀྱི་འགོག་པ་གང་ཡིན་པའོ་གསུངས་འདུག་བ། ད་ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་ཉོན་མོངས་པའི་སྒྲིབ་པ་ལས་རྣམ་པར་གྲོལ་བ་ཞེས་པའི་དོན་རེད། དེ་ཡིན་དུས་དེ་ལ་ཤེས་རབ་རྐྱང་གྲོལ་ཟེར་གི་རེད། ད་གཞུང་གི་ནང་ཐ་སྙད་འདྲ་བོ་སྦྱར་ཚུལ་བྱས་ན། དེ་ལྟ་བུའི་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལ་ཡོད་པའི་འགོག་པ་གང་ཡིན་པ་དེ་ལ་རྒྱན་མེད་ཀྱི་འགོག་པ་ཟེར་ནས་གསུང་དགོས་རེད། ད་འདི་ཚོ་གསལ་བོ་འདུག་བ། དེ་ནས་རྒྱན་དང་བཅས་པའི་ཕྱིར་ལྟ་བུ་ཞེ་ན། གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་གསུངས། ད་གཉིས་ཀའི་ཆ་ལས་རྣམ་གྲོལ་ཟེར་ཡིན་དུས་ཙང་ནས་ཤེས་རབ་ཀྱིས་ཉོན་མོངས་པའི་སྒྲིབ་པ་ལས་རྣམ་པར་གྲོལ། འགོག་པའི་སྙོམས་འཇུག་ཐོབ་སོང་བ་ཡིན་དུས་ཙང་ནས་སྙོམས་འཇུག་གི་སྒྲིབ་པ་ལ་ཡང་རྣམ་པར་གྲོལ་བསྡད་མཁན། ད་དེ་ལ་གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་གསུངས་པ་རེད། འོ་ད་དེ་ལྟ་བུ་དེ་ནི་དགྲ་བཅོམ་གྱི་རྒྱུད་ལ་ཡོད་པའི་འགོག་པ་གང་ཡིན་པ་དེ་ལ། དེ་ནས་ད་ལྟ་འདི་རྒྱན་བཅས་ཀྱི་དགྲ་བཅོམ་ཟེར་ནས་བཤད་དགོས་རེད་གསུངས། གཉིས་ཀའི་ཆ་ལས་རྣམ་པར་གྲོལ་བ། ད་དེ་ལ་དེ་ནས་རིགས་པ་རྣམ་པ་གསུམ་དང་གསུངས་འདུག་བ། རིགས་པ་རྣམ་པ་གསུམ་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི་ཅིག་གསུངས་ཡོང་བ། ད་སྤྱིར་བཏང་རིགས་པ་རྣམ་པ་གསུམ་ཟེར་ཡ་འདི་ལ། དེ་ནས་ད་ལྟ་འདི་རྒྱུད་བླ་མ་དེ་ཚོའི་ནང་འདྲ་ཅིག་ཡིན་ན། ཇི་ལྟ་བར་རིགས་པ། ཇི་སྙེད་པར་རིགས་པ། ནང་སོ་སོ་ཡང་དག་པའི་རིགས་པ་ཟེར་ནས་ད་རིགས་པའི་ཡོན་ཏན་གསུམ་ཟེར་ཡ་དེ་འདྲའི་གི་རིགས་པ་ཅིག་ཡོང་གི་ཡོད་རེད། ད་ད་ལྟ་འདི་ཕལ་ཆེར་ཐུན་མོང་མངོན་པའི་གི་སྐབས་ནས་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས། འདི་རིགས་པ་གསུམ་དེ། ད་ལྟ་འདི་ཇི་ལྟ་བར་རིགས་པ་དང་ཇི་སྙེད་པར་རིགས་པ། དེ་ནི་དེ་འདྲ་བོ་ཅིག་ལ་རིགས་པ་རྣམ་པ་གསུམ་ཟེར་ནས་ཕལ་ཆེར་གསུང་གི་ཡོད་ས་མེད། འདི་འདྲའི་གི་རིགས་པ་རྣམ་པ་གསུམ་གསུངས་ཡོང་དུས་ཙང་ནས་ད་ཅིག་སྔོན་མཐའ་དང་ཕྱི་མཐའ་དང་ད་དེ་འདྲའི་རིགས་པ་འདྲ་བོ་ཅིག་ལ་དེ་ནི་གསུངས་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་འདྲའི་གི་ད་རིགས་པ་རྣམ་པ་གསུམ་དང་། དེ་ནི་མངོན་ཤེས་རྣམ་པ་དྲུག། ད་ལྟ་འདི་ཐུན་མོང་གི་མངོན་ཤེས་ལྔ་ཡོད་རེད། དེ་ཙམ་དུ་ཟག་པ་ཟད་པའི་མངོན་ཤེས་ཡར་བཙུད་ཡོང་དུས་ཙང་ནས་མངོན་པར་ཤེས་པ་རྣམ་པ་དྲུག་དང་ལྡན་པའི་དགྲ་བཅོམ་པ་རྣམས་ཀྱི་འོ་ད་འགོག་པ་གང་ཡིན་པ་དེ་ལ། དེ་ནི་ད་ལྟ་འདི་རྒྱན་བཅས་ཀྱི་དེ་ནི་འགོག་པ་ཟེར་ནས་བཤད་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ཡང་དེ་ནང་བཞིན་དུ་འགོག་པའི་གི་དབྱེ་བ་དེ་ལ་ལྷག་མ་དང་བཅས་པའི་འགོག་པ་ཟེར་ཡ་ཅིག་གསུངས་ཡོད། ལྷག་མ་དང་བཅས་པའི་ཕྱིར་ལྟ་བུ་ཞེ་ན། ཕུང་པོ་ལྷག་མ་དང་བཅས་པའི་འགོག་པ། ད་ཡང་དགྲ་བཅོམ་དེ་ལ་དབྱེ་བ་གཅིག་ཕྱེ་ཡོང་དུས་ཙང་ནས་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ཟེར་ནས་གཉིས་གསུངས་ཡོང་གི་ཡོད་རེད་བ། ད་ལྷག་བཅས་དང་ལྷག་མེད་ཀྱི་དགྲ་བཅོམ་གཉིས་པོ་དེ་འཇོག་ཚུལ་དེ་ཐེག་པ་ཐུན་མོང་གི་དབང་གིས་འཇོག་ཚུལ་གཅིག་དང་། དེ་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དབང་གིས་འཇོག་ཚུལ་རྣམ་པ་གཉིས་ཡོང་གི་ཡོད་རེད། དེའི་སྐོར་གྱི་ཁ་སང་སྔོན་མ་རིགས་པ་དྲུག་ཅུ་པ་ཁྲིད་པའི་སྐབས་སུ་ཞུས་ཡིན་པ། ད་གཅིག་བྱས་ན་ཡོད་འགྲོ་རེད་བ། དེ་ཡིན་དུས་ཙང་ནས་དེ་དུས་ག་རེ་ཞུས་རེད་ཟེར་ན། ཐུན་མོང་གི་སྐབས་ལ་དེ་ནས་ལྷག་བཅས་དང་ལྷག་མེད་ཟེར་ཡོང་དུས་ཙང་ནས་དེ་ནས། ཉོན་མོངས་པའི་ཀུན་འབྱུང་ཟད་པར་སྤངས་ཤིང་། སྡུག་བསྔལ་གྱི་ཕུང་པོ་ལྷག་བསྡད་པ་འདྲ་བོ་གཅིག་ལ། དེ་ནི་ལྷག་བཅས་དགྲ་བཅོམ་ཟེར། ད་ཀུན་འབྱུང་ཡོངས་སུ་རྫོགས་པ་སྤང་དགོས་རེད། ཀུན་འབྱུང་ཡོངས་སུ་རྫོགས་པ་མ་སྤངས་སོང་བ་ཡིན་ན་ཁོ་དགྲ་བཅོམ་ཆགས་ཀྱི་མ་རེད། དེ་བྱེད་དུས་ཙང་ནས་ཀུན་འབྱུང་ཟད་པར་སྤངས་ཤིང་། སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་གང་ཟག་དེ་ལ་དེ་ནི་ལྷག་བཅས་དགྲ་བཅོམ། ད་ལྷག་མེད་དགྲ་བཅོམ་ཟེར་ཡོང་དུས་ཙང་ནས་དེ་ལྟ་བུའི་གང་ཟག་དེ་ཉིད་སྐུ་ཚེ་འདུ་བྱེད་ཕར་སྟོང་འགྲོ་བའི་ཚེ་ན་ད། ལྷག་མེད་དགྲ་བཅོམ་ཟེར་ནས་མིང་བཏགས་པ་རེད། དེ་ཡིན་དུས་ཐེག་པ་ཐུན་མོང་གི་ལུགས་ལ་ལྷག་མེད་དགྲ་བཅོམ་གྱི་མཚན་གཞི་འདི་རེད་ཟེར་ནས་ཕལ་ཆེར་ཅིག་མདའ་ཁ་མ་ལ་བསམ་བློ་བཏང་ནས་བཤད་དགོས་ཡ་རེད་མ་གཏོགས་པའི་འདས་ཚར་བའི་སྐབས་སུ་ལྷག་མེད་དགྲ་བཅོམ་མཚན་གཞི་འདི་རེད་ཟེར་ནས་རག་གི་མ་རེད། དམིགས་བསལ་གྱི་དེ་ནི་ཕུང་པོ་འཇུག་པ་ཚང་མ་རྒྱུན་ཆད་འགྲོ་གི་རེད་བ། ད་ཐེག་པ་ཐུན་མོང་སྐབས་ལ། འོ་ཡ། དེ་འདྲ་ཅིག་ཐེག་པ་ཐུན་མོང་སྐབས་སུ་ལྷག་བཅས་དང་ལྷག་མེད་ཟེར་ནས་དེ་གསུངས་ཡོང་གི་ཡོད་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྐབས་འདྲ་ཅིག་ན་རིགས་པ་དྲུག་ཅུ་པའི་སྐབས་དུ་བ་ལ་གསུང་གི་རེད། དེ་ཡིན་དུས་ཙང་ནས། ག་རེ་གསུང་གི་རེད་ཟེར་ན། གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་ལྷག་བཅས་དགྲ་བཅོམ་ཟེར་གྱི་རེད། ལྷག་མ་དང་བཅས་དང་མ་བཅས་ཟེར་ཡ་དེ་འདུ་བྱེད་ཀྱི་སྣང་ཚུལ་ལ་དེ་ནས་ཅིག་སྐུ་གཟུགས་ཀྱི་སྣང་བ་ཡོད་མེད་ཀྱི་ཐོག་ནས་དེ་ནས་ལྷག་མ་དང་བཅས་པ་ཟེར་ཡ་འགྲོ། དེ་ནས་ལྷག་མ་མེད་པ་ཟེར་དུས་ཆོས་ཀྱི་སྐུ་དེ་ལ་དེ་ནས་ལྷག་མེད་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་མ་གཏོགས་ཡང་ཅིག་གང་ཟག་ཅིག་ཕར་ཤི་འཕོས་སོང་བའི་སྐབས་སུ་ལྷག་མེད་ཟེར་བཤད་བསྡད་པ་ལྟ་བུ་དེ་འདྲ་མ་རེད། དེ་བྱེད་དུས་ཆོས་སྐུ་ལ་ལྷག་མེད་ཟེར་ནས་གསུང་གི་རེད། དེ་ནས་གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་ལྷག་བཅས་ཟེར་ནས་གསུང་ཡོང་གི་ཡོད་རེད། དེ་ཚོ་དེ་དུས་སྔ་ཕྱི་བ་དེ་འདྲ་གང་ཡང་མ་རེད། གང་ཅི་ཐེག་པ་ཐུན་མོང་གི་སྐབས་འདྲ་བྱས་ན་དུས་སྔ་ཕྱི་ཡིན་དགོས་ཀྱི་འདུག་བ། ད་ལྟ་ཐེག་ཆེན་སྐབས་འདྲ་བྱས་ན་དུས་སྔ་ཕྱི་ཡིན་དགོས་ཀྱི་མ་རེད། གཟུགས་སྐུ་གཉིས་ལ་ལྟོས་ནས་ལྷག་བཅས་ཟེར་ནས་བཤད་དགོས་ཀྱི་རེད། དེ་གཉིས་ཀྱི་ངོ་བོ་ཆོས་ཀྱི་སྐུ་གང་ཡིན་པ་དེ་ལ་དེ་ནས་ལྷག་མེད་ཟེར་ནས་གསུང་ཡོང་བ་ལྟ་བུ་ད་དེ་འདྲ་ཡོང་གི་ཡོད་རེད། འོ་ཡ། ད་གསལ་བོ་ཆགས་སོང་། ད་དེ་ཐུགས་ལ་བཞག་ཤོག་གཞུག་མ་དེ་ནི་ང་ཚོ་ལོ་རྗེས་མ་ཐུག་པ་ལ་ཡང་དྲི་བ་སླེབས་ཡོང་གི་རེད་ད་དེ། འོ་ཡ། འོ་དེ་འདྲ་ཞིག་ད་འདི་ནས་མ་ལྷག་མ་དང་བཅས་པའི་ཕྱིར་ལྟ་བུ་ཞེ་ན། ཕུང་པོ་ལྷག་མ་དང་བཅས་པའི་དེ་ནི་རྒྱུད་ལ་ཡོད་པའི་ད་འགོག་བདེན་གང་ཡིན་པ་དེ་ཡིན། ལྷག་མ་མེད་པའི་ཕྱིར་ལྟ་བུ་ཞེ་ན། ཕུང་པོ་ལྷག་མ་མེད་པའི་དེ་ནི་དགྲ་བཅོམ་པ་དེ་ཚོའི་རྒྱུད་ལ་ཡོད་པའི་ད་འགོག་པ་དེ་ཡིན་པ་རེད་ཞེས་པའི་དོན་རེད། གང་ཡིན་པའོ། ད་དེ་ནས་ཁྱད་པར་དུ་འཕགས་པའི་འགོག་པ་ཟེར་ཅིག་གསུངས་ན། ད་ཁྱད་པར་དུ་འཕགས་པའི་འགོག་པ་དེ་ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ནས་ད་ལྟ་འདི་ད་རྣམས་ཀྱི་རྒྱུད་ལ་ཡོད་པ། མདོར་ན་དེ་ནས་ཤེས་རབ་ཆེན་པོ་ལ་བརྟེན་ནས་སྲིད་པའི་གི་མཐའ་ཁེགས་འགྲོ་བ། སྙིང་རྗེ་ཆེན་པོ་ལ་བརྟེན་ནས་ཞི་མཐའ་ཁེགས་སོང་བ། དེ་འདྲ་བོ་དེ་ནས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་གི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཚོ་གི་རྒྱུད་ལ་ཡོད་པའི་འགོག་བདེན་དེ་ལ་ དེ་ནི་དེ་དང་འདི་ཁྱད་པར་དུ་འཕགས་པའི་འགོག་པ་ཟེར་ནས་གསུངས་པ་རེད་ཟེར་རེད་རེད་བ། ད་འདི་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་ག་ཟེར་ན་ཕར་ཕྱིན་གནས་སྐབས་ཀྱི་རྩ་བ་དེ་ག་རང་སྐྱོར་ཡང་འགྲིག་ཡོད་རེད། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་ཤིང་། ཐབས་མ་ཡིན་པས་རིང་བ། ཐབས་ཀྱིས་རིང་བ་མ་ཡིན་ཉིད། ཤེས་རབ་ཆེན་པོས་སྲིད་མཐའ་ལ་མི་གནས་པ། སྙིང་རྗེ་ཆེན་པོས་ཞི་མཐའ་ལ་མི་གནས་པ། འོ་ད་དེ་འདྲའི་གི་རྒྱུད་ལ་ཡོད་པའི་འགོག་བདེན་ཡིན་དུས་ཙང་ནས་དེ་འདྲ་བོ་འགོག་པ་དེ་ལ་དེ་ནི་ཁྱད་པར་དུ་འཕགས་པའི་འགོག་པ་ཟེར་ནས་བཤད་དགོས་རེད་ཟེར་ཡ་དེ་གསུངས་པ་རེད། འོ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མི་གནས་པའི་མྱ་ངན་ལས་གསུངས་འདུག་མི་གནས་པ་ཟེར་དུས་ཙང་ནས་སྲིད་ཞི་གཉིས་པོ་གང་གི་མཐའ་ལ་ཡང་མི་གནས་པ། དེ་འདྲ་བོ་མི་གནས་པའི་མྱ་ངན་ལས་འདས་པས་བསྡུས་པའི་འགོག་པ་གང་ཡིན་པ་དེ་ད་དཔེ་ཁྱད་པར་དུ་འཕགས་པ་རེད། ག་རེ་བྱས་ནས་ཁྱད་པར་དུ་འཕགས་པ་རེད་ཟེར་ན་དེ་ལྟ་བུ་འགོག་པ་དེ་གིས་དེ་ནི་སེམས་ཅན་ཐམས་ཅད་ལ་ད་ཕན་པ་དང་། སེམས་ཅན་ཐམས་ཅད་ལ་བདེ་བ་ཉེ་བར་གནས་པ་ཕན་བདེ་གི་རྒྱུ་ཉིད་དུ་གྱུར་སོང་བ་ལྟ་བུ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནི་དེ་ལྟ་བུ་དེ་ལ་ད་ཁྱད་པར་དུ་འཕགས་པའི་འགོག་པ་གསུངས་པ་རེད། འོ་ད་དེ་ཡན་ཆད་དེ་གིས། དེ་ནི་ག་རེ་ཆགས་སོང་གོ། ལྷག་མ་མེད་པ་ཟེར་ཡ། ད་ཁ་སང་མདོར་བསྟན་གྱི་གནས་སྐབས་སུ། དེ་ནས་མདོར་བསྟན་12པ་དེར་ཟླ་བ་དང་དེ་ནས་མ། རྣམ་གྲངས་ཀྱི་སྒོ་ནས་དེ་ནས་འགོག་བདེན་རིག་པར་བྱའོ་གསུངས་རེད་བ། ད་མིང་གི་རྣམ་གྲངས་བཤད་ཡོང་གི་ཡོད་རེད། འགོག་པ་དེ་ལ། རྣམ་གྲངས་ཀྱིས་ཇི་ལྟ་བུ་ཞེ་ན་དྲི་བས་མཚམས་སྦྱར། ད་དེའི་ལན་དེ་ལ། དེ་ནས་མདོར་བསྟན་གཅིག་དང་རྒྱས་བཤད་རྣམ་པ་གཉིས་ཡོད་རེད། ད་དེའི་མདོར་བསྟན་པ་དེ་ལ། དེ་ནས་འགོག་པ་འགོག་བདེན་ཟེར་ཡ་དེ་ལ། མཚམས་མཚམས་མ་ལུས་པ་སྤངས་པ་གསུང་ཡ་དང་། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པ་དང་། འདོད་ཆགས་དང་བྲལ་བ་དང་། འགོག་པ་དང་། རྣམ་པར་ཞི་བ་དང་། ནུབ་པའོ་ཟེར་ན་དེ་འདྲ་བྱས་ན་བརྒྱད་གསུངས་ཡོང་གི་ཡོད་རེད། ད་མདོར་བསྟན་གྱི་སྐབས་ལ། ད་འདི་ལ་སོགས་པ་ཟེར་ཡ་འདི་ནང་ལ་དེ་ནས་ཡང་ད་དུང་མང་པོ་ཡོང་གི་རེད། དེ་འདྲ་བྱེད་དུས་ཙང་ནས། ད་མདོར་བསྟན་པའི་ཚུལ་གྱི་སྒོ་ནས་འོ་ད་དེ་འདྲ་ཞིག་རེད། ནུབ་པའོ་ཞེས་བྱ་བ་ལ་སོགས་པའོ། ད་གཉིས་པ་རྒྱས་བཤད་བཤད་ཡོང་དུས་ཙང་ནས་ད་འདི་རྣམ་གྲངས་འདི་ལ་ད་ལྟ་ས་བཅད་དེ་ཚོ་གི་ས་བཅད་དཔེ་ཡག་པོ་ཅིག་བསྒྲིགས་གནང་ཡོང་གི་འདུག་བ། ད་ལྟ་གོང་དུ་རྒྱས་བཤད་སོང་། མ་ལུས་པ་སྤངས་པ། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པ། འདོད་ཆགས་དང་བྲལ་བ། འགོག་པ་དང་། རྣམ་པར་ཞི་བ་དང་། ནུབ་པ་ཟེར་ན་དེ་བརྒྱད་གསུངས་འདུག་བ། དེ་བརྒྱད་པོ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སྤང་བྱ་དང་བྲལ་བའི་སྒོ་ནས་བཏགས་པའི་མིང་གི་རྣམ་གྲངས་ཟེར་ཡོང་གི་ཡོད་རེད། དེ་བརྒྱད་པོ་དེ་ལ་སྤང་བྱ་ཕར་བྲལ་ཚུལ་གྱི་སྒོ་ནས་བཏགས་བཞག་པའི་མིང་གི་རྣམ་གྲངས་བརྒྱད། ད་དེ་ནས་ད་ཅི་འདི་མདོར་བསྟན་གནས་སྐབས་སུ་ལ་སོགས་པ་གསུངས་འདུག་བ། སོགས་ཁོངས་དེ་ན་ག་རེ་སོགས་ཡོད་རེད་ཟེར་ན། ཡོན་ཏན་དང་ལྡན་པའི་སྒོ་ནས་བཏགས་པའི་མིང་གི་རྣམ་གྲངས་དང་གཅིག་སྡུག་བསྔལ་ཕར་ལྡོག་པའི་གི་སྒོ་ནས་མིང་བཏགས་བཞག་པའི་རྣམ་གྲངས་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ད་དེ་ཚོ་དེ་རྒྱས་བཤད་སྐབས་སུ་དེ་གཉིས་ཀ་ཡང་མར་རྒྱས་བཤད་གནང་ཡོང་གི་འདུག་མདོར་བསྟན་སྐབས་སུ་སྤང་བྱ་བྲལ་བའི་སྒོ་ནས་བསྟན་བཞག་པའི་གི་དེ་ནི་དོན་དག་བརྒྱད་པོ་དེ། དེ་ནི་གསུངས་བཞག་པ། ད་དེ་རིམ་པ་བཞིན་དུ་མར་གླེང་ཡོང་དུས་ད་དང་པོ་ང་ཚོ་སྤང་བྱ་བྲལ་བའི་སྒོ་ནས་དེ་ནི་འགོག་བདེན་གྱི་མིང་གི་རྣམ་གྲངས་བཤད་བཞག་པ་བརྒྱད་པོ་དེ་ག་འདྲ་ཞིག་རེད་ཟེར་ན། ད་དེའི་ནང་ནས་དང་པོ་ཅིའི་ཕྱིར་མ་ལུས་པ་སྤང་བ་ཞེས་བྱ་བ་ཞེ་ན། ད་འགོག་བདེན་དེ་ལ་མ་ལུས་པ་སྤང་བ་ཟེར་ནས་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ཡོང་དུས་ཙང་ནས། དེ་ནས་ཚིག་ལྷག་མ་རྣམས་ཀྱི་ཕྱིར་རོ་གསུངས་འདུག་བ། ད་མ་ལུས་པ་སྤངས་པ་ཡིན་ཏེ་ཟེར་ན་ཡིན་པའི་རྒྱུ་མཚན་ཚིག་ལྷག་མ་རྣམས་ཀྱི་ཕྱིར་ཟེར་དུས་ཚིག་ལྷག་མ་དེ་ད་བདུན་ལྷག་དེ་ཡོད་རེད་བ། ད་ཅི། འདི་མ་ལུས་པ་སྤང་བ་ཟེར་ཡ་དེ་ད་ཅི་རྣམ་གྲངས་དང་པོ་དེ་ཡིན་པ། མ་ལུས་པ་སྤང་བ་ཡིན་པའི་རྒྱུ་མཚན་ག་ཟེར་ན་ངེས་པར་སྤང་བ་ཡིན་པའི་ཕྱིར། བྱང་བར་གྱུར་པའི་ཕྱིར། ཟད་པའི་ཕྱིར། འདོད་ཆགས་དང་བྲལ་བའི་ཕྱིར། འགོག་པའི་ཕྱིར། རྣམ་པར་ཞི་བའི་ཕྱིར། ནུབ་པའི་ཕྱིར་ཟེར་དེ་སྦྱར་དགོས་རེད། ད་ཚིག་ལྷག་མ་དེའི་ཕྱིར་ཟེར་གི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་མ་ལུས་པ་སྤང་བ་ཆགས་བསྡད་ཡོད་རེད། དེ་ལ་དམིགས་བསལ་གྱི་ད་ཞིབ་ཕྲ་ཟེར་ནས་ཁེལ་དགོས་ཡ་ཡོད་མ་རེད་གསུངས་པ་རེད། ཚིག་ལྷག་མ་རྣམས་ཀྱི་ཕྱིར་རོ། ཨ་ཡ། ད་དེ་ནས་ཚིག་ལྷག་མ་དེ་ཚོ་མར་འགྲེལ་བཤད་རྒྱག་དུས་ཅིའི་ཕྱིར་ངེས་པར་སྤང་བ་ཞེས་བྱ་བ་ཟེར་ན། ད་ངེས་པར་སྤང་བ་ཟེར་དུས་ཙང་ནས་ག་རེ་བྱས་ནས་འགོག་བདེན་དེ་ལ་གསུང་གི་ཡོད་རེད་ཟེར་ན། དེ་ནས་ཀུན་ནས་དཀྲིས་པ་བོར་བའི་ཕྱིར་རོ་གསུངས་རེད། ད་ཀུན་ནས་དཀྲིས་པ་གསུངས་ཡོང་དུས་ཙང་ནས་ཀུན་དཀྲིས་ཟེར་ཡ་འདི་ཉོན་མོངས་མངོན་གྱུར་བ་ལ་གོ་དགོས་རེད། སྤྱིར་བཏང་བྱས་ན་ཀུན་ནས་དཀྲིས་པ་དེ་འདྲ་བོ་འདོད་ཆགས་དང་ཞེ་སྡང་ལ་སོགས་པ་ལྟ་བུ་ཅིག་མངོན་དུ་གྱུར་ཡོང་དུས་ཙང་ནས་དེ་ནི་སེམས་རྒྱུད་དེ་ཕྱིན་ཅི་ལོག་པ་ལ་ཕར་དཀྲི་བར་བྱེད་འགྲོ་དུས་ཙང་ནས་ཀུན་ནས་དཀྲིས་པ་དེ་ཉོན་མོངས་མངོན་གྱུར་བ་ཡིན་དུས་ཉོན་མོངས་མངོན་གྱུར་བ་དེ་ཕར་བོར་ཞིང་ཡོངས་སུ་སྤང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ངེས་པར་སྤང་བ་ཟེར་ནས་གསུངས་པ་ཡིན་པ་རེད། ཉོན་མོངས་མངོན་གྱུར་བ་སྤང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངེས་པར་སྤང་བ། དེ་ནས་ཅིའི་ཕྱིར་བྱང་བར་གྱུར་པ་ཟེར་ན་ཉོན་མོངས་བག་ཉལ་ལ་གོ་དགོས་རེད་ད། ཉོན་མོངས་པ་བག་ལ་ཉལ། མཐར་ཕྱིན་པར་བྱེད་པའི་ཕྱིར་རོ་གསུངས་འདུག་བ། ས་བོན་རྩ་བ་དང་བཅས་པ་དེ་ནི་ད་སྤངས་ནས་སླར་དེ་ནི་མི་སྐྱེ་བ་བྱས་སོང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་བྱང་བར་གྱུར་པ་ཟེར་ནས་འགོག་བདེན་དེ་ལ་ལབ་ཀྱི་ཡོད་རེད་གསུངས་པ་རེད། བྱང་བར་གྱུར་པ་ཞེས་བྱ་བ་ཞེ་ན་བག་ལ་ཉལ་མཐར་ཕྱིན་པར་བྱེད་པའི་ཕྱིར་རོ། ད་དེ་ནི་འགོག་བདེན་དེ་ལ་ཅིའི་ཕྱིར་ཟད་པ་ཟེར་ནས་ག་རེ་བྱས་ནས་གསུངས་པ་རེད། ད་དཔེར་ན་འདི་གསུངས་ཡོང་གི་ཡོད་པ་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནི། གསུང་རིན་ཆེན་ཕྲེང་བའི་གསུང་རེད་བ། དེའི་ལུང་དེ་དབུ་མ་འཇུག་པའི་ནང་དྲངས་ཡོང་གི་ཡོད་བ། ཟད་དང་མི་སྐྱེ་དོན་དུ་ནི། གཅིག་པས་དེ་ཕྱིར་བཟོད་པར་བྱེད། ཟད་པ་ཟེར་ཡ་དེ་ཐུན་མོང་སྐད་ཆ་རེད། འགོག་བདེན་དེ་ལ་ཟད་པ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲ་བོ་ཟད་པ་ཞེས་བྱ་བ་དེ་ག་འདྲ་ཞིག་རེད་ཟེར་ན། གཉེན་པོ་མཐོང་བའི་ལམ་གྱིས་བྲལ་བའི་ཕྱིར་རོ། ད་འགོག་བདེན་དེ་ལ་ཟད་པ་ཟེར་ལབ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། གཉེན་པོ་མཐོང་ལམ་ལ་སྟོབས་མཐོང་ལམ་ལ་བརྟེན་ནས་སྤང་བྱ་མཐོང་སྤང་ཡོངས་སུ་རྫོགས་པ་བྲལ་ཟིན་པའི་གི་ཆ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་དེ་ལ་ད་ལྟ་འདི་ཟད་པ་ཟེར་ནས་ལབ་པ་ཡིན་པ་རེད། འོ་དེ་འདྲ་ཞིག་ ཅིའི་ཕྱིར་འདོད་ཆགས་དང་བྲལ་བ་ཟེར་ནས་ག་རེ་བྱས་ནས་གསུངས་པ་རེད་ཟེར་དུས། འདོད་ཆགས་དང་བྲལ་བ་ཡིན་པའི་རྒྱུ་མཚན་གང་ཟེར་ན། ཡང་གཉེན་པོ་སྒོམ་ལམ་ལ་བརྟེན་ནས་སྒོམ་པའི་ལམ་གྱིས་སྤང་བར་བྱ་བ་ཡོངས་སུ་རྫོགས་པ་དེ་ནི་སླར་མི་སྐྱེ་བར་བྱས་སོང་བ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་དེ་དང་དེ་བྲལ་བ་ཟེར་ནས་བཤད་པ་ཡིན་པ་རེད་ཞེས་པ་རེད། དེ་ནས་ཅིའི་ཕྱིར་འགོག་པ་ཟེར་ནས་བརྗོད་པ་རེད་ཟེར་ཡིན་དུས། ད་འདི་དེ་ནི་སྤང་བྱ་གཉིས་ཀ་རེད། ཕྱི་མ་ལ་དེའི་འབྲས་བུ་སྡུག་བསྔལ་མི་སྐྱེ་བ་ཡིན་པའི་ཕྱིར་རོ། གང་ཡིན་ཟེར་ན་མཐོང་སྤང་དང་སྒོམ་སྤང་མ་ལུས་པ་ཡོངས་སུ་རྫོགས་པ་འགགས་སོང་དུས་ཙང་ནས། དེ་ནི་ཚེ་ཕྱི་མ་ལ་ཀུན་འབྱུང་གི་འབྲས་བུ་སྡུག་བསྔལ་གྱི་ཉེར་ལེན་ཕུང་པོ་དེ་འདྲ་ཅིག་ཡོང་ཡག་ཁོ་རང་མེད་ཟིན་པ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས་སྐྱེ་བ་ཕྱི་མ་ལ་དེའི་འབྲས་བུ་སྡུག་བསྔལ་མི་སྐྱེ་བ་ཡིན་པའི་རྒྱུ་མཚན་དེའི་ཕྱིར་འགོག་པ་ཟེར་ནས་དེ་ནི་བརྗོད་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་དེ་ནི་འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས་གསུངས་འདུག་བ། རྒྱུད་བླ་མའི་ནང་ལ་འཕགས་པ་ཐོབ་འགྲོ་དུས་ཙང་ནས་འགོག་པ་ཐོབ་འགྲོ་གི་ཡོད་རེད། འགོག་པ་ཐོབ་འགྲོ་དུས་ཙང་ནས་སྐྱེ་བ་ཕྱི་མ་ལ་དེ་ནི་ཀུན་འབྱུང་གི་སྟོབས་ཀྱི་སྒོ་ནས་དེ་ནི་སྡུག་བསྔལ་གྱི་ཕུང་པོ་དེ་འདྲེན་ཡོང་གི་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་འགོག་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པ་རེད། ཕྱི་མ་དེའི་འབྲས་བུ་སྡུག་བསྔལ་མི་སྐྱེ་བའི་ཕྱིར་རོ། ད་དེ་ནས་ཅིའི་ཕྱིར་འགོག་བདེན་དེ་ལ་རྣམ་པར་ཞི་བ་ཟེར་ནས་གསུངས་པ་རེད་ཟེར་ན། མཐོང་བའི་ཆོས་དེ་ལ་དེའི་འབྲས་བུ་སྡུག་བསྔལ་འགྱུར་བ་མེད་པ་ཡིན་པའི་ཕྱིར་རོ་གསུངས། ད་དེ་གསུངས་དུས་ཙང་ནས། ད་ལྟ་འདི་འགོག་བདེན་དེ་ལ་རྣམ་པར་ཞི་བ་ཟེར་བརྗོད་དགོས་པའི་རྒྱུ་མཚན་འདྲ་བོ་དེ། མཐོང་ཆོས་ཚེ་འདི་ལ་ཡང་། དེ་ནི་ཀུན་འབྱུང་ལས་ཉོན་གཉིས་པོ་དེ་མངོན་དུ་གྱུར་གྱི་མ་རེད། དེ་ཙམ་གྱིས་མ་ཚད་དེའི་འབྲས་བུ་དེ་ནི་དེ་དང་དེ་ད་སྡུག་བསྔལ་དང་། དེ་བཞིན་དུ་དེ་ནི་ཡིད་མི་བདེ་བ་ལ་སོགས་པ་ལྟ་བུ་དེ་ཚོ་དེ་ནི་རྒྱུ་མེད་པར་བྱས་སོང་བ་ཡིན་པ་རེད། མཐོང་བའི་ཆོས་ལ་དེ་ཡི་འབྲས་བུ་སྡུག་བསྔལ་འགྱུར་བ་མེད་པ་ཡིན་པའི་ཕྱིར་རོ། འགྱུར་བ་ཟེར་ནི་ད་འདི་འགྱུར་བ་ཟེར་ཡ་དེ་འགྲེལ་པ་དེ་ཚོ་ནང་ལ་སྡུག་བསྔལ་གྱི་རྒྱུ་མེད་པ་ཡིན་པའི་ཕྱིར་རོ་གསུངས་རེད། ད་ལྟ་འདི་ནི་སྡུག་བསྔལ་གྱི་འགྱུར་བ་གསུངས་དུས་ཙམ་ན་ཡང་ཏོག་ཙམ་གོ་བ་ཁ་ཁ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་དཔེར་ན་སེམས་ཀྱི་འགྱུར་བ་ཟེར་ཡོང་གི་འདུག་བ། སེམས་ཀྱི་འགྱུར་བ་ཟེར་དུས་ཙམ་ནི་སེམས་ཀྱི་དེ་ནི་འཆར་སྒོ་འདྲ་མི་འདྲ་དེ་ལ་འགྱུར་བ་ཟེར་གྱི་ཡོད་རེད་བ། སྡུག་བསྔལ་གྱི་འགྱུར་བ་ཟེར་ཡོང་དུས་ཙམ་ནི་ད་སྡུག་བསྔལ་མངོན་གྱུར་བའི་ཚོར་སྣང་འཁོད་བསྡད་པ་དེ་ལ་སྡུག་བསྔལ་འགྱུར་བ་ཟེར་དགོས་རེད། འོ་དེ་འདྲ་བོ་དེ་ནི་མེད་པ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་རོ། དེས་ན་རྣམ་པར་ཞི་བ་ཟེར་ནས་གསུང་དགོས་རེད་ཞེས་པ་རེད། ད་དེ་ནས་ཅིའི་ཕྱིར་ནུབ་པ་ཞེས་བྱ་བ་ཟེར་ན། ཕུང་པོ་ལྷག་མ་རྣམས་འཇིག་པའི་ཕྱིར་རོ། ཕུང་པོའི་ལྷག་མ་རྣམས། ད་དེ་ནས་ནུབ་པ་ཟེར་ནས་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འགོག་བདེན་དེ་ལ་ད་སྡུག་བསྔལ་གྱི་ཕུང་པོ་རགས་པ་ཙམ་མ་ཟད་སྡུག་བསྔལ་གྱི་ཕུང་པོ་ཕྲ་བ་དེ་ཚོ་ཡང་ཕར་དེ་ནས་འཇིག་ཅིང་རྒྱུན་ཆད་པར་བྱེད་པ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དེ་ནི་དེ་དང་དེ་ནུབ་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་པ་རེད། ཕུང་པོ་ལྷག་མ་རྣམས་འཇིག་པ་ཡིན་པའི་ཕྱིར་རོ། སྐྱེ་བ་སྔ་མ་ལ་ལས་ཉོན་དེ་འདྲ་བསགས་བཞག་པ་ཡིན་དུས་ལས་ཉོན་དེའི་སྟོབས་ཀྱི་སྒོ་ནས་བྱུང་བཞག་པའི་ད་ད་ལྟའི་གི་འབྲས་བུ་ཕུང་པོ་དེ་ཚོ་ལ་ཕུང་པོ་ལྷག་མ་ཟེར་ཡོད་རེད་བ། དེ་ཚོ་རང་གི་ངང་གི་སྒོ་ནས་ཕར་འཇིག་པར་བྱེད་འགྲོ་ཡ་དང་དེ་ནི་ཕྱི་མ་ལ་ཡང་བསྐྱར་ཅིག་ད་དེ་འདྲ་བོ་སྡུག་བསྔལ་གྱི་ཕུང་པོ་དེ་འདྲ་མི་ལེན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་སྒོ་ནས་དེ་ནི་སྡུག་བསྔལ་ནུབ་པ་ཟེར་ནས་གསུང་དགོས་ཀྱི་རེད། ཕུང་པོ་ལྷག་མ་རྣམས་འཇིག་པའི་ཕྱིར་རོ། དེ་མ་གཏོགས་ཡང་འདི་ཕུང་པོ་ལྷག་མ་རྣམས་འཇིག་པ་ཙམ་གྱིས་དེ་ནས་ནུབ་པ་ཟེར་ནས་ལབ་ཐུབ་ཀྱི་མ་རེད་བ། དཔེར་ན་ང་རང་ཚོ་གི་ད་ལྟའི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྔ་མའི་གི་ལས་ཉོན་གྱིས་འཕངས་པའི་སྟོབས་ཀྱི་སྒོ་ནས་འབྲས་བུར་གྲུབ་པ་དེ་འདྲ་ཞིག་རེད། ད་འདིའི་འབྲས་བུར་གྲུབ་པའི་གི་ཕུང་པོ་དེ་ཁོ་ནུབ་འགྲོ་གི་རེད་བ། འོན་ཀྱང་དེ་ནས་སྐྱེ་བ་ཕྱི་མ་ལ་སྡུག་བསྔལ་གྱི་ཕུང་པོ་ལེན་ཡ་མེད་པའི་གི་ཀུན་འབྱུང་དེ་མ་སྤངས་སོང་བ་ཡིན་དུས་ཙང་ནས་དེ་ནས་ནུབ་པ་ཟེར་ཡ་གི་ཐ་སྙད་དེ་ཐོགས་ཀྱི་ཡོད་མ་རེད། ད་དེ་ནས་འགོག་བདེན་འགོག་པ་ལ་གནས་ཡོང་དུས་འཕགས་པ་དེ་ཚོ་འདྲ་ཡི་དེ་ནས་ལྷག་པར་དུ་ད་ལྟ་འདི་ད་འཕགས་པ་དགྲ་བཅོམ་པ་འདྲ་ཅིག་ཡིན་ན་འགོག་བདེན་མཐར་ཐུག་པ་དེ་ཐོབ་ཡོང་དུས་ཙང་ན་དེ་འདྲའི་གི་འགོག་བདེན་དེ་ནུབ་པ་ཆགས་ཡོང་གི་རེད། ག་རེ་བྱས་ནས་རེད་ཟེར་ན། ལས་ཉོན་སྔ་མས་འཕངས་པའི་གི་ཕུང་པོ་དེ་ཕར་རྒྱུན་ཆད། དེ་ནས་ད་ལྟ་འདི་སྐྱེ་བ་ཕྱི་མ་ལ་ཕུང་པོ་འགྲུབ་བྱེད་ཀྱི་ལས་ཉོན་དེ་འདྲ་ཅིག་མེད་ཡོང་དུས་ཙང་ནས་ད་གཏན་དུ་ནུབ་པ་དེ་འདྲ་ཅིག་ཆགས་སོང་བ་ཡིན་པ་རེད་བ་གསུངས་པ་རེད། ཕུང་པོ་ལྷག་མ་རྣམས་འཇིག་པ་ཡིན་པའི་ཕྱིར་རོ། འོ་ཡ། ད་དེ་བར་དུ་ག་རེ་གསུངས་པ་རེད་ཟེར་ན། ད་གིན་འདི་ཞུས་པ་ནང་བཞིན་རེད། སྤང་བྱ་ཕར་སྤངས་པའི་གི་ཆ་ནས་རྣམ་གྲངས་སུ་བསྟན་བཞག་པའི་གི་དེ་འགོག་པ་རྣམ་པ་བརྒྱད་ཟེར་ན་འགོག་པའི་གི་མིང་གི་རྣམ་གྲངས་བརྒྱད་པོ་དེ་བཤད་པ་རེད། འཇིག་པའི་ཕྱིར་རོ་གསུངས། ད་འདི་ནས་མར་ཡོན་ཏན་དང་ལྡན་པའི་སྒོ་ནས་རྣམ་གྲངས་བསྟན་བཞག་པ་དེ་རེད། ད་ཡོན་ཏན་དང་ལྡན་པ་དེ་ལ་ཡོན་ཏན་རྣམ་པ་བཞི་རེད། ཟབ་པའི་ཡོན་ཏན། བྲལ་བའི་ཡོན་ཏན་ཟེར་ཡ་ད་དེ་ནས་ཁ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་དང་པོ་ནི་ད་ལྟ་འདི་དང་པོ་ཟབ་པའི་གི་ཡོན་ཏན་གྱི་སྒོ་ནས་བཏགས་བཞག་པའི་གི་འགོག་བདེན་ལ་རྣམ་གྲངས་གཉིས་ཡོད་པ་རེད། འདུས་མ་བྱས་ཀྱི་དེ་ནས་འདུས་མ་བྱས་ཟེར་ཡ་དང་བལྟ་བར་དཀའ་བ་ཟེར་ཡ་ད་དེ་འདྲ་བྱས་ན་འགོག་བདེན་ལ་ཡང་མིང་གི་རྣམ་གྲངས་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་འདི་སྒྲ་བཤད་ཙམ་མིང་གི་རྣམ་གྲངས་ཙམ་རེད་མ་གཏོགས་ཡང་མཚན་ཉིད་དེ་འདྲ་གང་ཡང་མ་རེད་བ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་འགོག་བདེན་དེ་ལ་ཟབ་པའི་ཡོན་ཏན་གྱི་ཆ་ཤས། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཟབ་པའི་ཡོན་ཏན་དེ་ལ་གཉིས། འདུས་མ་བྱས་ཀྱི་ཡོན་ཏན། དེ་ནས་བལྟ་བར་དཀའ་བའི་ཡོན་ཏན་ཟེར་དེ་འདྲ་རྣམ་པ་གཉིས་བྱས། ད་དེ་ནས་དང་པོ་འདུས་མ་བྱས་ཀྱི་ཡོན་ཏན་གྱི་ཆ་ནས་མིང་ག་རེ་བཏགས་ཀྱི་རེད་ཟེར་ན། འདུས་མ་བྱས་ཟེར་ན་ག་རེ་བཏགས་པ་རེད་ཟེར་ན། ཅིའི་ཕྱིར་འདུས་མ་བྱས་ཞེས་བྱ་ཞེ་ན། ད་འགོག་བདེན་དེ་ལ་འདུས་མ་བྱས་ག་རེ་བྱས་ནས་གསུངས་པ་རེད་ཟེར་ན། མཚན་ཉིད་གསུམ་དང་བྲལ་བ་ཡིན་པའི་ཕྱིར་རོ། མཚན་ཉིད་གསུམ་གསུངས་དུས་འདུས་བྱས་ཀྱི་མཚན་ཉིད་ཐོག་མར་སྐྱེ་བ། མཐར་འཇིག་པ། བར་དུ་གནས་པ། འོ་ད་དེ་ནས་གཞན་ནས་གཞན་དུ་འགྱུར་བ་རྣམ་པ་གསུམ་པོ་དེ་དང་བྲལ་སོང་བ་ཡིན་དུས་ཙང་ནས་དེ་ནི་འདུས་མ་བྱས་ཟེར་མིང་གི་རྣམ་གྲངས་སྒོ་ནས་བསྟན་པ་ཡིན་པ་རེད་གསུངས་པ་རེད། དེ་འདྲ་གཅིག་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་འགོག་བདེན་དེ་ལ་བལྟ་བར་དཀའ་བ་གསུངས་པ་རེད། ཅིའི་ཕྱིར་བལྟ་དཀའ་བ་ཞེས་བྱ་ཞེ་ན། ཤ་དང་ལྷ་ཡི་མིག་གི་སྤྱོད་ཡུལ་ལས་ཤིན་ཏུ་འདས་པ་ཡིན་པའི་ཕྱིར་རོ། ད་དེ་གསུངས་དུས་ཙང་ནས་ད་ སྤྱིར་བཏང་ནམ་རྒྱུན་ང་ཚོ་དཔེར་ན་འདི་ཡོད་རེད་བ། ག་རེ་ཟེར། རྐྱེན་ལྔ་ཟེར་ཡ་ཅིག་ཡོང་གི་འདུག་བ། ད་ཕར་ཕྱིན་གནས་སྐབས་སུ་ཡང་སླེབས་ཡོང་གི་ཡོད་རེད། ཕར་ཕྱིན་གྱི་ད་ལྟ་འདི་སྐབས་སུ་རེད་བ། གདམས་ངག་བཤད་པའི་སྐབས་སུ། དེ་ནས་ད་ལྟ་འདི་སྒྲུབ་པ་རང་གི་ངོ་བོ་ལ་འདོམས་པ། དེ་ནས་ག་རེ་དགོས། སྒྲུབ་པའི་གི་དེ་ནས་ད་ལྟ་འདི་ཆེད་དུ་བྱ་བ་ལ་འདོམས་པ། དེ་ནས་སྒྲུབ་པ་ཕུན་སུམ་ཚོགས་པའི་གི་རྒྱུ། དེ་ནས་ད་ལྟ་འདི་རྐྱེན་ལྔ་དང་མངོན་ཤེས་ལ་སོགས་པ་ལ་འདོམས་པའི་གི་གདམས་ངག་ཟེར་ནས་གསུངས་ཡོང་གི་ཡོད་བ། དེ་ཡིན་དུས་ཙང་ནས་རྐྱེན་ལྔ་ཟེར་ཡ་ཅིག་གསུངས་ཡོད་རེད་བ། ཤ་ཡི་རྐྱེན་དང་དེ་ནས་ལྷ་ཡི་རྐྱེན་དང་། འོ་དེ་བཞིན་དུ་དེ་ནས་ཆོས་ཀྱི་རྐྱེན་དང་། དེ་ནང་བཞིན་དུ་དེ་ནས་སངས་རྒྱས་ཀྱི་རྐྱེན་དང་། འོ་ད་ཤེས་རབ་ཀྱི་རྐྱེན་ཟེར་ནས་དེ་འདྲའི་གི་རྐྱེན་ལྔ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེའི་རྐྱེན་ལྔ་གི་ནང་ནས་ད་ལྟ་འདི་འགོག་བདེན་དེ། སྤྱིར་བཏང་དཔེར་ན་ནམ་རྒྱུན་ཤ་ཡི་རྐྱེན་ཟེར་དུས་ཙང་ནས་དཔག་ཚད་སྟོང་ཕྲག་མང་པོའི་ཕ་རོལ་ན་ཡོད་པའི་གི་དེ་ནས་ད་ལྟ་འདི་ད་གཟུགས་དེ་འདྲ་ཡང་ད་ཅིག་མདུན་ལ་ཡོད་པ་ནང་བཞིན་མཐོང་ཐུབ་པའི་གི་དེ་ནས་རྐྱེན་དེ་འདྲ་ལ་ཤ་ཡི་རྐྱེན་གསུངས་འདུག་བ། ད་དེ་ང་རང་ཚོ་ནམ་རྒྱུན་ཆུ་བུར་གྱི་མིག་འདི་མ་རེད། འདི་ལ་ཡང་ཚད་བརྒལ་བའི་གི་ཤ་ཡི་རྐྱེན་ཟེར་ཡ་དེ་འདྲ་ཡོད་རེད། དེ་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ལྷ་ཡི་རྐྱེན་ཟེར་དུས་ཙང་ནས། ད་ལྟ་སེམས་ཅན་ཤི་བ་དང་ཤི་འཕོས་པ་དང་གང་ནས་ཤི་འཕོས་པ་དང་གང་དུ་སྐྱེ་བ་ལེན་པ་ལ་སོགས་པ་ལྟ་བུ། འོ་དེ་འདྲའི་མཐོང་མཁན་གྱི་དེ་ནས་ད་ལྟ་འདི་རྐྱེན་དེ་ལ་ལྷ་ཡི་རྐྱེན་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་འཕགས་པ་རྣམས་ཀྱི་དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་གང་ཡིན་པ་དེ་ལ་ཤེས་རབ་ཀྱི་རྐྱེན་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་གསུང་རབ་ཡན་ལག་12ཀྱི་དོན་ཡོངས་སུ་རྫོགས་པ་ཐོགས་པ་མེད་པ་ཤེས་པ་དེ་ལ་ཆོས་ཀྱི་རྐྱེན་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནས་ཇི་ལྟ་བ་དང་ཇི་སྙེད་པའི་ཡེ་ཤེས་མཐར་ཐུག་པ་དེ་ལ་སངས་རྒྱས་ཀྱི་རྐྱེན་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་འགོག་བདེན་དེ་ད་ཤེས་རབ་ཀྱི་རྐྱེན་གྱིས་གཟིགས་ཐུབ་ཀྱི་རེད། ཆོས་ཀྱི་རྐྱེན་གྱིས་རྟོགས་ཐུབ་ཀྱི་རེད། སངས་རྒྱས་ཀྱི་རྐྱེན་གྱིས་གཟིགས་ཀྱི་རེད་དེ། ཡིན་ན་ཡང་དེ་ནི་ཤ་ཡི་རྐྱེན་དང་ལྷ་ཡི་རྐྱེན་རྣམ་པ་གཉིས་པོ་དེ་གིས་ད་སྤྱོད་ཡུལ་ལས་དེ་ནི་ཤིན་ཏུ་འདས་སོང་བ་ཡིན་པ་རེད། ད་འདི་ཤ་ཡི་མིག་དང་ལྷ་ཡི་མིག་ཟེར་དུས་ཙང་ནས་ང་རང་ཚོ་གི་ཤ་ཡི་མིག་འདི་མ་རེད། ད་ང་རང་ཚོའི་ཤ་ཡི་མིག་འདི་ལ་ཆུ་བུར་གྱི་མིག་ཟེར་གྱི་ཡོད་རེད། འདི་དེ་ནི་ཤ་ཡི་རྐྱེན་ཟེར་ན་ད་ཞེ་ས་ཞུས་ན་ཤ་ཡི་རྐྱེན། ཞེ་ས་མ་ཞུས་ན་ཤ་ཡི་མིག་ཐམས་ཅད་པའི་དཔག་ཚད་སྟོང་ཕྲག་མང་པོའི་ཕ་རོལ་ན་ཡོད་པའི་གཟུགས་མཐོང་ཐུབ་པའི་གི་དེ་ནི་དབང་པོ་ནུས་ལྡན་དེ་ལ་དེ་ནི་ད་ལྟ་འདི་ཤ་ཡི་རྐྱེན་ཟེར་གྱི་ཡོད་རེད་བ། ད་དེ་ཚོ་འདྲ་བྱས་ན་འཇིག་རྟེན་གྱི་ཐོག་ནས་བཤད་ན་དཔེ་དབང་པོ་ནུས་པ་ཆེན་པོ་དེ་འདྲ་རེད་འདུག་ཡོད་རེད་དེ། འགོག་བདེན་ལ་ཐུག་སོང་དུས་ཙང་ནས་ནུས་པ་མེད་མཁན་ཆགས་འགྲོ་གི་རེད་དེ། འོ་དེ་ཡིན་དུས་ཤ་ཡི་རྐྱེན་དང་། དེ་ནས་ལྷ་ཡི་རྐྱེན་གྱི་སྤྱོད་ཡུལ་ལས་ཤིན་ཏུ་འདས་སོང་བ་ཡིན་ཙང་བལྟ་དཀའ་བ་ཟེར་ནས་འགོག་བདེན་ལ་དེ་འདྲ་བྱས་ན་མི་ངན་པའི་སྒོ་ནས་བསྟན་པ་རེད་གསུངས་རེད། ད་དེ་འདྲ་བ་རྣམ་པ་གཉིས་པོ་དེ། ད་ལྟ་འདི་འགོག་བདེན་ལ་ཟབ་པའི་ཡོན་ཏན་གྱི་སྒོ་ནས་དེ་ནས་རྣམ་གྲངས་དེ་བཏགས་བཞག་པ་རེད། ད་ཅི་འདི་ཡོན་ཏན་གྱི་དང་ལྡན་པའི་གི་རྣམ་གྲངས་དེ་ལ་ད་ཁག་ཁ་ཤས་ཅིག་འདུག་བ། དང་པོ་དེ་ཟབ་པའི་ཡོན་ཏན་གྱི་རྣམ་གྲངས། ད་ཟབ་པའི་ཡོན་ཏན་གྱི་རྣམ་གྲངས་དེ་ལ་རྣམ་པ་གཉིས་ཀྱི་སྒོ་ནས་དེ་ནི་ཟབ་པའི་ཡོན་ཏན་དང་ལྡན་པ་ཟེར། ད་འདི་ནས་མར་དེ་ནི་བྲལ་བའི་ཡོན་ཏན་གྱི་སྒོ་ནས་བཏགས་བཞག་པ་རེད། ད་བྲལ་བའི་ཡོན་ཏན་གྱི་སྒོ་ནས་ཡང་བཏགས་བཞག་པ་དེ་ལ་བསམ་བློ་བཞིའི་སྒོ་ནས་བཏང་དགོས་ས་རེད། གཡོ་བ་མེད་པའི་ཆ་ནས་དེ་ནི་བཏགས་པ། མི་སྡུག་པའི་སྒོ་ནས་བཏགས་པ། འཆི་མེད་ཀྱི་སྒོ་ནས་བཏགས་པ། ཟག་མེད་ཀྱི་སྒོ་ནས་བཏགས་པ། ད་དེ་ནི་རྣམ་པ་བཞི་ཡོད་པ་རེད། ད་དེ་ནི་དང་པོ་གཡོ་བ་མེད་པ་ཟེར་འགོག་བདེན་དེ་ལ་ཅིའི་ཕྱིར་གཡོ་བ་མེད་པ་ཞེས་བྱ་ཞེ་ན། དེ་ནས་འགྲོ་བར་འཕོ་བ་དང་བྲལ་བ་ཡིན་པའི་ཕྱིར་རོ། ད་དེ་ཡིན་དུས་འགོག་བདེན་ཁོ་རང་གི་ངོ་བོ་ལ། དེ་ནས་སེམས་ཅན་དམྱལ་བ་ནས་ཡི་དྭགས། ཡི་དྭགས་ནས་དུད་འགྲོ་ལྟ་བུ། ཡང་ན་ངན་འགྲོ་ནས་བདེ་འགྲོ། བདེ་འགྲོ་ནས་ངན་འགྲོ་ལ་སོགས་པ་ལྟ་བུ་དེ་འདྲ་བྱས་ན་ང་ཚོ་ཚུར་མཐོང་གི་ད་ཅིག་གང་ཟག་དབང་དུ་བྱས་ན་དེ་འདྲ་བྱས་ན་འཕོ་རྒྱུ་ཡོད་རེད་བ། འགོག་པ་ཁོ་རང་གི་ངོ་བོ་ལ་དེ་ལྟ་བུ་འཕོ་བྱ་འཕོ་བྱེད་དང་བྲལ་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་དེ་དང་འདི་ད་གཡོ་བ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། ད་ལྟ་འདི་རྒྱུད་བླ་མའི་གནས་སྐབས་སུ་ཡང་ཨ་འདྲ་ཅིག་གསུངས་ཡོང་གི་འདུག་བ། བསྐལ་པ་མེ་བདུན་དང་ཆུ་གཅིག་གིས་འཇིག་ཡོང་བའི་ཚེ་ན། དེ་ནི་དེ་འདྲ་བོའི་ཅིག་མེ་དང་ཆུ་ལ་སོགས་པ་དེ་ཚོ་གིས་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་དག་ཐམས་ཅད་དེ་དེ་ནི་ཚིག་འགྲོ་གི་རེད། ཡིན་ན་ཡང་ནམ་མཁའ་ཅུང་ཟད་གོས་པ་ཡོད་མ་རེད། ནམ་མཁའ་དེ་མེ་གིས་ཡང་ཚིག་གི་མ་རེད། ཆུ་གིས་ཡང་ཁེགས་ཀྱི་མ་རེད། རླུང་གིས་ཡང་གཏོར་འགྲོ་གི་མ་རེད། ནམ་མཁའ་ལ་ནི་སྐྱེ་ཞིང་འཇིག་དེ་ནས་ཕྱི་སྣོད་འཇིག་རྟེན་གྱི་ཁམས་ལ་སོགས་པ་དེ་ཚོ་སྐྱེ་ཞིང་འཇིག་པ་དེ་ནམ་མཁའི་ངང་ལ་སྐྱེ་འཇིག་བཟོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ནམ་མཁའ་ཁོ་རང་ལ་དེ་ནས་སུ་གཅིག་གིས་དེ་ནས་གོས་པ་མེད་པ་ཡིན་པ་རེད། འོ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་ད་ནམ་མཁའ་དེ་གཡོ་བ་མེད་པའི་རང་བཞིན་ཡིན་པ་ནང་བཞིན་དུ་འགོག་བདེན་དེ་དེ་ནས་ང་རང་ཚོ་སོ་སོའི་སྐྱེ་བོ་ཟེར་ན་ད་ཅིག་སེམས་ཅན་གྱི་སྣང་བ་ལ་སྐྱེ་བ་དང་འགག་པ་གནས་གཞན་ནས་གཞན་དུ་འཕོ་བ་འགྲོ་བ་རིགས་དྲུག་སོ་སོ་ནས་སོ་སོར་འཕོ་བ་ལྟ་བུ་དེ་འདྲ་ཅིག་སྣང་གི་རེད་དེ། འགོག་པ་ཁོ་རང་གི་ངོ་བོ་ལ་ཡར་སླེབས་སོང་དུས་ཙང་ནས་དེ་འདྲའི་གི་འཕོ་བྱ་འཕོ་བྱེད་བྲལ་སོང་བ་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་གཡོ་བ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། འགྲོ་བར་འཕོ་བ་དང་བྲལ་བའི་ཕྱིར་རོ། ད་དེའི་བཞིན་དུ་དེ་ནི་འགོག་བདེན་དེ་ལ་ཅིའི་ཕྱིར་མི་སྡུག་པ་ཟེར་ནས་གསུངས་པ་རེད། མི་སྡུག་པ་ཟེར་དུས་གཅིག་དང་། སྤྱིར་བཏང་སྡུག་པ་ཟེར་ཡིན་དུས་ཙང་ནས་མ་ཅིག་ ཞེ་ས་འདྲ་བོ་ཟེར་ན་འཇིག་རྟེན་གྱི་ཐོག་ནས་སྐད་ཆ་འདྲ་བོ་བཤད་བཞག་པ་ཡིན་ན་གཅིག་གིས་གཅིག་གི་འོག་ལ་མར་མགོ་སྒུར་བསྡད་པ་ཉམས་དམའ་བོ་ཆགས་བསྡད་པ་ཅིག་ལ་འདུད་པ་ཟེར་ལབ་ཡོད་རེད་བ། འགོག་བདེན་དེ་དེ་འདྲ་མ་རེད་ཟེར། མི་འདུད་པ་ཟེར་ནས་གསུངས་པ་རེད་ཟེར། དེ་མི་འདུད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྲེད་པ་གསུམ་དང་བྲལ་བ་ཡིན་པའི་ཕྱིར་རོ། ད་འདོད་ཁམས་ཀྱི་སྲེད་པ་དང་གཟུགས་ཁམས་ཀྱི་སྲེད་པ་དང་གཟུགས་མེད་ཁམས་ཀྱི་སྲེད་པ་རྣམ་པ་གསུམ་པོ་དང་བྲལ་བསྡད་དུས་ཙང་ནས་སུ་གཅིག་གི་འོག་ལ་ཁོ་མགོ་སྒུར་དགོས་ཡ་མེད་རྒྱུ་ཆགས་ཚར་བ་རེད། འོ་དེ་འདྲ་ཡིན་དུས་མི་འདུད་པ་ཟེར་ནས་གསུངས་པ་ཡིན་ས་རེད། སྲེད་པ་གསུམ་དང་བྲལ་བའི་ཕྱིར་རོ། དེ་ནས་ཅིའི་ཕྱིར་འཆི་བ་མེད་པ་ཞེས་བྱ་ཞེ་ན། ད་འགོག་བདེན་དེ་ལ་འཆི་མེད་ཟེར་ནས་གསུངས་པ་རེད། འཆི་བ་མེད་པ་ཞེས་བྱ་ཞེ་ན་ཕུང་པོའི་བདུད་དང་བྲལ་བ་ཡིན་པའི་ཕྱིར་རོ། ད་འགོག་བདེན་གྱི་ངོ་བོ་ལ་ད་ལྟ་འདི་སྤྱི་དང་བདུད་བཞི་ཟེར་ནས་གསུངས་ཡོང་གི་ཡོད་རེད་བ། ཕུང་པོའི་བདུད་ཟེར་ཡ་འདི་ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་ཡ་གི་འཛིན་པ་དེ་ཕུང་པོའི་བདུད་རེད། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ཡ་དེ། དེ་ནི་དེ་དང་འདི་ད་ཉོན་མོངས་པའི་བདུད་ཆགས་ཡོང་གི་ཡོད་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ནས་དེ་དེ་ལས་ནས་སྐྱེ་བ་ཡིན་ཟེར་དུས་དེ་ནི་ད་ལྟ་འདི་འཆི་བའི་བདུད་འཆི་བདག་གི་བདུད་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། ཕུང་པོའི་བདུད་ཉོན་མོངས་པའི་བདུད་འཆི་བདག་གི་བདུད། དེ་ནི་དེའི་སྟེང་དུ་ད་ལྷ་ཡི་བུ་བདུད་དེ་སླེབས་ཡོང་གི་རེད། བདུད་བཞི་ཟེར་དུས་དེ་ཟེར་གི་ཡོད་རེད་བ། ད་ཐ་ན་འགོག་བདེན་གྱི་ངོ་བོ་ལ་ཕུང་པོའི་བདུད་དང་བྲལ་སོང་བ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན་དེ་ནི་ད་ལྟ་འདི་འཆི་བ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས། ཕུང་པོའི་བདུད་དང་བྲལ་བའི་ཕྱིར་རོ། ད་དེ་ནས་འགོག་བདེན་དེ་ལ་ཅིའི་ཕྱིར་ཟག་པ་མེད་པ་ཞེས་བྱ་ཞེ་ན་ཉོན་མོངས་པའི་བདུད་དང་བྲལ་བ་ཡིན་པའི་ཕྱིར་རོ། ད་ཉོན་མོངས་པའི་འཆིང་བ་ཐམས་ཅད་ལས་ཕར་གྲོལ་སོང་བ་ཡིན་དུས་ཙང་ནས། དེ་ནས་དེ་དང་དེ་ཟག་པ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། ད་དེའི་བཞི་པོ་དེ་དེ་ནས་ད་ལྟ་འདི་བྲལ་བའི་ཡོན་ཏན་གྱི་སྒོ་ནས་བཏགས་པའི་འགོག་བདེན་གྱི་རྣམ་གྲངས་རྣམ་པ་བཞི་རེད། ད་འདི་ནས་མར་གསུམ་པ་དེ་ནི་རྟེན་གྱི་ཡོན་ཏན་སྒོ་ནས་བཏགས་པ་རེད། ད་རྟེན་གྱི་ཡོན་ཏན་སྒོ་ནས་བཏགས་ཡོང་དུས་འགོག་བདེན་དེ་ལ་གནས་དང་གླིང་དང་སྐྱོབ་དང་མགོན་དང་དཔུང་གཉེན་ཟེར་ནས་གསུངས་ཡོང་གི་ཡོད། འགོག་བདེན་དེ་ལ་མིང་གི་རྣམ་གྲངས་ལྔ་རེད། དེ་བྱེད་དུས་ཙང་ད་དེ་ལྔ་པོ་དེ་ག་རེ་ཟེར་ན། ཅིའི་ཕྱིར་གནས་ཞེས་བྱ་ཞེ་ན། གནས་དང་དཔུང་གཉེན་གླིང་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར་ཟེར་ནས་གསུངས་ཡོད་བ། ད་དེ་དུས་ཙང་ནས་གནས་ཟེར་དུས་གནས་སའི་གི་གཞི་ཟེར་གི་ཡོད་རེད་བ། ད་འགོག་བདེན་དེ་དངོས་གནས་གནས་ཀྱི་གཞི་ངོ་མ་དེ་འགོག་བདེན་དེ་རེད། གང་ཡིན་ཟེར་ན་ཁ་ན་མ་ཐོ་བ་མེད་པའི་དགའ་བའི་གཞི་ཡིན་པའི་ཕྱིར་རོ་གསུངས་རེད། དེ་གསུངས་དུས་ཙང་ནས། ད་ནི་འགོག་པའི་བདེན་པ་ལ་ད་ཅིག་བློ་ཕྱིན་ཅི་ལོག་སོང་བ་ཡིན་ན་ནི་སྐྱོ་སྣང་འདྲ་བོ་སྐྱེ་བསྡད་ཀྱི་རེད་བ། དེ་ཡང་འགོག་པ་ལ་དངོས་སུ་དམིགས་ནས་སྐྱོ་སྣང་སྐྱེ་གི་ཡོད་མ་རེད། ད་མངོན་པ་ཀུན་བཏུས་ལུགས་ལ་མཛོད་ཀྱི་སྐབས་འདྲ་ཅིག་ན་འགོག་པ་ལ་དངོས་སུ་དམིགས་ནས་ཐེ་ཚོམ་དེ་འདྲ་སྐྱེ་འགྲོ་བར་གསུང་གི་རེད་བ། དེ་ནི་དངོས་གནས་བྱས་ན་འགོག་བདེན་ལ་དངོས་སུ་དམིགས་ཐུབ་མ་རེད་བ། ཐེ་ཚོམ་གྱིས་ཉོན་མོངས་པ་གི་འགོག་བདེན་ལ་ག་བ་དངོས་སུ་དམིགས་ཐུབ། དེ་བྱེད་དུས་ཙང་ནས་ད་འགོག་བདེན་ལ་དངོས་སུ་དམིགས་སོང་བ་ཡིན་ན་དེ་ནི་དཔེ་དགའ་བ་སྐྱེ་བའི་འོས་མ་གཏོགས་པའི་སྡུག་བསྔལ་ཁྱོན་ནས་སྤྲད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་དགའ་བའི་གི་གནས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འགོག་བདེན་དེ་ལ་གནས་པ་གནས་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། ཁ་ན་མ་ཐོ་བ་མེད་པ་མེད་པའི་ད་ཉོན་མོངས་མེད་པའི་གི་དགའ་བ་ཟག་མེད་ཀྱི་དགའ་བའི་གི་དེ་ནི་འབྱུང་ཁུངས་འདྲ་བོ་དང་གཞི་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་རོ། དེ་བྱེད་དུས་དེ་ནི་ད་ལྟ་འདི། ད་ལྟ་ཐེག་པ་གོང་མའི་གི་ལུགས་ལ་དོན་དམ་བདེན་པ་བཤད་ཡོང་དུས་ཙང་ནས་གང་ལ་དངོས་སུ་དམིགས་ན་རྣམ་བྱང་རྗེས་སུ་རུང་བས་ཁྱབ་པ་ཟེར་ཡ་འདིའི་སྒོ་ནས་གོ་བ་དེ་ཡིན་ས་རེད་བ། འགོག་བདེན་ལ་དངོས་སུ་དམིགས་སོང་བ་ཡིན་ན་རྣམ་བྱང་མྱ་ངན་ལས་འདས་པའི་གི་དེ་ནི་བདེ་བ་ཕུན་སུམ་ཚོགས་པ་ཡར་རྒྱས་གོང་འཕེལ་ལ་གཏོང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་གནས་ཟེར་ན་དེ་གསུངས་པ་ཡིན་ས་རེད། གཞི་ཡིན་པའི་ཕྱིར་རོ། ད་དེ་ནས་འགོག་བདེན་དེ་ལ་ཡང་མཚམས་མཚམས་གླིང་ཟེར་ནས་གསུངས་པ་རེད། ད་འདི་ཚོ་དཔེ་ཡི་ཐོག་ནས་རེད་བ། གླིང་ཟེར་ཡ་དེ་རྒྱ་མཚོ་ལ་ནོར་བུ་ལེན་མཁན་གྱི་དེ་ནས་གང་ཟག་དེ་ཚོ་ད་དཔེ་རྒྱ་མཚོ་རྒྱ་ཆེ་ཐག་ཆོད་དེ་ནས་ཐང་ཆད་ཡོང་དུས་ཙང་ནས་དེ་ནས་དེད་དཔོན་ཐབས་ལ་མཁས་པ་དེ་ཚོ་གིས་རྒྱ་མཚོ་གི་དཀྱིལ་མ་དུ་བ་ལ་གླིང་ཆུང་ཆུང་དེ་འདྲ་སྤྲུལ་ཡོང་དུས་ཙང་ནས། ཚོང་གཡོག་གཡོག་པོ་དེ་ཚོ་དེ་ནས་དཔེ་ཐང་ཆད་ནས་ཆད་ཡ་མེད་པ་ཆགས་ནས་དཔེ་སེམས་པ་སྐྱིད་པོ་ཆགས་འགྲོ་གི་ཟེར་གི་འདུག་བ། དེ་ཡིན་དུས་དེ་འདྲའི་གླིང་ཟེར་གི་འདུག་བ། དེ་ནང་བཞིན་འགོག་བདེན་དེ་གླིང་རེད་གསུངས་པ་རེད། མིང་གི་སྒོ་ནས། ཅིའི་ཕྱིར་གླིང་ཞེས་བྱ་ཞེ་ན། ཁམས་གསུམ་ལས་ཡོངས་སུ་ཆད་པའི་ཕྱིར་རོ། དེ་གསུངས་དུས་ཙང་ནས་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་གསུམ་གྱི་འཁོར་བའི་གི་རྒྱ་མཚོ་ཆེན་པོ་འདི་ལས་ཕར་ལོགས་སུ་ཡོངས་སུ་ཆད་འདུག་བ། སྤྱིར་བཏང་གླིང་ཟེར་ཡ་དེ་རྒྱ་མཚོ་ནས་ཕར་བརྒལ་བ། ད་རྒྱ་མཚོ་ཕ་རོལ་ཟེར་ན་ཅག་ལེན་འགྲོ་ཡ་ཡིན་མིན་གང་ཤེས། དེ་གང་ལྟར་རྒྱ་མཚོ་གི་ཆུ་དང་མ་འབྲེལ་བའི་གི་ས་ཆ་སྐམ་ས་དེ་འདྲ་ལ་དེ་ནས་གླིང་ཟེར་ན་ལབ་པ་ཡིན་པ་ནང་བཞིན་དུ་འཁོར་བའི་རྒྱ་མཚོ་ནས་ཕར་བརྒལ་བའི་གི་སྐམ་ས། འོ་ད་དེ་འདྲའི་གི་རང་བཞིན་ཡིན་དུས་ཙང་ནས་ད་གླིང་ཟེར་ནས་གསུངས་པ་ཡིན་པ་རེད་གསུངས། ཁམས་གསུམ་ལས་ཡོངས་སུ་ཆད་པ་ཡིན་པའི་ཕྱིར་རོ། དེ་བཞིན་དུ་འགོག་བདེན་དེ་ལ་སྐྱོབ་པ་ཟེར་ནས་གསུངས་པ། ཅིའི་ཕྱིར་སྐྱོབ་པ་ཞེས་བྱ་ཞེ་ན། གནོད་པ་ཐམས་ཅད་བཟློག་པའི་ཕྱིར་རོ། འགོག་བདེན་དེ་རྒྱུད་ལ་ཅིག་ཐོབ་སོང་བ་ཡིན་ན། འགོག་བདེན་དེ་ཅིག་མངོན་དུ་གྱུར་སོང་བ་ཡིན་ན། སྐྱེ་བའི་གནོད་པ། རྒ་བའི་གནོད་པ། འཇིག་པའི་གནོད་པ་ལ་སོགས་པ་དང་། སྐྱེ་རྒ་ན་འཆིའི་གི་གནོད་པ་ཐམས་ཅད་དེ་ནི་བཟློག་པར་བྱེད་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་སྒོ་ནས་སྐྱོབ་པ་ཟེར་ནས་གསུངས་པ་ཡིན་པ་རེད། དེ་བཞིན་དུ་ཅིའི་ཕྱིར་མགོན་ཞེས་བྱ་ཞེ་ན། དེར་བསམ་པ་དང་སྦྱོར་བ་བྱས་པ་འབྲས་བུ་ཡོད་པའི་གཞི་ཡི་གནས་ཡིན་པའི་ཕྱིར་རོ་གསུངས་རེད། དེ་ཡིན་དུས་འགོག་བདེན་དེ་ལ་དམིགས་ནས། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྦྱོར་བ་ཕ་རོལ་ཕྱིན་པ་དྲུག་ལ་བརྩོན་པར་བྱས་བཞག་པ་ཡིན་ན། འབྲས་བུ་དང་དངོས་གནས་ཅིག་བྱ་ནོམ་པ་ཕུན་སུམ་ཚོགས་པ། འོ་དོན་ཆེན་པོ་ལག་སྟོང་ཁྱོན་ནས་བསྡད་ཀྱི་མ་རེད་གསུངས་པ་ད། དེ་མ་གཏོགས་ང་ཚོ་ཟག་བཅས་ཀྱི་དངོས་པོ་འདྲ་བོ་ཅིག་ལ་འབད་བརྩོན་ག་ཚོད་བྱས་ན་མཚམས་མཚམས་ལག་པ་སྟོང་པ་ལ་ཚུར་ལོག་ཡ་ཡོང་སྲིད་ཀྱི་རེད་བ། ད་འགོག་བདེན་ལ་དམིགས་ནས་བསམ་པ་སེམས་བསྐྱེད། དེ་ནི་ཕར་ཕྱིན་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ནས་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་ལ་སོགས་པ་གསུངས་པ་ནང་བཞིན། ད་དེ་འདྲ་བོ་དེ་ནི་རྣམ་མཁྱེན་མཚོན་པར་བྱེད་པའི་ཆོས་10་ལྟ་བུ་ཞིག་ལ་ཉམས་སུ་བླངས་ནས་བཞུགས་སོང་བ་ཡིན་ན། དེ་ནི་འགོག་བདེན་དེ་གིས་ཅིག་ལག་སྟོང་བརྡབས་ནས་འབྲས་བུ་གྲུབ་འབྲས་ཐོབ་ཡ་མེད་པ་དེ་འདྲ་ཅིག་ཆགས་འགྲོ་གི་མ་རེད། འབྲས་བུ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཐོབ་རྒྱུ་ཡོད་སོང་བ་ཡིན་དུས་ཙང་ནས་དེ་ནི་མགོན་ཟེར་ནས་ལབ་པ་ཡིན་པ་རེད་གསུངས་རེད། དེར་བསམ་པ་དང་སྦྱོར་བ་བྱེད་པ་འབྲས་བུ་ཡོད་པའི་གཞི་ཡི་གནས་ཡིན་པའི་ཕྱིར་རོ། ད་དེ་ནས་ཅིའི་ཕྱིར་དཔུང་གཉེན་ཞེས་བྱ་ཞེ་ན། ད་ད་ལྟ་འདི་འགོག་བདེན་དེ་ལ་དཔུང་གཉེན་ག་རེ་ཟེར་ནས་གསུང་གི་ཡོད་རེད་ཟེར་ཡོང་དུས་ཙང་ནས། འགོག་པའི་བདེན་པ་དེ་ལ་ཅིག་ང་ཚོ་མཐའ་ཤེས་པ་ཡིན་ན། དམིགས་ཤེས་པ་ཡིན་ན། དེའི་འགོག་བདེན་དེ་ལ་བརྟེན་ནས་གནས་སྐབས་ལ་མཐོང་ལམ། དེ་ནས་ཡང་ས་དང་པོ་གཉིས་པ་གསུམ་པ་ཐེག་ཆེན་གྱི་སྐབས་འདྲ་བྱས་ན་ད་ས་10་པ་ལ་སོགས་པ། དེ་ནས་ཡང་མཐར་གཏུགས་ཡོང་དུས་ཙང་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡང་དེ་ནས་ཅིག་རོགས་པ་བྱས་ནས་སྐྱེལ་འགྲོ་གི་རེད་གསུངས་པ་རེད། དེའི་རྒྱུ་མཚན་སྒོ་ནས་དེ་ནི་དཔུང་གཉེན་ཟེར་ནས་བཏགས་པ་ཡིན་པ་རེད་ཟེར་གྱི་འདུག་འཕགས་པའི་མཆོག་ཉིད་དུ་འགྲོ་བའི་གཞི་ཡི་གནས་ཡིན་པའི་ཕྱིར་རོ། འཕགས་པའི་མཆོག་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་བར་དུ་ཡར་སྐྱེལ་འགྲོ་གི་རེད། འགོག་བདེན་དེ་ལ་ཡག་པོ་ཅིག་ང་ཚོས་མཐའ་ཤེས་སོང་བ་ཡིན་ན། འོ་ཡ། འགྲོ་བའི་གནས་ཡིན་པའི་ཕྱིར་རོ། ད་དེ་བར་དུ་དེ་ནས་དེ་དང་དེ་རྟེན་གྱི་ཡོན་ཏན་ཟེར་ཡ་ད་དེ་རེད། ད་འདི་ནས་མར་དེ་ནས་བདེན་པའི་ཡོན་ཏན་བཤད་ཡོང་གི་རེད། ད་བཞི་པ། བདེན་པའི་ཡོན་ཏན་བཤད་པ་དེ་ལ། ཅིའི་ཕྱིར་འཆི་འཕོ་བ་མེད་པ་ཞེས་བྱ་ཞེ་ན། སྐྱེ་བ་དང་བྲལ་བ་ཡིན་པའི་ཕྱིར་རོ། ད་བདེན་པའི་ཡོན་ཏན་དེ་ལ་ཡང་། དེ་ནས་དགག་ཕྱོགས་ནས་བཤད་པ་གཅིག་སྒྲུབ་ཕྱོགས་ནས་བཤད་པ་གཅིག་ཡང་སླར་ཡང་དེ་ནས་དགག་ཕྱོགས་ནས་བཤད་པ་གཅིག་ད་དེ་འདྲ་གསུམ་ཡོང་གི་འདུག་དེ་བྱེད་དུས་ཙང་ནས་དང་པོ་དགག་ཕྱོགས་ནས་བཤད་ཡོང་གི་ཡོད་རེད། བདེན་པའི་ཡོན་ཏན་དེ་ལ། བདེན་པའི་ཡོན་ཏན་དགག་ཕྱོགས་ནས་བཤད་ཡོང་དུས་ཙང་ནས་འཆི་འཕོ་བ་མེད་པ་ཡིན་པ། རིམས་ནད་མེད་པ་ཡིན་པ། ཡོངས་སུ་གདུང་བ་མེད་པ་ཟེར་ན་ད་དེ་འདྲའི་གི་མིང་གི་རྣམ་གྲངས་གསུམ་ཡོད་རེད་གསུངས་རེད། ད་དེ་བྱེད་དུས་ཙང་ནས་དང་པོ་འཆི་འཕོ་བ་མེད་པ་དེ་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན། ཅིའི་ཕྱིར་འཆི་འཕོ་བ་མེད་པ་ཞེས་བྱ་ཞེ་ན། སྐྱེ་བ་དང་བྲལ་བ་ཡིན་པའི་ཕྱིར་རོ། རེད། དང་པོ་སྐྱེ་བ་དང་བྲལ་ཡོང་དུས་མཐར་ཤི་རྒྱུ་ཡོད་མ་རེད་བ། སྐྱེ་བ་ཡོད་ན་མཐར་འཇིག་པ་ཡོད་རེད། སྐྱེ་བ་མེད་ན་མཐར་འཇིག་པ་མེད་རེད། དེ་ཡིན་དུས་འགོག་པའི་བདེན་པའི་གི་ངོ་བོ་ལ་དང་པོ་སྐྱེ་མ་མྱོང་བ་ཡིན་དུས་མཐར་འཇིག་མ་མྱོང་བ་རེད། འོ་དེ་བྱས་ཙང་སྐྱེ་བ་དང་བྲལ་བ་ཡིན་པའི་ཕྱིར་ན་འཆི་འཕོ་བ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས། འགོག་བདེན་དེ་ལ། འོ་དེ་རེད། ད་དེ་ནས་ཅིའི་ཕྱིར་རིམས་ནད་མེད་པ་ཞེས་བྱ་ཞེ་ན། ད་འགོག་བདེན་དེ་ལ་རིམས་ནད་མེད་པ་གསུངས་པ་རེད། རིམས་ནད་མེད་པ་ག་རེ་བྱས་ནས་གསུངས་པ་རེད་ཟེར་ཡོང་དུས། འདོད་པས་ཕོངས་པ་ཐམས་ཅད་དང་བྲལ་བ་ཡིན་པའི་ཕྱིར་རོ། ད་རིམས་ཀྱི་ན་ཚ་ཟེར་ཡོང་དུས་ཙང་ནས་ད་དེང་སང་ང་ཚོ་འདི། ཏོག་དབྱིབས་ན་ཚ་འདྲ་བོ་དེ་ལ་རིམས་ནད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་འགོག་བདེན་དེ་ཡིན་ན་དེ་འདྲ་བོ་ད་ཅིག་རིམས་ཀྱི་ནད་ཐམས་ཅད་མེད་པའི་ཟེར་ནས་རིམས་ནད་མེད་པ་ཟེར་ནས་མིང་བཏགས་པ་རེད། དེ་ལྟ་བུའི་རྒྱུ་མཚན་ག་ཟེར་ན། དེ་ནས་ད་ལྟ་འདི་འདོད་པས་ཕོངས་པ་ཐམས་ཅད་དང་བྲལ་བའི་ཕྱིར། འདོད་པས་ཕོངས་པ་ཐམས་ཅད་དང་བྲལ་བའི་ཕྱིར་ཟེར་དུས་ཙང་ནས། དེ་ནས་ད་ལྟ་འདི་ད་སྡུག་པ་ཡིད་འོང་གི་དངོས་པོ་དེ་ལ་འདོད་པའི་དངོས་པོ་ཟེར་གྱི་རེད་བ། དེ་གི་ཕོངས་པ་དེ་འདྲས་ཅིག་ཡོད་སོང་བ་ཡིན་ན་ཡིད་མི་བདེ་བ་ཆགས་ཡོང་གི་ཡོད་རེད་བ། འགོག་བདེན་དེ་ཁོ་རང་གི་ངོ་བོ་དེ་ཡོན་ཏན་གྱི་དཔལ་ཕུན་སུམ་ཚོགས་པ་དང་ལྡན་བསྡད་མཁན། འགོག་བདེན་མངོན་དུ་གྱུར་ཡོང་དུས་ཙང་ནས། ད་ལྟ་འདི་གསུངས་འདུག་བ། དེ་ནས་སངས་རྒྱས་ཀྱི་ཡོན་ཏན་གངྒཱའི་ཀླུང་གི་རྒྱ་མཚོ་གི་རྡུལ་དང་མཉམ་པའི་ཡོན་ཏན་ཐམས་ཅད་པའི་ཏིལ་གྱི་གོང་བུ་ཁ་ཕྱེ་བ་ནང་བཞིན་བྱས་ནས་དེ་ནས་མངོན་དུ་གྱུར་ཡོང་གི་རེད་གསུངས་འདུག་བ། དེ་ཡིན་དུས་འགོག་བདེན་མངོན་དུ་བྱས་སོང་བ་ཡིན་ན་ད་ང་ལ་ཡོན་ཏན་འཐུས་སྒོ་མ་ཚང་བ་འདི་འདུག་འདི་དགོས་ས་རེད་བསམ་པའི་གི་ཡིད་སྨོན་བྱེད་དགོས་ཡ་གི་ཡོན་ཏན་གང་ཡང་ལྷག་ཡོད་མ་རེད། ཐམས་ཅད་མངོན་དུ་གྱུར་ཚར་བ་རེད་གསུངས་པ་རེད། རྣམ་གཡེང་སྐྱེས་པའི་མཚན་ཉིད་ཀྱིས། གློ་བུར་དག་གིས་ཁམས་སྟོང་གི། རྣམ་གཡེང་མེད་པའི་མཚན་ཉིད་ཀྱིས། བླ་མེད་ཆོས་ཀྱིས་སྟོང་མ་ཡིན་གསུངས་པ་རེད་བ། དེ་ནང་བཞིན་དུ་དགོངས་གཅིག་ནང་ལ་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་དུ་ཡོད་གསུངས་རེད་བ། ད་དེ་མངོན་དུ་གྱུར་དུས་ཙང་ནས་དེ་ནི་དམིགས་བསལ་གྱི་ཐོབ་བྱ་གཞན་དག་གིས་ལྷག་མེད་ཟེར་བ། དེ་མེད་ཡོང་དུས་ཙང་ནས་དེ་ནི་འདོད་པས་ཕོངས་པ་དང་བྲལ་བ་ཡིན་ཙང་རིམས་ནད་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། དེ་བཞིན་དུ་ཅིའི་ཕྱིར་ཡོངས་སུ་གདུང་བ་མེད་པ་ཟེར་ནས་ག་རེ་བྱས་ནས་གསུངས་པ་རེད་ཟེར་ན། མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་དང་བྲལ་བ་ཡིན་པའི་ཕྱིར་རོ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི། སྤྱིར་བཏང་དེ་ནས། མྱ་ངན་དང་ཟེར་ཡ་འདི་ཡིད་མི་བདེ་བ་དང་མཚུངས་ལྡན་གྱི་རྣམ་རྟོག་དེ་ལ་མྱ་ངན་ཟེར་གྱི་རེད། ད་ག་དུས་ཡིན་ན་སེམས་ནང་ལ་ཅིག་འཐུས་སྒོ་མ་ཚང་བ་འདྲ་བོ་ཅིག་མར་གནས་བསྡད་པ་འདྲ་བོ་ཅིག་ལ་མྱ་ངན། ད་དེ་ནས་ཡིད་མི་བདེ་བ་དེ་གིས་ཀུན་ནས་བསླང་བའི་སྒོ་ནས། རྣམ་རྟོག་མྱ་ངན་གྱི་རྣམ་རྟོག་དེས་ཀུན་ནས་བསླང་བའི་སྒོ་ནས་དེ་ནས་ཁ་ནས་སྡུག་སྐད་འདྲ་མི་འདྲ་བསྒྲག་ཡ་དེ་ལ་སྨྲེ་སྔགས་འདོན་པ་ཟེར་གྱི་རེད། ཨ་ཚ་དང་ཨ་ར་དང་ཨ་ན་ཟེར་བསྡད་ཡ་ད་དེ་ཚོ་ལ་སྨྲེ་སྔགས་འདོན་པ་ཟེར་གྱི་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་ད། སྡུག་བསྔལ་བ་ཟེར་ཡ་འདི་གི་ལུས་ཀྱི་གདུང་བ་ཟེར་ཡ་དེ་རེད། སྡུག་བསྔལ་བ་དང་། ཡིད་མི་བདེ་བ་ཟེར་ཡ་དེ་སེམས་ཀྱི་གདུང་བ་ཟེར་ཡ་དེ་རེད། དེ་ནས་ད་དེ་འདྲ་བོ་ལུས་མི་བདེ་བ་ཡིད་མི་བདེ་བ་དེ་འདྲ་བོ་ཅིག་གི་ཡང་འཁྲུག་ཡོང་དུས་ཙང་ནས་དེ་ནས་ཅིག་རང་སོར་གནས་མི་ཐུབ་པ། ད་ཆེ་ས་ནས་དེ་ནས་ཁ་ཤས་ཁ་ཤས་དེ་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དེ་ཚོ་ཅིག་འཁྲུག་ལྡན་འཁྲུག་ཡོང་དུས་ཙང་ནས། པའི་ཆེ་ས་ནས་རང་གཞན་ཐམས་ཅད་ཀྱི་དེ་ནས་སྲོག་ཕུང་འགྲོ་ཡག་གི་དེ་འདྲའི་ལས་འགུལ་སྤེལ་ཡོང་ཡག་འདྲ་བོ། ད་ཆུང་ས་འདྲ་བོ་དེ་ལ་ཏོག་ཙམ་ཉུང་ས་ཡིན་ན་དེ་ནས་སྨྱོན་པ་ཆགས་ཡོང་གི་འདུག་བ། འོ་དེ་ཚོ་དེ་ཡིད་མི་བདེ་བའི་སྒོ་ནས་དེ་ནས་འཁྲུག་ནས་སྨྱོ་ཡོང་གི་ཡོད་རེད། ད་དེ་འདྲའི་གི་འཁྲུག་པ་ཐམས་ཅད་དང་བྲལ་སོང་བ་ཡིན་ཙང་། འགོག་བདེན་དེ་ལ་ཡོངས་སུ་གདུང་བ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ། ད་དེ་ག་རེ་ཟེར་ན་དགག་ཕྱོགས་ནས་བཤད་པའི་གི་དེ་ནས་ཡོན་ཏན་རྣམ་པ་གསུམ་དེ་རེད། ད་སྒྲུབ་ཕྱོགས་ནས་བཤད་པའི་ཡོན་ཏན་རེད། ད་དེ་ལ་དེ་ནས་བཞི་རེད། བདེ་བ། ཞི་བ། བདེ་བ་འབྱུང་གནས། བདེ་བར་འགྱུར་བ། ད་དེ་འདྲའི་རྣམ་པ་བཞིའི་སྒོ་ནས་མར་བསྟན་ཡོང་གི་འདུག་དེ་ཡིན་དུས་ཙང་ནས་དང་པོ་ག་རེ་གསུངས་འདུག་ཟེར་ན། བདེ་བ་ཟེར་ཡ་དེ་རེད། ཅིའི་ཕྱིར་བདེ་བ་ཞེས་བྱ་ཞེ་ན། འགོག་བདེན་དེ་ལ་འཇིགས་པ་མེད་པར་གནས་པའི་གཞི་ཡིན་པའི་ཕྱིར་རོ། ད་འགོག་བདེན་སྒང་ལ་ཅིག་གནས་སོང་དུས་ཙང་ནས་དེ་ནི་སུ་གཅིག་ལ་འཇིགས་སྐྲག་དགོས་ཀྱི་མ་རེད་དེ། དེ་བྱེད་དུས་ཙང་ནས་དཔེར་ན་འདི་གསུངས་འདུག་བ། སེམས་དེ་དེ་ནི་གཞི་ཆོས་ཉིད་ཀྱི་སྟེང་དུ་ཡར་ཅིག་གནས་ཐུབ་སོང་བ་ཡིན་ན། དེ་ནི་ཕྱི་རོལ་གྱི་དཔེ་ཅིག་སྟེང་གི་གནམ་རྡིབ། འོག་གི་ས་འཐོར། ད་དེ་འདྲ་ཅིག་བྱུང་སོང་བ་ཡིན་ན་སེམས་ལ་དངངས་སྐྲག་དང་འཇིགས་སྣང་སྤུ་ཙམ་ཡང་སྐྱེ་གི་མ་རེད་གསུངས་འདུག་བ། དེ་དུས་ཙང་ནས་སེམས་དེ་ཆོས་ཉིད་སྒང་ལ་གནས་སོང་དུས་ཙང་ནས་ཕྱི་ལོགས་ཀྱི་དེ་ནས་གནོད་སྐྱོན་ལ་སོགས་པ་དེ་ཚོ་གིས་སེམས་ཆོས་ཉིད་སྒང་ལ་གནས་པ་དེ་ལ་དེའི་བདེ་བ་དེ་ལ་དེ་ནས་འཕྲོག་མ་ཐུབ་པ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་ནས་འཇིགས་པ་མེད་པར་གནས་པའི་གི་གཞི་ཡིན་པའི་ཕྱིར་རོ། འགོག་བདེན་ཟེར་ཡ་དེ། ད་དེའི་སྒང་ལ་ཡག་པོ་གནས་ཐུབ་ན་རེད། ད་གནས་མ་ཐུབ་ན་ད་བྲོས་འགྲོ་གི་རེད། དེ་ནས་སྟེང་གི་ས་དེ་འོག་གི་ས་དེ་གོད་ཆག་རྒྱབ་པ་དེ་བྲོས་འགྲོ་གི་རེད། སྟེང་ནས་མར་དེ་གནམ་དེ་ཐུག་འོང་ས་རེད་བསམ་བསམ་འགྲོ་བྱུང་ན་བྲོས་འགྲོ་གི་རེད། དེ་ཡིན་དུས་ཙང་ནས་དཀའ་ངལ་ཏོག་ཙམ་འཕྲད་དུས་ཙང་ནས་ཡིབ་འགྲོ་གི་རེད་བ། འོ་དེ་རེད། ད་འགོག་བདེན་སྒང་ལ་དངོས་གནས་ཅིག་གནས་ཐུབ་སོང་བ་ཡིན་ན་དེ་ནི་ད་ལྟ་འདི་ད་འཇིགས་པ་གང་ཡང་མེད་པ་ལ་དེ་ནི་གནས་ཐུབ་ཀྱི་རེད་ཟེར་ཡ་དེ་གསུང་དགོས་ས་རེད། ཅིའི་ཕྱིར་ཞི་བ་ཞེས་བྱ་ཞེ་ན། ད་འགོག་བདེན་དེ་ལ་ཞི་བ་གསུངས་པ་རེད། ཕན་པའི་དངོས་པོ་ཡིན་པའི་ཕྱིར་རོ། རེད་བ། འགོག་བདེན་དེ་གི་དེ་ནས་དགེ་བའི་ཆོས་ཐམས་ཅད་ཀྱི་འབྱུང་གནས་དེ་འདྲ་ཅིག་ཡིན་དུས་ཙང་ནས་ད་འགོག་བདེན་དེ་གི་དེ་ནི་གཏན་དུ་ཕན་པའི་སྒང་ལ་དེ་ནི་ཁྲིད་ཆོག་གི་ཡོད་རེད་གསུངས་པ་རེད། ཕན་པའི་དངོས་པོ་ཡིན་པའི་ཕྱིར་རོ། དེ་བཞིན་དུ་ཅིའི་ཕྱིར་བདེ་གཞི། བདེ་བའི་གི་གཞི། བདེ་བའི་འབྱུང་གནས་ཟེར་གི་ཞེས་བྱ་ཞེ་ན། དོན་དམ་པའི་བདེ་བའི་གི་གཞི་ཡིན་པའི་ཕྱིར་རོ། ད་འགོག་བདེན་དེ་ཉིད་དེ་དེ་ནི་དོན་དམ་པའི་བདེ་བ་ཟེར་ན་ད་འགྱུར་བ་མེད་པའི་གི་བདེ་བའི་གི་འབྱུང་གནས་འདྲ་བོ་དེ་འགོག་པའི་བདེན་པ་དེ་རེད་གསུངས་པ་རེད་བ། འོ་དེ་ཡིན་དུས་ཙང་ནས་རྒྱུ་མཚན་དེ་རེད་གསུངས། དོན་དམ་པའི་བདེ་བའི་གཞི་ཡིན་པའི་ཕྱིར་རོ། དེ་ནས་དེ་བཞིན་དུ་ཅིའི་ཕྱིར་དེ་ནི་དགེ་བར་གྱུར་པ་གསུངས་འདུག་བ། ད་འདི་ལ་སྤྱིར་བཏང་དེ་ནས་འགྲེལ་པ་དེ་ཚོ་ནང་ལ་བདེ་བར་གྱུར་པ་གསུངས་ཡོད་རེད། འདི་ནང་ལ་དགེ་བར་གྱུར་པ་གསུངས་འདུག་ཡིན་རྒྱུ་གཅིག་པ་རེད། བདེ་བ་དང་དགེ་བ་གཉིས་པོ་དེ་ལེགས་སྦྱར་སྐད་སྒང་སྒྲ་གཅིག་པ་ཡོད་རེད་གསུངས་འདུག་བ། དེ་ཡིན་དུས་ཁ་སང་ངས་ཅིག་ཞུས་སོང་གོང་དེ་འདྲ་ཅིག་དྲན་གྱི་འདུག་གཟུགས་ཁམས་བཤད་ཡོང་བའི་སྐབས་སུ་དགེ་ཆུང་དགེ་རྒྱས་ཚད་མེད་དགེ་ཟེར་ལབ་དུས་ཙང་ནས་དངོས་གནས་བྱས་ན་བདེ་ཆུང་བདེ་རྒྱས་ཚད་མེད་བདེ་ཟེར་ལབ་དགོས་རེད། བདེ་བ་དང་དགེ་བ་གཉིས་པོ་དེ་སྒྲ་གཅིག་པ་ཡོད་གསུངས་དུས་ཙང་ནས་དེ་ད་ལྟ་འདི་ཀོ་མཚམས་མཚམས་དགེ་བ་ལ་བསྒྱུར། མཚམས་མཚམས་བདེ་བ་ལ་བསྒྱུར་སོང་བ། དེ་ཡིན་དུས་ཙང་ནས་འདི་ན་བདེ་བར་གྱུར་པ་ཟེར་ན་འདྲ་དགེ་བར་གྱུར་པ་དོན་དག་གཅིག་པ་ཕྱིར་བ། དགེ་བར་གྱུར་པ་ཞེས་བྱ་ཞེ་ན། སྦྱོར་བ་བདེ་བ་ཐོབ་པའི་གི་གཞི་ཡི་གནས་ཡིན་པའི་ཕྱིར་རོ། དེ་ནས་ད་ལྟ་འདི་སྦྱོར་བ་བདེ་བ་ཐོབ་པའི་གི་གཞི་གསུངས་དུས་ཙང་ནས། སྦྱོར་བ་བདེ་བ། འབྲས་བུ་བདེ་བ། ད་དེ་འདྲའི་ཐོབ་སའི་གི་དེ་ནི་གཞི་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་གསུངས་པ་རེད། དཔེར་ན་ཐེག་པ་ཆེན་པོའི་གི་ལམ་ལྟ་བུ། ཡང་ན་ཅིག་ཐར་པའི་གི་ལམ་ལྟ་བུ། འགོག་བདེན་ལ་ཡ་ཞུགས་ཡག་གི་ལམ་འདྲ་བོ་ཅིག་ན། ཕྱོགས་གཅིག་ནས་བསམ་བློ་བཏང་ན་དཀའ་ལས་རྒྱབ་དགོས་ཡ་འདྲ་བོ་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་དཀའ་ལས་ཞེ་དྲག་མེད་པ་རེད་བ། ག་ཟེར་ན་སྔར་བཞིན་ཐོས་པའི་གི་མཐའ། དེ་ནི་འདོད་པ་བསོད་སྙོམས་ཀྱི་མཐའ་གཉིས་ལ་མ་ལྷུང་བའི་གི་འཚོ་བ་གཅིག་སྒང་ལ་གནས་ནས། དེ་ནས་ཅིག་སེམས་པ་ལྷོད་ལྷོད་བྱས་ནས། སེམས་ཀྱི་དམིགས་རྣམ་རང་སྒོམ་དེ་ཡང་མ་གཏོགས་པའི་ལུས་ངག་གི་དེའི་སྒང་ལ་དཔེ་ཅིག་ད་ས་ལས་རྡོ་ལས་འདྲ་བོ། ད་ང་ཚོ་འདི་རྒྱ་གར་གྱི་སྐུ་ལས་འདི་ཚོ་ལས་ཀ་ལས་པ་ནང་བཞིན་གང་ཡང་ལས་དགོས་མ་རེད་བ་ཡ། དེ་ཡིན་དུས་ཙང་ཡང་དེ་ཚོ་དོན་ལ་བསམ་བློ་བཏང་ན། འགོག་བདེན་གྱི་དེ་ནི་ལམ་དེ་ལམ་དཔེ་བདེ་བོ་རེད་བ། ད་ཡང་ང་རང་ཚོ་དེ་ནི་དཔེ་ཕྱི་རོལ་གྱི་ཡུལ་ལ་ཕར་རྣམ་རྟོག་གཡེང་འགྲོ་མཁན་གྱི་གང་ཟག་ཅིག་དང་དེའི་གཞན་དབང་དུ་གྱུར་བསྡད་མཁན་ཅིག་ལ་ད་འགོག་བདེན་གྱི་ལམ་དེ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བ། ཚུར་ཕྱོགས་ནས་ཟིན་ཐུབ་ན་ཕར་ཕྱོགས་ནས་ཤོར་འགྲོ་མཁན་འདྲ་བོ། ཕར་ཕྱོགས་ནས་ཟིན་ཐུབ་ན་ཚུར་ཕྱོགས་ནས་ཤོར་འགྲོ་མཁན་འདྲ་བོ། ད་དེ་འདྲ་འདྲ་བོ་ཆགས་དུས་ཙང་ནི་ཏོག་ཙམ་དཀའ་ལས་རེད། ད་ཡིན་ན་ཡང་དངོས་གནས་ཀྱི་དེ་ནི་ཅིག་ལམ་ཁོ་རང་གི་ངོ་བོ་བསམ་བློ་བཏང་སོང་བ་ཡིན་ན་སྦྱོར་བ་བདེ་བ། དེ་བྱས་ནས་དེ་ནི་སྤྱོད་འཇུག་གི་ད་ལྟ་མཚན་དོན་བཤད་ཡོང་དུས་ཙང་ནས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། དེའི་སྐབས་སུ་བདེ་གཤེགས་ཟེར་ཡ་དེ་ག་རེ་གསུངས་ཡོད་གི་འགྲེལ་བཤད་ནང་ལ། ལམ་བདེ་བ་ཞེས་པ། ལམ་བདེ་བ་བྱང་ཆུབ་སེམས་དཔའི་ལམ་ལ་བརྟེན་ནས་འབྲས་བུ་བདེ་བ་སངས་རྒྱས་ཀྱི་སར་གཤེགས་པ་ན་བདེ་གཤེགས་ཟེར་ན་དེ་འདྲ་ཅིག་མཁན་པོ་ཀུན་དཔལ་འགྲེལ་པའི་ནང་ཡོད་བ། དེ་ཡིན་དུས་ལམ་བདེ་བ་བྱང་ཆུབ་སེམས་དཔའི་ལམ་ལ་བརྟེན་ནས། འབྲས་བུ་བདེ་བ་དེ་ཡང་སངས་རྒྱས་ཀྱི་ས་ལ་གཤེགས་པ་ན་བདེ་གཤེགས་གསུངས་འདུག་བ། ད་དེའི་སྒྲ་བཤད་དང་འདུག་བ་ལ་ཁྱེར་ནས་འགྲེལ་བཤད་རྒྱབ་ན་འགྲིག་ས་རེད་བ། འོ་ཡ། དེ་བྱེད་དུས་ཙང་ནས། སྦྱོར་བ་བདེ་བ། དེ་ནི་འབྲས་བུ་བདེ་བ་ཐོབ་པའི་གི་གཞི་ཡི་གནས་ཡིན་པའི་ཕྱིར་རོ། འོ་དེ་འདྲ་ཞིག་ད་དེ་ནས་ད་དེ་གི་ག་རེ་གསུངས་པ་རེད་ཟེར་ན། སྒྲུབ་ཕྱོགས་ནས་བཤད་པའི་གི་ད་ཡོན་ཏན་བཞི་དེ་བཤད་པ་རེད། ཡང་དེ་ནས་མར་དགག་ཕྱོགས་ནས་བཤད་པའི་ཡོན་ཏན་དེ་འདྲ་ཅིག་གསུངས་ཡོང་གི་འདུག་ནད་མེད་པ་ཟེར་ཡ་དང་། མི་གཡོ་བ་ཟེར་ཡ་དང་། མྱ་ངན་ལས་འདས་པ་ཟེར་ཡ། ད་དེ་ནས་རྣམ་པ་གསུམ་གསུངས་ཡོང་། ད་དེ་ནས་དང་པོ་ནད་མེད་པ་ཟེར་ཡ་དེ་རེད། ཅིའི་ཕྱིར་ནད་མེད་པ་ཞེས་བྱ་ཞེ་ན། སྒྲིབ་པ་ཐམས་ཅད་དང་བྲལ་བ་ཡིན་པའི་ཕྱིར་རོ། ཉོན་མོངས་པའི་སྒྲིབ་པ། ལས་ཀྱི་སྒྲིབ་པ། འོ་ད་དེ་བཞིན་དུ་ཤེས་བྱའི་སྒྲིབ་པ། མདོར་ན་དེ་ནས་ཅིག་སྒྲིབ་པ་དེ་ཚོ་ཚང་མ་དེ་ནད་ལྟ་བུ་རེད། ནད་ཡིན་ན་སེམས་ལ་ཟུག་རྔུ་སྐྱེ་ཡོང་གི་རེད་བ། དེ་བཞིན་དུ་ཙང་ནས་ཉོན་མོངས་པ་དེ་ཚོ་ཟུག་རྔུ་རེད། ཞེ་སྡང་ཟུག་རྔུས་སེམས་ཁྱབ་ན། ཡིད་ནི་ཞི་བར་མི་གནས་ཤིང་གསུངས་འདུག་བ། ཞེ་སྡང་དེ་ཟུག་རྔུ་ཡིན་པ་གསུངས་འདུག་བ། འོ་དེ་ཡིན་དུས་ཙང་ནས་ད་དེ་འདྲ་བོའི་ཟུག་རྔུ་ཐམས་ཅད་དང་བྲལ་བའི་བདག་ཉིད་ཅན་ཡིན་དུས་ཙང་ནས་ནད་མེད་པ་རེད། སྒྲིབ་པ་ཐམས་ཅད་དང་བྲལ་བ་ཡིན་པའི་ཕྱིར་རོ། ཅིའི་ཕྱིར་མི་གཡོ་བ་ཞེས་བྱ་ཞེ་ན། གཡེང་བ་ཐམས་ཅད་དང་བྲལ་བ་ཡིན་པའི་ཕྱིར་རོ། གཡེང་བ་གསུངས་དུས་ཙང་ནས། སྤྱིར་བཏང་གཡེང་བ་དེ་ལ་ཕྱི་ཡི་གཡེང་བ་ནང་གི་གཡེང་བ་ཟེར་གཡེང་བ་མང་པོ་གསུངས་འདུག་བ། མཚམས་མཚམས་ང་ཚོ་ཨ་འདྲ་བྱས་ནས་ཐག་ཅིག་སྒོམ་སྦྱང་མཁན་ཅིག་གི་དབང་དུ་བཏང་ན། ཕྱི་རོལ་གྱི་དེ་ནི་འདོད་ཡོན་གྱི་རྗེས་སུ་སེམས་ཕར་ཤོར་མ་སོང་བ་ཡིན་ན་ཡང་ནང་ལ་དེ་ནི་བསམ་བློ་ཚུར་འཁོར་ནས་ཡང་རྣམ་རྟོག་གིས་གཡེང་བསྡད་པ་དེ་འདྲའི་ཡོད་རེད་གསུངས་འདུག་བ། དེ་ལ་དེ་ནི་གཡེང་བ་ཕྲ་མོ་གསུངས་འདུག་བ། ཅིག་རྣམ་རྟོག་རགས་པ་དེ་འདྲ་གང་ཡང་སྐྱེ་རྒྱུ་མེད་པ་ཡིན་ན་ཡང་དམིགས་རྣམ་གསལ་བོ་རང་མེད་བསྡད་མཁན། ད་སྒོམ་ཡག་གི་ལྷ་སྐུ་ཅིག་སྒོམ་གྱི་ཡོད་ན་འདྲ། ཡང་ན་ཞི་གནས་འདྲ་བོ་ཅིག་སྒོམ་གྱི་ཡོད་ན་དེའི་ཐོག་ལ་དམིགས་རྣམ་དེ་ཞེ་དྲག་གསལ་བོ་མེད་བསྡད་མཁན། ཡང་ཕྱི་ལོགས་ལ་ཕར་གཡོ་འགྲོ་གི་འདུག་ཟེར་ན་རྣམ་རྟོག་རགས་པ་ཕྱི་ལོགས་ལ་ཡང་མ་འཕྲོ་བའི་སྐབས་འདྲ་བོ་ཅིག་ཡིན་ན་དེ་དུས་ཁྱོད་རང་གི་སེམས་དེ་ནང་ལ་རྣམ་གཡེང་ཕྲ་མོ་ཅིག་གིས་དེ་ནི་ཟིན་བསྡད་པའི་རྟགས་རེད། དཔེར་ན་དེ་ནི་ཆུ་སྣོད་ཆེན་པོ་ཅིག་གང་བླུགས་བཞག་པའི་ནང་ལ་ཉ་ཆུང་ཆུང་ཅིག་དེ་ནི་བཞག་བཞག་པ་ཡིན་ན་དེའི་ཉ་དེ་ད་ཁོ་སྐད་ཅིག་གཅིག་ཡང་བསྡད་ཀྱི་ཡོད་མ་རེད། མིན་ན་འཁྱུག་བསྡད་ཀྱི་ཡོད་རེད། དེ་ནི་ཆུ་ལ་འགུལ་སྐྱོད་ཆུང་བཏང་གི་ཡོད་མ་རེད་བ། དཔེ་དེ་ནང་བཞིན་དེ་ནི་གཡེང་བ་ཕྲ་མོ་དེ་འདྲ་ཡོད་རེད་གསུངས་འདུག་ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་གཡེང་བ་ཕྲ་རགས་ཐམས་ཅད་ལས་ཕར་ན་བྲལ་སོང་བ་ཡིན་པའི་རྒྱུ་མཚན་ལ་དེ་ནི་འགོག་པའི་བདེན་པ་དེ་དག་མི་གཡོ་བ་རེད་གསུངས་པ་རེད། གཡེང་བ་ཐམས་ཅད་དང་བྲལ་བ་ཡིན་པའི་ཕྱིར་རོ། དེ་བཞིན་དུ་དེ་ནས་དེ་དང་འདི་ད་མྱ་ངན་ལས་འདས་པ་གསུངས་ནས་འགོག་བདེན་དེ་ལ། ཅིའི་ཕྱིར་མྱ་ངན་ལས་འདས་པ་ཞེས་བྱ་ཞེ་ན། མཚན་མ་མེད་ཅིང་ཞི་ལ། བདེ་བར་གནས་པའི་གཞི་ཡིན་པའི་ཕྱིར་རོ། ད་དེ་གསུངས་དུས་འགོག་པའི་བདེན་པ་དེ་མཚན་མ་མེད་པའི་བདག་ཉིད་ཅན་ཞིག་ཡིན། མཚན་མ་མེད་ཅིང་ཞི་བའི་རང་བཞིན་ཅན་ཡིན་པ་ལ། ཡང་ཅིག་ད་ག་ཙམ་མཚན་མ་མེད་པ་དང་ཞི་བ་ཙམ་མ་ཡིན་པར་བདེ་བ་ཐམས་ཅད་ཀྱི་འབྱུང་གནས་ཡིན་པ་ཡིན་དུས་ཙང་ནས་འོ་ད་མྱ་ངན་ལས་འདས་པ་ཟེར་ན་དེ་ནི་གསུངས་པ་ཡིན་པ་རེད་གསུངས་རེད། གཟུང་འཛིན་གྱི་མཚན་མ་ཐམས་ཅད་མེད་གསུངས་དུས་ཙང་ནས་སྡུག་བསྔལ་ཉེ་བར་ཞི་བ་ཡིན་པ། དེ་ནས་ཡང་ཅིག་ཟག་མེད་ཀྱི་བདེ་བ་ཐམས་ཅད་ཀྱི་འབྱུང་གནས་ཡིན་དུས་ཙང་ནས་བདེ་བའི་གི་གཞི་ཡིན་བསྡད་པ་ལྟ་བུ་ད་དེ་འདྲ་ཞིག་རེད་འདོད་ཡོད་རེད་ཟེར་ཡ་ད་དེ་གསུངས། འོ་ཡ་ད་དེ་བྱས་ད་དེ་ནས་མ་དེ་ནས་སྡུག་བསྔལ་ལས་ལྡོག་པའི་གི་དེ་ནས་རྣམ་གྲངས་བཤད་ཡོང་གི་ཡོད་ད། རྣམ་གྲངས་གསུམ་པ་དེ་རེད། ད་ཅི་འདི་ག་རེ་ཟེར་ཡོན་ཏན་གྱི་སྒོ་ནས་བསྟན་པ་དང་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་སྐྱོན་དང་བྲལ་བའི་སྒོ་ནས་དེ་ནས་བསྟན་པ་ད་དེ་འདྲ་ཡོད་དུས་ད་དེ་ན་དེ་ནས་མ་སྡུག་བསྔལ་ལས་ལྡོག་པའི་སྒོ་ནས་དེ་ནས་རྣམ་གྲངས་བསྟན་པ་དེ་རེད། ད་དེ་ལ་ཡང་རྣམ་གྲངས་ལྔ་འདྲ་བོ་ཅིག་གསུངས་ཡོང་འདུག་བ། རྣམ་གྲངས་ལྔ་གི་ནང་ད་དང་པོ་དེ་ནས་མ་སྐྱེས་པ་ཟེར་ཡ་དེ་རེད། ཅིའི་ཕྱིར་འགོག་བདེན་དེ་ལ་མ་སྐྱེས་པ་ཞེས་བྱ་ཞེ་ན། ཉིང་མཚམས་སྦྱོར་བ་དང་བྲལ་བ་ཡིན་པའི་ཕྱིར་རོ། ད་སྐྱེ་བ་ཟེར་དུས་ཙང་ནས་སྡུག་བསྔལ་སྐྱེ་བ་དང་སྡུག་བསྔལ་རྒྱུན་མི་འཆད་པ་དེ་ང་ཚོ་སྲིད་པ་ལ་ཉིང་མཚམས་སྦྱར་བ་དེ་རེད། སྲིད་པ་ལ་ཉིང་མཚམས་སྦྱར་ཡོང་དུས་ཙང་ནས་སྡུག་བསྔལ་སྐྱེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་འགོག་པའི་བདེན་པ་གང་ཡིན་པ་དེ་དེ་ནི་སྲིད་པ་ལ་ཉིང་མཚམས་སྦྱོར་བ་དང་བྲལ་བའི་གི་རང་བཞིན་ཡིན་དུས་ཙང་ནས་དེ་ནི་དེའི་རྒྱུ་མཚན་གྱིས་ད་དེ་དང་དེ་མ་སྐྱེས་པ་ཡིན་པ་རེད། ཅིའི་ཕྱིར་འགོག་པའི་བདེན་པ་དེ་མ་བྱུང་བ་རེད་ཟེར་ན། དེའི་འོག་ཏུ་འབྱུང་བ་དང་བྲལ་བ་ཡིན་པའི་ཕྱིར་རོ་གསུངས་འདུག་བ། ད་མ་བྱུང་བ་ཟེར་དུས་ཙང་ནས་ཡང་ད་ལྟ་ང་ཚོ་འདི་ནས་ཕར་སྲིད་པ་ལ་ཉིང་མཚམས་སྦྱར། ཡང་དེ་ནས་དེའི་འོག་ཏུ་ལུས་ཡོངས་སུ་རྫོགས་པ་དེ་འདྲ་ཞིག་ཡོང་གི་ཡོད་རེད་བ། མ་ཡི་མངལ་ལ་ད་ནས་ཉིང་མཚམས་སྦྱར། ཉིང་མཚམས་སྦྱར་ཚར་བའི་རྗེས་ལ་ད་བདུན་ཕྲག་བདུན་ཕྲག་གི་མེར་མེར་པོ་དང་ནུར་ནུར་པོ་དང་མཁྲང་འགྱུར་ཉ་ལ་སོགས་པ་དེ་ནས་མར་བཙས། དེ་ནས་ཁ་སང་དེ་ནས་ང་ཚོ་རིམ་པ་དྲུག་ཡིན་ན་གཅིག་འགྲོ་གི་ཡོད་བ། བྱིས་པའི་གི་དུས་དང་གཞོན་ནུའི་གི་དུས་དང་དེ་ནས་དར་ལ་བབས་པའི་དུས་དང་ལང་ཚོའི་དུས་ཟེར་ཡང་འགྲོ་བ། ད་དེ་འདྲ་དེ་འདྲ་བྱས་ནས་ཡང་འབྱུང་ཡོང་གི་ཡོད་རེད་བ། ད་འགོག་པའི་བདེན་པ་གང་ཡིན་པ་དེའི་ངོ་བོ་ལ་ཉིང་མཚམས་སྦྱོར་བ་དེ་བྲལ་སོང་བ་ཡིན་དུས་ཙང་ནས་ཉིང་མཚམས་སྦྱོར་བའི་འོག་གི་དེ་ནས་རིམ་པ་ཚང་མ་འབྱུང་ཡ་བྲལ་འགྲོ་གི་རེད་གསུངས་པ། དེའི་འོག་ཏུ་ཟེར་ཡ་དེ་ཉིང་མཚམས་སྦྱོར་བ་དེ་ལ་གོ་དགོས་རེད། མཁྱེན་སོང་ང་། དེའི་འོག་ཏུ་དེ་ནས་འབྱུང་བ་དང་བྲལ་བ་ཡིན་པའི་ཕྱིར་རོ། ད་ཡང་ཅིའི་ཕྱིར་མ་སྐྱེས་པ་ཞེས་བྱ་ཞེ་ན། སྔོན་གྱི་མཐའ་ཡི་ལས་དང་ཉོན་མོངས་པའི་འཕེན་པ་དང་བྲལ་བ་ཡིན་པའི་ཕྱིར་རོ། ད་འགོག་བདེན་དེ་ལ་སྔོན་གྱི་མཐའ་ཟེར་དུས་སྐྱེ་བ་སྔོན་མ་ལ་སོགས་པ་ལ་བསགས་པའི་ལས་དང་ཉོན་མོངས་པའི་འཕེན་བྱེད་ཐམས་ཅད་དེ་ཕར་བྲལ་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མ་སྐྱེས་པ་ཟེར་ནས་གསུངས་པ་ཡིན་པ་རེད། ཅིའི་ཕྱིར་དེ་ནི་འདུས་མ་བྱས་ཞེས་བྱ་ཞེ་ན། ད་ལྟར་ཉོན་མོངས་པ་འདུ་མི་བྱེད་པའི་གཞི་ཡི་གནས་ཡིན་པའི་ཕྱིར་རོ། ད་ད་ལྟ་ང་ཚོ་ཉོན་མོངས་པ་གསར་པ་དེ་འདྲས་ཅིག་བསགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེའི་རྒྱུ་མཚན་སྒོ་ནས་དེ་ནི་འདུས་མ་བྱས་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས། ད་འདི་ན་འདུས་མ་བྱས་བཤད་ཚུལ་མ་འདྲ་བ་མ་འདྲ་བ་འདུག་བ། ད་ཅི་ཡང་འདུས་མ་བྱས་ཡིན་པའི་རྒྱུ་མཚན་ག་ཟེར་ན། སྐྱེ་བ་དང་། གནས་པ་དང་འཇིག་པ་གསུམ་དང་བྲལ་སོང་བ་ཡིན་པའི་རྒྱུ་མཚན་གསུངས་ཡང་འདྲའོ། ད་ཡང་ད་ལྟ་འདི་ནས་འདུས་མ་བྱས་ཡིན་ཏེ་གསུངས་ཡོང་དུས་ཙང་ནས་འདུས་མ་བྱས་པའི་རྒྱུ་མཚན་ག་ཟེར་ན། ད་ལྟ་ཉོན་མོངས་པ་གསར་པ་དེ་འདྲས་ཅིག་འདུ་མི་བྱེད་པ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་སྒོ་ནས་དེ་ནས་ཡང་འདུས་མ་བྱས་ཟེར་ནས་གསུངས་པ་རེད། དེ་ཡིན་དུས་རྒྱུད་བླ་མའི་འགྲེལ་པའི་ནང་ལ་ལས་ཉོན་གྱིས་འདུས་མ་བྱས་པ་དང་། སྐྱེ་འགག་གནས་གསུམ་བྲལ་བ་དང་། འོ་ད་དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ལ་སོགས་པ་དང་བྲལ་བ་འདུས་མ་བྱས་དེ་འདྲའི་རྣམ་གྲངས་གསུངས་ཡོང་གི་འདུག་བ། ད་དེ་ཚོ་ཡང་ཟེར་བ་གཞིའི་གནས་ཡིན་པའི་ཕྱིར་རོ། ཅིའི་ཕྱིར་དེ་ནི་སྐྱེ་བ་མེད་པ་ཞེ་ན། མ་འོངས་པའི་གི་རྒྱུད་འབྱུང་བ་དང་བྲལ་བ་ཡིན་པའི་ཕྱིར་རོ། ད་མ་འོངས་པའི་ཚེ་ཕྱི་མའི་གི་སྐྱེ་བའི་གི་རྒྱུད་བརྒྱུད་རིམ་འདྲ་བོ་ཅིག་ཡོང་ཡག་དེ་འདྲ་དང་བྲལ་སོང་བ་ཡིན་པ་འགོག་བདེན་གྱི་ངོ་བོ་ལ། འོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་འདི་ད་སྐྱེ་བ་མེད་པ་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད་ཞེས་པ་ད་དེ་རེད། འོ་ཡ། ད་དེ་ཡན་ཆད་དེ་གི་འགོག་བདེན་གྱི་དེ་ནི་རང་གི་མཚན་ཉིད་སོ་སོའི་སྒོ་ནས་བཤད་སོང་བ་རེད། ད་དེ་ལ་དེ་ནི་12་ཙམ་གྱིས་བཤད་སོང་ཨ། ད་འདི་ནས་མར་དེ་ནས་འགོག་བདེན་གྱི་སྤྱི་ཡི་མཚན་ཉིད་རྣམ་པ་བཞི་བཤད་ཡོང་བས། ནམ་རྒྱུན་ཐུན་མོང་ཡོངས་གྲགས་ཀྱི་སྤྱི་མཚན་རྣམ་པ་བཞི་ཡོད་བ། འོ་ཡ། འགོག་པའི་བདེན་པའི་མཚན་ཉིད་རྣམ་པ་བཞིར་རིག་པར་བྱ་སྟེ། འགོག་པའི་མཚན་ཉིད་དང་ཞི་བའི་མཚན་ཉིད་དང་གྱ་ནོམ་པའི་མཚན་ཉིད་དང་ངེས་པར་འབྱུང་བའི་མཚན་ཉིད་དོ། ད་དེ་མདོར་བསྟན་བྱེད། ད་དེ་ནས་གཉིས་པ་རྒྱས་པར་བཤད་ཡོང་དུས་ཙང་ནས་ཅིའི་ཕྱིར་དེ་ནས་དེ་དང་དེ་འགོག་པའི་མཚན་ཉིད་ཞེས་བྱ་ཞེ་ན། ཉོན་མོངས་པ་དང་བྲལ་བ་ཡིན་པའི་ཕྱིར་རོ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་འགོག་བདེན་དེ་ལ་རྒྱུ་མཚན་ག་རེ་བྱས་ནས་ད་ད་ལྟ་འདི་འགོག་པའི་མཚན་ཉིད་ཟེར་ནས་གསུངས་པ་རེད་གསུངས་ཡོང་དུས་ཙང་ནས། འོ་ད་འགོག་བདེན་དེ་ལ་འགོག་པའི་མཚན་ཉིད་ཟེར་ནས་གསུངས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་པ་གཏན་དུ་བྲལ་ནས་ཕར་འགོག་སོང་བ་ཡིན་པ་རེད། དེ་འདྲ་ཡིན་དུས་འགོག་པ་ཟེར་ནས་གསུངས། ཡང་ཅིའི་ཕྱིར་དེ་ནི་ཞི་བའི་མཚན་ཉིད་སྒོ་ནས་བསྟན་པ་རེད་ཟེར་ན། སྡུག་བསྔལ་དང་བྲལ་བ་ཡིན་པས། ད་ཞི་བ་ཟེར་དུས་ཙང་ནས་ཅིག་སྡུག་བསྔལ་གྱི་ཚོར་བ་དེ་ཚོ་ཕར་དེ་ནས་བྲལ་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། འོ་ད་གསུངས་པ་རེད་གསུངས། སྡུག་བསྔལ་དང་བྲལ་བ་ཡིན་པའི་ཕྱིར་རོ། དེ་ནས་དེ་བཞིན་དུ། ཅིའི་ཕྱིར་གྱ་ནོམ་པའི་མཚན་ཉིད་ཅེས་བྱ་ཞེ་ན། ད་གཙང་བ་དང་བདེ་བའི་དངོས་པོ་ཡིན་པ། ད་གྱ་ནོམ་པ་ཟེར་དུས་ཙང་ནས་ཅི་དང་ཕུན་སུམ་ཚོགས་པའི་རང་བཞིན་ཅན་ཅིག་ལ་གྱ་ནོམ་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་གཙང་བ་དམ་པའི་ཕ་རོལ་ཏུ་སོན་པ། བདེ་བ་དམ་པའི་ཕ་རོལ་ཏུ་སོན་པ། ད་འདི་གཙང་བ་དང་བདེ་བ་གསུངས་ཡོང་དུས་ཙང་ནས་རྒྱུད་བླ་མའི་གནས་སྐབས་སུ། སྒྲིབ་པ་རྣམ་པ་གསུམ་པོ་དེ་ཕར་མེད་སོང་བ་ཡིན་དུས་ཙང་ནས་གཙང་བའི་བདག་ཉིད་ཅན་ཡིན་པ། དེ་ནས་སྲིད་པ་ཁམས་གསུམ་འཁོར་བའི་ཟག་བཅས་ཀྱི་ཚོར་བ་ཡོངས་སུ་རྫོགས་པ་ཕར་བྲལ་ནས་འགྱུར་མེད་ཀྱི་བདེ་བ་ཐོབ་སོང་བ་ཡིན་དུས་ཙང་ནས་དེ་ནི་བདེ་བའི་གི་རང་བཞིན་ཡིན་པ་ཟེར་ནས་གསུངས་ཡོང་གི་ཡོད་པ། གཙང་བ་དང་བདེ་བའི་དངོས་པོ་ཡིན་པའི་ཕྱིར་རོ། དེ་ནས་ཅིའི་ཕྱིར་ངེས་པར་འབྱུང་བའི་གི་མཚན་ཉིད་ཅེས་བྱ་ཞེ་ན། རྟག་པ་དང་འཕེན་པའི་གཞི་ཡིན་པའི་ཕྱིར་རོ། ད་ངེས་པར་འབྱུང་བ། སྲིད་པ་ལས་ཡང་ངེས་པར་འབྱུང་བའི་ད་གཏན་དུ་ངེས་པར་འབྱུང་བ་སླར་མི་ལྡོག་པའི་རང་བཞིན་ཅན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འགོག་བདེན་དེ་རྟག་པ་ཡིན་པ། ད་འགོག་བདེན་རྟག་པ་ཟེར་ཡོང་དུས་ཙང་ནས་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་དེ་མིན་གསུངས་རེད། རྒྱུད་བླ་མའི་ནང་ལ། རྟག་དང་མི་རྟག་གཉིས་ཀྱི་མཐའ་ལས་འདས་པའི་དེ་ནི་རྟག་པ་ཆེན་པོ། འོ་དེ་འདྲས་གསུངས་པ་རེད། དེ་ཡིན་དུས་ཙང་ནས་རྟག་པ་དང་། དེ་བཞིན་དུ་དེ་ནི་འཕེན་པའི་གི་གཞི་ཡིན་པ། སྤྱིར་བཏང་དེ་ནི་རྟག་པ་གསུང་ཡང་འདི་ལ་ཡང་། ཕར་ཕྱིན་གྱི་སྐབས་ལ་འདི་ཅིག་ཡོད་པ། དེ་ནི་རྒྱུན་མི་འཆད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་རྒྱུན་མི་འཆད་པའི་རྒྱུ་མཚན་ལ་དེ་ནི་རྟག་པ་ཟེར་ནས་མིང་བཏགས་པའི་སྐབས་ཅིག་ཡང་འདུག་བ། དེ་ནི་ད་ལྟ་འདི་རྒྱུ་ཅན་གྱི་འདུས་མ་བྱས་པའི་ཆ་ནས་རྟག་པ་ཟེར་ཡང་མིང་བཏགས་ཡག་དེ་འདྲ་ཡང་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ད་ད་ལྟ་འདི་འགོག་པའི་བདེན་པ་དེ་ད་ཅིག་རྒྱུན་མི་འཆད་པ་ཡིན་པ་དང་། ལས་ཉོན་གྱི་འདུས་མ་བྱས་པ་དང་། རྒྱུ་ཅན་གྱི་འདུས་མ་བྱས་པའི་ད་རྟག་པའི་དོན་ཐམས་ཅད་ཚང་བསྡད་པའི་བདག་ཉིད་ཅན་ཅིག་རེད། དེ་ཡིན་དུས་རྟག་པ་དང་འཕེན་པའི་གི་གཞི། ད་འཕེན་པའི་གཞི་གསུངས་དུས་ཙང་ནས་འགོག་བདེན་དེ་ད་ཅི་ཞུས་པ་ནང་བཞིན་འགོག་བདེན་དེ་ལ་ཅིག་ཚུལ་བཞིན་དུ་དམིགས་ཐུབ་པ་ཡིན་ན། དེ་ལ་དེ་ནི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གཏན་དུ་གྲོལ་ནས་ཞི་བའི་གི་གོ་འཕང་ལ་ཡང་དེ་ནི་ཁྲིད་འགྲོ་བ་དེ་འདྲ་ཅིག་ཡིན་དུས་ཙང་ནས་འཕེན་པའི་གི་གཞི་ཡིན་པ་རེད་གསུངས་པ་རེད། འཕེན་པའི་གཞི་ཡིན་པའི་ཕྱིར་རོ། འོ་ད་དེ་ཡན་ཆད་དེ་གིས་དེ་ནི་འགོག་བདེན་གྱི་སྐོར་དེ་བཤད་པ་ཡིན་པ་རེད། ད་འདི་ནས་མར་ལམ་གྱི་བདེན་པ་ཟེར་ཡ་དེ་རེད། ད་ལམ་བདེན། ད་ལམ་བདེན་བཤད་ཡོང་དུས་ཙང་ནས། བསྟན་བྱ་ལམ་གྱི་བདེན་པ་ཟེར་ཡ་དེ་ལ་ད་ང་ཚོ་སྤྱིར་བཏང་གི་འདི་ཅིག་དགོས་ཀྱི་རེད་བ། ལམ་དང་ལམ་བདེན་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་དེ་ནས་ལམ་ཟེར་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན། ད་ཐེག་ཆེན་གྱི་དབང་དུ་བྱས་པའི་ལམ་འདྲ་བོ་ཅིག་ཡིན་ན། ལམ་དེ་ལ་དེ་ནས་ལུས་རྟེན་དང་སེམས་རྟེན་ཟེར་ནས་གཉིས་གསུངས་ཡོང་གི་ཡོད་བ། སྤྱོད་འཇུག་གནས་སྐབས་སུ། དེ་བྱས་ཡོང་དུས་ཙང་ནས་དཔེར་ན་ལུས་རྟེན་འདྲ་བོ་ཅིག་ཡིན་ན། དེ་ནི་ད་ལྟ་འདི་དལ་འབྱོར་གྱི་ཆོས་18་ཚང་ལྡན་གྱི་དེ་འདྲ་ཅིག་དགོས་ཀྱི་རེད། སེམས་རྟེན་ཟེར་ཡོང་དུས་ཙང་ནས་སེམས་ལ་དེ་ནི་དད་པ་རྣམ་པ་གསུམ་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་ན། ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ཐར་རྒྱན་ནང་ལ་ཡང་། ལུས་དལ་འབྱོར་རྣམ་གཉིས་དང་། སེམས་དད་པ་རྣམ་གསུམ་དང་ལྡན་པ་ནི། སངས་རྒྱས་སྒྲུབ་པའི་རྟེན་གྱི་གང་ཟག་ཏུ་བཟང་ངོ་ཟེར་ནས་གསུངས་འདུག་བ། དེ་ཡིན་དུས་སངས་རྒྱས་སྒྲུབ་པའི་རྟེན་གྱི་གང་ཟག་ཟེར་ནས་རྟེན་ཟེར་ཡ་དེ་ལ་ད་ལུས་རྟེན་འདྲ་བོ་དེ་དལ་འབྱོར་ཚང་ལྡན་མཁན། སེམས་རྟེན་དེ་ལ་དེ་ནི་དད་པ་རྣམ་པ་གསུམ་ཡོད་ལྡན་མཁན། ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ལམ་གྱི་རྟེན་ཡང་དེ་རེད། འོ་དེ་འདྲ་ཅིག་རེད། དེ་ནས་དེ་ཙམ་གྱིས་མ་ཚད་སྤྱིར་བཏང་གི་ད་ལྟ་འདི་རྟེན་ད་དུང་ཕར་རྒྱ་ཆེར་བཏང་ཡོང་དུས་ཙང་ནས། ད་ལྟ་འདི་བཤེས་སྤྲིང་གི་ནང་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་བ། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་མཐུ། འཁོར་ལོ་ཆེན་པོ་བཞི་ནི་ཆོས་ལ་བསྔགས། དེ་ཡིན་དུས་ཙང་ནས་རྟེན་འཁོར་ལོ་བཞི་ལྡན་ལབ་ཡ་དེ་དཔེ་གལ་ཆེན་པོ་རེད། རྟེན་མཆོག་འཁོར་ལོ་བཞི་ལྡན། ཆོས་སྒྲུབ་པའི་རྟེན་ཡིན་ན་འཁོར་ལོ་བཞི་དང་ལྡན་པ་ཅིག་དེ་འཁོར་ལོ་བཞི་གསུངས་དུས་ཙང་ནས་མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ཡ་གཅིག་རེད། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། མཐུན་པར་གྱུར་པ་ཟེར་དུས་ཙང་ནས་ཆོས་དང་མཐུན་པའི་ས་གནས་གཅིག་ལ་ཡོད་བསྡད་པ་ཅིག་སྤྱིར་བཏང་ག་ཟེར་ན་གནས་སའི་གི་ཁོར་ཡུག་གི་ཐོག་ནས་དཔེ་འགྱུར་བ་ཐེབས་ཐུབ་ཀྱི་འདུག་བ། གནས་སའི་ཁོར་ཡུག་ཐོག་ནས་འགྱུར་བ་ཐེབས་སྟངས་འདྲ་བོ་དེ་ནམ་རྒྱུན་འདི་ཅིག་གསུངས་འདུག་ལེགས་བཤད་དེ་ཚོ་ནང་ལ་གང་ཞིག་གསེར་གྱི་རི་ལ་སྔས་བྱས་ན། དེ་ཡང་འདབ་ཆགས་ཐམས་ཅད་གསེར་དུ་འགྱུར་གསུངས་འདུག་བ། ད་ཅིག་ནང་ལོགས་ཀྱི་ཤ་དང་པགས་པ་དེ་ཚོ་ཚང་མ་ད་གསེར་དུ་འགྱུར་གྱི་ཡོད་མེད་གང་ཤེས་ཏེ། གསེར་གྱི་བྱེ་མའི་ནང་ལ་བསྡད་བྱས་པ་ཕྱི་ལོགས་ཀྱི་ཚོན་མདོག་དེ་ཕལ་ཆེར་སེར་པོ་འདྲ་བོ་ཆགས་སྲིད་ཀྱི་རེད་བ། ང་ཚོ་ཚོན་ཁྲའི་ནང་ལ་པར་ཧྲིག་བརྒྱབ་བསྡད་ན་ནང་ལོགས་ཀྱི་རྒྱུ་མ་དེ་ཚོ་ད་སེར་པོ་ཆགས་ཀྱི་མ་རེད་དེ། ཕྱི་ལོགས་ལ་སེར་པོ་འགོས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་ཅིག་གནས་ལ་ཡ་དཔེ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས་མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། འཁོར་ལོ་དང་པོ་དེ་དེ་རེད། ཆོས་དང་མཐུན་པའི་གི་ཁོར་ཡུག་ཅིག་གི་ནང་ལ་དེ་ནས་ཡོད་བསྡད་པ། མཐུན་པར་གྱུར་པའི་ཡུལ་ན་གནས་པ། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། ད་ཡང་མཐུན་པར་གྱུར་པའི་ཡུལ་གཅིག་ཆོས་དར་སའི་གི་ས་ཆ་འདྲ་བོ་གཅིག་གི་ནང་བསྡད་བྱས་པ་ཡིན་ན་ཡང་། ཡང་ང་ཚོ་འདི་ནང་བཞིན་ཅིག་ཡོང་གི་རེད་བ། ག་རེ་ཟེར། མར་ཀོག་ནང་བཞིན་ཆགས་བསྡད་ན་ཡང་མ་འགྲིག་གི་རེད་བ། མར་ཀོག་ཟེར་དུས་ཙང་ནས་མཁྱེན་གྱི་རེད་བ། མར་བཏུམ་སའི་གི་པགས་པ་དེ། ད་ ད་དངོས་གནས་བྱས་ན་མར་དེ་སྣུམ་ཡིན་དུས་ཙང་ནས་ཚང་མ་སླ་བོ་བཟོ་འགྲོ་མཁན་ཞིག་རེད། དེ་ཡིན་ན་ཁོ་རང་བཏུམ་ཡག་གི་པགས་པ་དེ་ག་དུས་ན་མཁྲེགས་པོ་བྱས་ནས་བསྡད་བསྡད་ཡོད་རེད། ཁོ་འདུར་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙང་ནས་ད་ག་རེ་དགོས། དེ་འདྲའི་འདུར་སྦྱོང་བྱེད་མཁན་གྱི་སྐྱེས་བུ་དམ་པ་ཅིག་ལ་བསྟེན་དགོས་རེད། ད་དེ་དགེ་བའི་བཤེས་གཉེན་ཟེར་ཡ་དེ་རེད། རྟེན་ནི་མི་ལུས་རིན་ཆེན་ཏེ། རྐྱེན་ནི་དགེ་བའི་བཤེས་གཉེན་ཡིན་གསུངས་འདུག་བ། མཐར་གྱིས་ནང་ལ། ད་དེ་ཡིན་དུས། བདག་ཉིད་ད་ལྟ་འདི་མཐུན་པར་གྱུར་པའི་ཡུལ་ལ་གནས་པ་དང་སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། བདག་ཉིད་ལེགས་སྨོན། ད་སྨོན་ལམ་རྣམ་པར་དག་པ་ཡོད་མཁན་ཅིག་དགོས་རེད། དེ་བྱེད་དུས་ཙང་ང་ཚོ་སྨོན་ལམ་བརྗོད་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་འདུག་བ། མཚམས་མཚམས་ད་སྨོན་ལམ་གཅིག་པུ་བརྒྱབ་བསྡད་ན་ཅི་ཕན་ཟེར། དེང་སང་རྟོགས་སད་པའི་གི་རྗེས་སུ་འབྲང་ཡོང་དུས་ཙང་ང་ཚོ་སྨོན་ལམ་ལ་ཞེ་དྲག་ཡིད་ཆེས་བརླག་འགྲོ་གི་རེད་དེ། ཡང་སྨོན་ལམ་དེ་གི་ཤུགས་རྐྱེན་ག་ལ་གང་འཚམ་ཐེབས་ཀྱི་ས་རེད། ཡང་སྨོན་ལམ་གཅིག་པུ་གི་ཤུགས་རྐྱེན་ཟེར་གལ་ཐེབས་བསྡད་ཡ་ཡོད་མ་རེད་དེ། ཡིན་ན་དགེ་བ་ཅིག་བསགས་ནས་དེ་ལ་སྨོན་ལམ་ཅིག་བརྒྱབ་ཡོང་དུས་ཙང་ནས་ཡང་ནུས་པ་ཅིག་ཏན་ཏན་ཐོན་དགོས་ཟེར་བ། འོ་དེ་ཡིན་དུས་བདག་ཉིད་ལེགས་སྨོན་ཟེར་དངོས་གནས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་ཡོད་མཁན་ཅིག་ད་ད་ལྟ་བར་དུ་ང་ཚོ་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་ཡོད་པའི་རྟགས་རེད། ག་ཟེར་ན་ཁོ་ཅིག་མཐུན་པར་གྱུར་པའི་ཡུལ་ན་གནས་བསྡད་པ། དེ་ནས་ཅིག་ད་སྐྱེས་བུ་དམ་པ་ག་ལ་གང་འཚམ་ང་ཚོ་བསྟེན་ཡ་རག་གི་འདུག་བ། དེང་སང་དྲ་རྒྱའི་ནང་ལ་སྐྱེས་བུ་དམ་པ་ཚང་མ་ཕེབས་བསྡད་ཡོད་རེད། དེ་འདྲ་མཇལ་ཐུབ་ན། ག་ཚད་འོ་བརྒྱལ་གནང་གི་འདུག་བ་ཁོང་རྣམ་པས། དེ་འདྲ་ཡིན་དུས་ཙང་ནས་ད་ཅིག་ག་ཟེར་ན་ཆོས་ག་རེ་ཞུས་ན་ཁོ་ཞུ་ཞུ་ཆོག་འགྲོ་གི་ཡོད་རེད་བ། དབང་ཞུ་དགོས་ན་ཞུ་ཡ་འདུག་ཁྲིད་ཞུ་དགོས་ན་ཞུ་ཡ་འདུག་ལུང་ཞུ་དགོས་ན་ཞུ་ཡ་འདུག་ཁ་སང་ང་ཚོ་འདི་ཁ་པར་གྱི་དགག་ཕྱོགས་སྒྲུབ་ཕྱོགས་བཤད་ཡོང་དུས་ཙང་ནས་དེ་ཚོ་མང་པོ་འདུག་གསུངས་སོང་། སྒྲུབ་ཕྱོགས་གནང་མཁན་རྣམ་པས་ཀྱིས་ད་དེ་ཡིན་དུས་ཡོད་ས་རེད། ཉན་མཁན་ཡང་ཡོད་ཀྱི་རེད། དེ་བྱེད་དུས་ཙང་ནས་སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། བདག་ཉིད་ལེགས་སྨོན་ཟེར་བ་ཡ་ད་སྨོན་ལམ་རྣམ་པར་དག་པའི་མཚམས་སྦྱོར་ཡོད་པ་ཅིག་སྔོན་ཡང་བསོད་ནམས་མཐུས། ད་སྐྱེ་བ་སྔོན་མ་ལ་ཡང་བསོད་ནམས་ག་ལ་གང་འཚམ་བསགས་བསྡད་པའི་རྟགས་རེད་བ། ད་ལྟ་ག་རེ་ཟེར་ན་ང་ཚོ་ཅིག་ཐང་ཐང་འདྲ་བོ་ཅིག་གང་འདི་ན་འཛོམས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་སྔོན་ཡང་བསོད་ནམས་མཐུས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་གསུངས་འདུག་བ། ཀླུ་སྒྲུབ་ཀྱི་རྒྱལ་པོ་དེ་ལ། ད་ཁྱོད་རང་རྒྱལ་པོ་ཁྱོད་རང་འཁོར་ལོ་བཞི་ཏག་ཏག་ཚང་འདུག་ད། དེ་བྱེད་དུས་ཙང་ད་ཆོས་བྱེད་ཤོག་ཟེར་ན་གསུངས་པ་རེད། ད་དེ་འདྲ་བོ་དེ་ནི་རྟེན་མཆོག་འཁོར་ལོ་བཞི་ལྡན་དེ་དེ་ནི་ལམ་སྒྲུབ་པའི་རྟེན་གྱི་གང་ཟག་ཟེར་ཡ་ད་དེ་འདྲ་ཅིག་དགོས་དགོས་ས་རེད། དེ་ནས་བསྟེན་པའི་གི་ལམ་ཟེར་ཡ་དེ་ལ། དེ་ནས་ག་རེ་རེད་ཟེར་ཡོང་དུས། ད་སྤྱིར་བཏང་དེ་ནས་ལམ་ཟེར་ཡ་དེ། ད་ལྟ་ཆོས་གཞུང་ནས་བཤད་པའི་གི་ལམ་དེ་རེད། ད་དེ་མ་གཏོགས་ནམ་རྒྱུན་འགྲོ་ལམ་དང་ལམ་ཁ་ཟེར་ཡ་སྒྲ་འཇུག་པ་ཙམ་གྱིས་ཁོ་ན་ལམ་མང་པོ་ཡོད་རེད་བ། ད་ཆོས་ཀྱི་ནང་ནས་གསུངས་པའི་ལམ་ཟེར་ཡ་དེ་རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པ་ཟེར་གྱི་འདུག་བ། རྣམ་གྲོལ་གྱི་སྲིད་པ་ལས་ཡང་རྣམ་པར་གྲོལ་བའི་དེ་ནས་ཅིག་འཇུག་ངོགས་ལྟ་བུ་ཅིག་འཇུག་སའི་གི་དེ་ནས་ད་ཁ་ཕྱོགས་འདྲ་བོ་ཅིག་ལ་ལམ་ཟེར་གྱི་ཡོད། རྣམ་གྲོལ་གྱི་འཇུག་ངོགས། ད་དེ་ནས་དེའི་ཐོག་ནས་ལམ་གྱི་བདེན་པ་ཟེར་ཡིན་དུས་ཙང་ནས་ད་ལམ་བདེན་དེ་ལ། དེ་ནས་མངོན་པ་མཛོད་ཀྱི་ནང་དུ་གསུངས་པ་ནང་བཞིན་དུ་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་ནས་གསུངས་པ་ཡིན་དུས་ཙང་ནས། ཟག་པ་མེད་པའི་ཤེས་རབ་ཟེར་ན་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྗེས་འབྲང་དང་བཅས་པ་དེ་འདྲ་ཅིག་ལ་དེ་ནི་ལམ་གྱི་བདེན་པ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ད་ལམ་དང་ལམ་བདེན་ཟེར་ཡ་སྐད་ཆ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་ལམ་གང་ཡིན་པ་དེ་ལ། དེ་ནས་འདི་ནས་མ། དང་པོ། ལམ་གྱི་མཚན་ཉིད། དེ་ནས་མདོར་བསྡུས་པའི་སྒོ་ནས་བསྟན་པ་གཅིག་དང་། དེ་ནས་ལམ་གྱི་མཚན་ཉིད། ད་ལྟ་འདི་ད་རྒྱས་བཤད་གནང་ཡ་ད་དེ་འདྲའི་རིགས་གཉིས་ཡོང་གི་འདུག་ད་དེའི་ནང་ནས་དེ་ནས་ད་ལྟ་འདི་ལམ་གྱི་མཚན་ཉིད་མདོར་བསྟན་པ་དེ་རེད། ལམ་གྱི་བདེན་པ་གང་ཞེ་ན། ལམ་གང་གིས་སྡུག་བསྔལ་ཡོངས་སུ་ཤེས་པ་དང་། ཀུན་འབྱུང་སྤོང་བ་དང་འགོག་པ་མངོན་དུ་བྱེད་པ་དང་ལམ་བསྒོམ་པ་སྟེ། འདི་ནི་ལམ་གྱི་མཚན་ཉིད་མདོར་བསྡུས་པའོ། ད་དེ་གསུངས་དུས་ཙང་ནས། ལམ་གྱི་མཚན་ཉིད་འདྲ་བོ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ཡོང་བ་ཡིན་ན། སྡུག་བསྔལ་ཡོངས་སུ་ཤེས་པར་བྱེད་མཁན་ཅིག་ལ་ལམ་ཟེར་ནས་གསུང་གི་ཡོད་རེད། དང་པོ་སྡུག་བསྔལ་ཤེས་པར་བྱེད་མཁན། དེའི་ཐོག་ལ་དེ་ནས་ད་ལྟ་འདི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤོང་བར་བྱེད་མཁན་ཅིག་ལ་ལམ་ཟེར་ནས་གསུང་གི་ཡོད་རེད། དེ་ནང་བཞིན་དུ་འགོག་པ་མངོན་དུ་བྱེད་མཁན་ཅིག་ལ་ལམ་ཟེར་ནས་གསུངས་པ་རེད། དེ་ནང་བཞིན་དུ་དེ་ནི། དེ་འདྲའི་གི་ཐབས་ལམ་དེ་རྒྱུད་ལ་བརྟེན་ཞིང་དེ་ནི་སྒོམ་པར་བྱེད་དགོས་ཀྱི་ཡོད་རེད། ལམ་བསྒོམ་པ་སྟེ། འདི་ནི་ལམ་གྱི་མཚན་ཉིད་དེ་ནི་མདོར་བསྡུས་པ་དེ་ནི་བསྟན་པ་ཡིན་ཟེར། ལམ་བདེན་གྱི་མཚན་ཉིད་མདོར་བསྡུས་བྱས་ནས་གསུངས་པ་རེད། ད་དེ་ནས་མར་ཆེད་དུ་རྒྱས་བཤད་བཟོ་ཡོང་དུས་ཙང་ནས། ད་ལམ་དེ་ལ། ལམ་ཐུན་མོང་གི་དེ་ནས་དབྱེ་བ་དེ་ལ་རྣམ་པ་ལྔ་རེད། དེ་འདྲ་བོ་རྣམ་པ་ལྔ་པོ་དེ་སོ་སོའི་གི་དེ་ནས་རང་བཞིན་རྒྱས་བཤད་རེད། ད་དེ་བཟོ་ཡོང་དུས་ཙང་ནས་དང་པོ། དེ་ནས་ལམ་ལྔ་ཐུན་མོང་གི་དབྱེ་བ་བཤད་ཡོང་དུས། ག་རེ་གསུངས་པ་རེད་ཟེར་ན། ཚོགས་ཀྱི་ལམ་དང་། སྦྱོར་བའི་ལམ་དང་། མཐོང་བའི་ལམ་དང་། སྒོམ་པའི་ལམ་དང་། མཐར་ཕྱིན་པའི་ལམ་མོ། ད་དེ་གི། དེ་ནས་ལམ་ལྔ་ཐུན་མོང་གི་དབྱེ་བ་བཤད་པ་ཟེར་ཡ་དེ། དེ་གསུངས་དུས་ཙང་ནས་སྤྱིར་བཏང་ཚོགས་ཀྱི་ལམ་གསུངས་ཡོང་དུས་ཙང་ནས། ད་ལྟ་འདི། ད་མན་ངག་པའི་ལུགས་ཀྱི་ཚོགས་ལམ་ངོས་འཛིན་བྱེད་སྟངས་གཅིག་དང་། གཞུང་བཤད་ནང་དུ་གསུངས་པའི་གི་ཚོགས་ལམ་ཟེར་ཡ་དེ་འདྲའི་རིགས་གཉིས་ཡོང་འདུག་བ། ད་མན་ངག་གི་ནང་ལ་ལམ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་དགོས་བསམ་ནས། དེ་འདྲའི་ཞིག་བླ་མ་མཚན་ཉིད་དང་ལྡན་པ་ཅིག་མཇལ་ཡོང་དུས་ཙང་ནས། ད་དེ་གི་མདུན་ལ་སོ་སོ་ལ་ཅིག་འབུལ་བའི་གི་དངོས་པོ་ག་རེ་ཡོད་ན་ཡང་དེ་ཅིག་ཐ་ན་མེ་ཏོག་ཅིག་ཕུལ་བ་ཡིན་ན་དེ་ཚོགས་ལམ་ཡིན་གསུངས་འདུག་བ། ད་དེ་འདྲ་བྱས་ནས་མན་ངག་པའི་ལུགས་ལ་དེ་འདྲ་རེད། དངོས་གནས་བླ་སློབ་ཀྱི་རྟེན་འབྲེལ་འགྲིག་སོང་བ་ཡིན་ན་ལམ་ལྔ་དེ། དེ་ནས་དཔེ་ཅིག་ བསྐལ་པ་ནས་བསྐལ་པ་ཟེར་ཡ་སྐད་ཆ་དེ་མེད་གསུངས་པ་རེད་བ། རང་སེམས་མངོན་དུ་གྱུར་ཙ་ན་གྲངས་མེད་གསུམ་ཡང་རྫུན་པར་གདའ་གསུངས་པ་རེད་བ། ད་མན་ངག་པའི་ལུགས་ལ་ཚོགས་ལམ་དང་སྦྱོར་ལམ་སྒོམ་ལམ་ཟེར་ཡ་ད་དེ་འདྲ་རེད། ཡང་གཞུང་བཤད་པའི་ལུགས་དབང་དུ་བྱས་ཡོང་དུས་ཙ་ན་ལམ་ལྔ་ཟེར་དུས་ཙ་ན་ཡང་དཀའ་ལས་ཁག་སེ་འདྲ་བོ་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་ཡོང་གི་འདུག་བ། འོ་དེ་འདྲ་ཅིག་དེ་ཡིན་དུས་ཚོགས་ལམ་ཟེར་ཡ་དེ། སྤྱིར་བཏང་ཚོགས་བསགས་པའི་ལམ་གཅིག་ལ་ཚོགས་ལམ། སྒྲ་ཡངས་པ་དབང་དུ་བྱས་པ་ཡིན་ན། དེ་ཡིན་དུས་ཙང་ནས། དེའི་དབང་དུ་བྱས་ཡིན་དུས་ཙང་ནས་ལམ་ཐམས་ཅད་དེ་ཚོགས་ལམ་རེད། སྒྲ་ཡངས་པ་དབང་དུ་བྱས་ཡིན་དུས་ལམ་ལྔ་ཚང་མ་ཚོགས་ལམ། དེ་འདྲ་ཡིན་ཙང་འཇིག་རྟེན་གསུམ་མགོན་དགོངས་གཅིག་ནང་ལ། མཐར་ཐུག་ས་ཚུན་ཚོགས་ལམ་ངོ་བོས་བགྲོད་གསུངས་འདུག་བ། དེའི་སྐབས་ཀྱི་དེ་ནས་དགོངས་གཅིག་གི་འགྲེལ་བ་ནང་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་བ། དེའི་མདོར་གསུངས་དེ་ལ། མཐར་ཐུག་ས་ཚུན་ཚོགས་ལམ་ངོ་བོས་བགྲོད་ཟེར་ཡ་དེ། འགྲེལ་བཤད་རྒྱག་སྟངས་གཅིག་གི་དབང་དུ་བྱས་ཡིན་དུས་ཙང་ནས། དང་པོ་དེ་ནས་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཚོགས་བསགས་ཀྱིན་བསགས་ཀྱིན་འགྲོ་དགོས་པ་ཡིན་དུས་ཙང་ནས་མཐར་ཐུག་གི་ས་བར་དུ་ཚོགས་ལམ་གྱི་ཐོག་ནས་ཡང་འགྲོ་དགོས་ཀྱི་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་གཅིག་ཡང་དེ་མ་ཡིན་པའི་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་གསུངས་དུས་ཙང་ནས་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོས་བགྲོད་ཟེར་ཡ་དེ། ཚོགས་ལམ་གྱི་ངོ་བོ་དེ་དྲན་པ་ལ་གོ་དགོས་རེད། དྲན་པ་ཉེ་བར་བཞག་པ། དེ་ཡིན་དུས་ཚོགས་ལམ་ཆུང་ངུའི་སྐབས་སུ་ལུས་དྲན་པ་ཉེ་བར་བཞག་པའི་ཉམས་ལེན་དང་པོ་རེད་བ། དེ་འདྲ་བོ་ལུས་དྲན་པ་ཉེ་བར་བཞག་པ་དེ་ཉིད་ཀྱི་རྒྱུན་ཡང་བསྐྱངས་འགྲོ་དུས་ཙང་ནས་མཐར་ཐུག་སངས་རྒྱས་ཀྱི་ས་ཡི་བར་དུ་འགྲོ་དགོས་རེད། དེ་ཡིན་དུས་ཙང་ནས་དྲན་པའི་གི་རྒྱུན་དེ་དང་པོ་ཚོགས་ལམ་གྱི་གནས་སྐབས་སུ་རྙེད་པའི་གི་དྲན་པ་དེ་རེད་གསུངས་རེད་བ། ཚོགས་ལམ་གྱི་གནས་སྐབས་སུ་དྲན་པ་ཉེ་བར་བཞག་པ། དེ་ནས་སྦྱོར་ལམ་སྐབས་སུ་ཡང་དག་པའི་དྲན་པ། དྲན་པ་ཡང་དག་དེ་ནས་མཐོང་ལམ་སྐབས་སུ་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དེ་ནས་སངས་རྒྱས་ཀྱི་སར་སླེབས་ཡོང་དུས་ཙང་ནས་ད་ལྟ་འདི་ད། དྲན་པ་ཉམས་པ་མི་མངའ་བ་ཟེར་ད་དེ་འདྲ་བྱས་ནས་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མཐར་ཐུག་སངས་རྒྱས་ཀྱི་ས་ཡི་བར་དུ་དྲན་པའི་སྒོ་ནས་ཡང་འགྲོ་དགོས་རེད། དྲན་པ་ཡེངས་མེད་ཅིག་མ་ཤེས་ན་ལུས་ངག་སྟབས་སྟབས་ཀྱི་ཁ་ན་མེད་ཟེར་ནས་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་བ། འོ་དེ་ཡིན་དུས་ཙང་ནས་སྤྱིར་བཏང་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོས་བགྲོད་ཟེར་ཡ་དེ་ལ་འགྲེལ་བཤད་བྱས་ན་ཁག་གཉིས་དེ་འདྲ་ཅིག་རེད། ད་དེ་བྱས་ཡོང་དུས་སྤྱིར་གྱི་དབང་དུ་ད་ཅི་ཞུས་པ་ནང་བཞིན་བྱས་ན་ལམ་ཐམས་ཅད་ཚོགས་ལམ་བྱས། ད་ད་ལྟ་སྐབས་སུ་བབ་པ་སྤྱི་མིང་བྱེ་བྲག་ལ་འཇུག་པའི་དབང་དུ་བྱས་ཡོང་དུས་ཚོགས་ལམ་ཟེར་ཡ་དེ་ད་གཙོ་བོ་འདི་དགོས་རེད་བ། ག་རེ་ཟེར། ཚོགས་ཀྱི་ལམ་ཟེར་ཡོང་དུས་ཙང་ནས། དེ་ནས། མྱ་ངན་ལས་འདས་པར་འགྲོ་བའི་གི་གཞིར་ཉིད་དུ་གྱུར་ཞིང་། ཐར་པ་ཆ་མཐུན་གྱི་དགེ་རྩ་དང་པོར་སྐྱེས་ཤིང་། དྲོད་ཀྱི་ངོ་བོ་ཉིད་དུ་མ་གྱུར་བ་ཟེར་ཡ་ཅིག་དགོས་རེད་ད། ཐར་པ་ཆ་མཐུན་གྱི་དགེ་རྩ་ཡིན་པ། སྦྱོར་ལམ་དྲོད་ཀྱི་ངོ་བོ་ལ་ཡང་གྱུར་མ་སོང་བ་ཅིག་ཚོགས་ལམ་གྱི་དགེ་བ་དེ་ལ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་གྱི་རེད། སྤྱིར་བཏང་དེ་ནས་ད་ལྟ་འདི། ལམ་གྱི་ངོ་བོ་ཉིད་དུ་གྱུར་དགོས་ཀྱི་ཡོད་ན། དེ་ནས་ངེས་འབྱུང་གི་བསམ་པ་རྣམ་པར་དག་པ་གཅིག་གིས་རྩིས་ཟིན་པ་འདྲ་བོ་གཅིག་ཡིན་དགོས་ཀྱི་རེད། ངེས་འབྱུང་གི་བསམ་པ་རྣམ་དག་ཟེར་ཡ་དེ་ལམ་གྱི་ངོ་བོ་ལ། ངེས་འབྱུང་གི་བསམ་པ་རྣམ་དག་གིས་རྩིས་ཟིན་པའི་གི་དགེ་བ་གཅིག་མ་ཡིན་སོང་བ་ཡིན་ན། ལྷ་བསྒོམ་པ་ཡིན་ན་ཡང་ཐར་ལམ་ཆགས་ཀྱི་མ་རེད། དེ་ནས་ད་ལྟ་འདི་སྟོང་ཉིད་བསྒོམ་པ་ཡིན་ན་ཐར་ལམ་ཆགས་ཀྱི་མ་རེད། དེ་ཡིན་དུས་ངེས་འབྱུང་གི་སེམས་ཀྱིས་རྩིས་ཟིན་པའི་གི་ལམ་གཅིག་ལ་དེ་ནི་ཐར་ལམ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། ད་དེ་བྱས་ཡོང་དུས་ཙང་ནས། ཐེག་པ་ཆེན་པོའི་གི་ལམ་གྱི་དབང་དུ་བྱས་བྱས་པ་ཡིན་ན། དེ་ནས་ང་ཚོ་ཕར་ཕྱིན་གནས་སྐབས་སུ་དེ་ཡང་ས་སེར་ཟླ་བ་མེད་ཟེར་འདུན་པ་ས་ལྟ་བུའི་སེམས་བསྐྱེད་ཟེར་ཡ་ཅིག་ཡོད་བ། དེ་ཡིན་དུས་འདུན་པ་ས་ལྟ་བུའི་གི་སེམས་བསྐྱེད་དེ་ག་དུས་རྒྱུད་ལ་སྐྱེས་སོང་བ་ཡིན་ན་ཡང་། ད་དེ་ལ་དེ་ནི་ཐེག་པ་ཆེན་པོའི་ཚོགས་ལམ་ལ་གནས་པ་ཟེར་ནས་གསུངས་ཡོང་གི་ཡོད་རེད། ད་ལམ་རང་རང་སོ་སོའི་ཚོགས་ལམ་གནས་ཚུལ་དེ་འདྲ་བོ་ཅིག་རེད། སྤྱི་ཡོངས་གོང་དུ་བྱས་པ་ཡིན་ན། དེ་ནི་མྱ་ངན་ལས་འདས་པ་ལ་འགྲོ་བའི་གི་གཞི་གང་ཞིག་ཐར་པ་ཆ་མཐུན་གྱི་དགེ་བའི་གི་བསྡུས་པ་དེ་ལ་དེ་ནི་ཚོགས་ཀྱི་ལམ་ཟེར་ན་ད་དེ་གསུངས་རེད། ད་ཚོགས་ལམ་དེ་གི་སྤྱིར་བཏང་སྤངས་རྟོགས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་ཚོགས་ལམ་ལ་གནས་ཡོང་དུས་སྤང་བྱ་དེ་ནི་དངོས་སུ་དཔེ་རྩ་བ་དྲུངས་འབྱིན་སྒོ་ནས་སྤོང་ཡ་དང་། དེ་ནི་དཔེ་རྟོགས་པ་མཐོན་པོ་དེ་འདྲས་གས་རྙེད་འགྲོ་ཡ་དེ་འདྲས་གས་ཡོང་གི་མ་རེད་དེ། ཡིན་ན་ཡང་སྤང་བྱ་ཉོན་མོངས་པ་རགས་པ་མངོན་གྱུར་བའི་ཆ་དེ་ཚོ་མར་མགོ་ག་ལ་གང་འཚམ་གནོན་ཐུབ་མཁན་ཅིག་དགོས་དགོས་ས་རེད། དེ་ཡིན་དུས་ད་ལྟ་འདི་རྩ་བའི་ནང་ལ་མར་སླེབས་ཡོང་གི་འདུག་དེ་ནས་ད་ལྟ་འདི་འགྲེལ་པའི་ནང་ལ་སྤྱི་བཤད་སྒོ་ནས་གསུངས་ཡོང་དུས་ཙང་ནས་ཡང་དེ་ནི་སྤང་བྱ་ཤིན་ཏུ་རགས་པ་དཔེར་ན་འཁོར་བ་ལ་སྡུག་བསྔལ་སྐྱེད་བྱེད་ཀྱི་ད་ཅིག་སྲོག་གཅོད་པ་མ་བྱིན་པ་ལེན་པའི་སེང་གེ་བཟོ་འདྲ་བོ་དང་ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ་དྲག་པོ་ལ་སོགས་པ་ལྟ་བུ་དེ་ཚོ་མར་དེ་ནས་མགོ་གནོན་ཐུབ་པའི་གི་སྐབས་དེ་ལ་ད་ཚོགས་ལམ་གྱི་སྤང་བ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་ལྟ་བུ་དེ་ཚོའི་ཐོག་ལ་ཡང་ཐོས་བསམ་གྱི་སྒོ་ནས་དོན་སྤྱི་གི་གོ་བ་ཡོད་མཁན་ཅིག་ད་ཆགས་དགོས་ཀྱི་ཡོད་རེད། རྟོགས་པ་དེ་དོན་སྤྱི་གི་གོ་བ་ཡོད་པ་ལྟ་བུ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཚོགས་ལམ་གྱི་གནས་སྐབས་སུ་ནི་རྟོགས་པ་ཟེར་ཡང་འདྲ་བོ། དེ་ནས་ཚོགས་ལམ་གྱི་གནས་སྐབས་ཀྱི་ཡོན་ཏན་ག་རེ་ཡོད་རེད་ཟེར་ན། ད་ལྟ་འདི་ད་དེ་ལྟ་བུ་དེ་ནས་ཚོགས་ལམ་གྱི་བདག་མེད་དོན་སྤྱི་གི་གོ་བ་དང་། དེ་བཞིན་དུ་དེ་ནས་དྲན་པ་ཉེ་བར་བཞག་པ་ཞིག་གི་ཉམས་ལེན་དང་། དེ་ནས་ཉོན་མོངས་པ་རགས་པ་མངོན་གྱུར་བ་དེ་ཚོ་མར་མགོ་མནན་ཡོང་དུས་ཙང་ནས་དེ་ནས་ཚོགས་ལམ་ཆོས་རྒྱུན་གྱི་ཏིང་ངེ་འཛིན་དེ་ནས་ཐོབ་ཡ་ཡོད་གསུངས་འདུག་བ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་དུས་ཙང་ནས་དེའི་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་འདྲའི་གི་གང་ཟག་དེ་གིས་ཞིང་ཁམས་མང་པོའི་ཕ་རོལ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་དེ་ནས་ཆོས་གསུང་བ་དེ་ཚོ་ལ་ཡང་ཏིང་ངེ་འཛིན་གྱི་ནུས་སྟོབས་ལ་བརྟེན་ནས་དེ་ནས་ཞུ་ཐུབ་ཡ་ད་དེ་འདྲ་ཡོང་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཚོགས་ལམ་ལ་ཡོན་ཏན་དགའ་རོགས་འདུག་བ། འོ་ཡ། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཅིག་ཡོན་ཏན་གསུང་ཡ་འདྲ་བོ་དང་། དེ་ནས་རྣམ་པར་དབྱེ་བ་ཕྱེ་ཡོང་དུས་ཙང་ནས་ཚོགས་ལམ་དེ་ལ་ཡང་ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གསུང་ཡ་འདྲ་བོ། འོ་ད་དེ་འདྲའི་གི་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་དེ་འདྲའི་ཡོང་གི་ཡོད་རེད། དེ་ནས་ཚོགས་ལམ་གྱི་ད་ལྟ་འདི། བྱེད་ལས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས། ད་སྦྱོར་ལམ་དྲོད་ཀྱི་དེ་ནས་རྟོགས་པ་རྒྱུད་ལ་སྐྱེ་ཡག་གི་དེ་ནས་བྱེད་ལས་དེ་བཟོ་ཡོང་གི་ཡོད་རེད། ཚོགས་ལམ་ད་ལྟ་འདི། སྤྱིར་བཏང་གི་ཆུང་འབྲིང་ཆེ་གསུམ་འདྲ་བོ་ཅིག་ཡིན་ན་ཚོགས་ལམ་ཆུང་ངུ་ལྟ་བུ་དེ་གིས་ད་ཅིག་ཉམས་ལེན་ཡར་ཚད་མཐོན་པོ་སླེབས་ཡོང་དུས་ཙང་ནས་དེའི་རྟེན་བྱེད་པའི་སྒོ་ནས་ཚོགས་ལམ་འབྲིང་ཐོབ་ཡག་ལ་དེ་ནས་ཤུགས་རྐྱེན་སྤྲད་ཡོང་བ་འདྲ་བོ། ཚོགས་ལམ་འབྲིང་ཐོབ་པ་དེ་གིས་ཅིག་ཚོགས་ལམ་འབྲིང་གི་དེ་ནས་ཉམས་ལེན་ལ་གོམས་ཡོང་དུས་ཙང་ནས་ཚོགས་ལམ་ཆེན་པོ། ཆེན་པོ་དེ་གིས་ཡང་དེ་ནས་སྦྱོར་ལམ་དྲོད་ཀྱི་ཏིང་ངེ་འཛིན་ལ་སོགས་པ་སྐྱེ་ཡག་གི་དེ་ནས་བྱ་བ་དེ་འདྲ་བྱས་ཡོང་བ་རེད། དེ་ནས་ཚོགས་ལམ་གྱི་སྒྲ་བཤད་ཟེར་ཡོང་དུས་ཙང་ནས། ཚོགས་དང་པོར་བསགས་སའི་གི་དེ་ནས་ལམ་ཡིན་དུས་ཙང་ནས་ཚོགས་ལམ་ཟེར་ནས་སྒྲ་བཤད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། འོ་ད་དེ་ལྟ་བུའི་སྒོ་ནས་དེ་ནས་ད་ལྟ་ནི་ཚོགས་ཀྱི་ལམ་ཟེར་དེ་རེད། ད་གཞུང་ཁོ་རང་ནས་ག་རེ་གསུངས་འདུག་ཟེར་ན། ཚོགས་ཀྱི་ལམ་གང་ཞེ་ན། སོ་སོའི་སྐྱེ་བོའི་ཚུལ་ཁྲིམས་དང་། དབང་པོའི་སྒོ་བསྡམས་པ་དང་། ཟས་ཀྱི་ཚོད་ཤེས་པ་དང་། ནམ་གྱི་ཆ་སྟོད་དང་ཆ་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ། བརྩོན་པ་དང་། ཤེས་བཞིན་དུ་གནས་པར་མངོན་པར་དགའ་བའོ། ད་དགའ་རོགས་གསུངས་འདུག་ད། ད་དེ་ན་ག་རེ་གསུངས་འདུག་ཟེར་ན། ཚོགས་ཀྱི་ལམ་དེ་སྤྱིར་བཏང་ག་རེ་རེད་ཟེར་འདུག་ཟེར་ནས། སོ་སོའི་སྐྱེ་བོ་གི་དེ་ནས་ཚུལ་ཁྲིམས་ཐམས་ཅད་དང་གསུངས་པ་རེད། སོ་སོའི་སྐྱེ་བོ་གི་ཚུལ་ཁྲིམས་ཐམས་ཅད་དང་གསུངས་ཡོང་དུས། ད་དེ་ནས་ཐོག་མར་ལམ་ཟེར་ཡ་འདི་སྒོམ་པའི་གི་ངོ་བོ་ཉིད་དུ་གྱུར་དགོས་ཡོང་དུས་ཙང་ནས། ད་ལྟ་ང་རང་ཚོ་བློ་ལྡོག་རྣམ་པ་བཞི་ཟེར་ཡ་ཞིག་འདུག་བ། དལ་འབྱོར་རྙེད་དཀའ་བ་བསྒོམ་པ། འཆི་བ་མི་རྟག་པ་ཡིད་ལ་དྲན་པ། འོ་དེ་ནང་བཞིན་དུ་དེ་ནས་ལས་རྒྱུ་འབྲས་ཡིད་ལ་བསམ་པ། འཁོར་བའི་ཉེས་དམིགས་བསྒོམ་པ་དང་། དེ་འདྲ་བོ་བློ་ལྡོག་རྣམ་པ་བཞི་ཡི་ཉམས་ལེན་ལ་བརྩོན་ཞིང་། ད་དེ་ཡང་སོ་སོའི་སྐྱེ་བོ་གི་དེ་ནི་ཚུལ་ཁྲིམས་རེད། དེ་བཞིན་དུ་དེ་ནས་དེ་དང་དེ། མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་ཡ། ད་མདོར་ན་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་དེ་ནི་ཅིག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པས་བསྡུས་པའི་དགེ་བ་ཡོངས་སུ་རྫོགས་པ་དེ་ལ། དེ་ནི་ད་དང་དེ་ད། སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ནས་གསུངས་པ་རེད། ད་དེ། དེ་ནས་ཚོགས་ལམ་གྱི་ངོ་བོ་དེ་འདྲ་གཅིག་རེད། སོ་སོའི་སྐྱེ་བོའི་ཚུལ་ཁྲིམས་དང་མཚན་གཞི། ད་ད་དུང་ག་རེ་ཟེར་ན། ཚོགས་ལམ་ཟེར་ཡོང་དུས་ཙང་ནས་དེའི་སྒང་ལ་དབང་པོའི་གི་སྒོ་བསྡམས་པ་གསུངས་པ་རེད། ད་དབང་པོའི་སྒོ་བསྡམས་པ་གསུངས་དུས་ཙང་ནས། གཙོ་བོ་མིག་གིས་དེ་ནས་གཟུགས་རྣམས་མཐོང་བ་ཡིན་ན་ཡང་དེ་ལ་དེ་ནས་མཚན་མར་མི་འཛིན་པ། སྤྱིར་བཏང་དེ་ནས་མངོན་རྟགས་འཛིན་པ་གསུངས་འདུག་མངོན་རྟགས་འཛིན་པ་ཟེར་ཡོང་དུས་ཙང་ནས། ཅིག་གཟུགས་ལ་སོགས་པ་མཐོང་ཡོང་དུས་ཙང་ནས་ད་དེ་ལ་ཕར་མིག་གིས་མཐོང་བ་ཙམ་དུ་མ་བཞག་ནས་དེའི་སྒང་ལ་སེམས་དེ་གཡོ་ནས། གཡོ་བ་ཙམ་གྱིས་མ་ཚད་དེ་ནི་ཅིག་ཡག་པོ་ཡིན་ན་ཆགས། སྡུག་པོ་ཡིན་ན་སྡང་། དེ་འདྲ་བྱས་ནས་འགྲོ་བ་འདྲ་བོ་ཅིག་ལ་ཟེར་གི་རེད། དེ་ཡིན་དུས་ད་ལྟ་དབང་པོའི་སྒོ་བསྡམས་པ་ཟེར་དུས་ཙང་ནས་མིག་བཙུམ་ནས་བསྡད་པ་དེ་ཟེར་གི་ཡོད་མ་རེད། དབང་པོའི་སྒོ་དེ་ལ་སྟངས་འཛིན་བྱེད་པ། དབང་པོའི་སྒོ་ནས་ཕར་དེ་ནས་ཡིད་རྟོག་བཅས་དེ་འཕྲོ་མི་གཅོད་པ། དེ་འདྲ་ཅིག་ལ་དབང་པོའི་སྒོ་བསྡམས་པ་ཟེར་དགོས་ཟེར་མ་གཏོགས། ཨ་མཆོག་ཚང་མ་བཀག་མིག་ཚང་མ་བཙུམ་བསྡད་པ་དེ་ལ་དབང་པོའི་སྒོ་བསྡམས་པ་གསུང་དགོས་ས་མ་རེད། དེ་བྱེད་དུས་ཙང་ནས་དེ་ནས་དབང་པོའི་སྒོ་ནས་ཕར་ཡིད་རྟོག་བཅས་དེ་ཕྱི་རོལ་ལ་ཕར་ཤོར་མ་བཅུག་ནས་ཚུར་བསྡམས་པར་བྱེད་པ། དབང་པོའི་སྒོ་བསྡམས་པ། དེ་ནས་དེ་བཞིན་དུ་ད་ལྟ་འདི། ཟས་ཀྱི་ཚོད་ཤེས་པ། ད་ཟས་ཀྱི་ཚོད་ཤེས་པ་ཟེར་དུས་ཙང་ནས། དེ་ནས་ཁ་ལག་དང་ད་དེ་ཚོའི་གྲས་ལ་ཅིག་པའི་ཚད་གཞི་ཡོད་པ་ཟ་བ། ད་ང་ཚོ་ཚད་གཞི་ཡོད་པ་ཅིག་ཟ་ཐུབ་མི་འདུག་ག་ཚད་བར་ཅིག་བླུགས་ས་རང་ལ་ཁོ་བླུགས་བཞག་ཡ་རང་རེད་མ་གཏོགས་པའི་ཡོང་གི་མི་འདུག་དེ་ཡིན་དུས་ཙང་ནས་དངོས་གནས་བྱས་ན་ཟས་ཀྱི་ཚོད་ཡོད་པ་ཟེར་ཡ་ད་དེ་གསུངས་པ་རེད། ཟས་ཀྱི་ཚོད་ཤེས་པ་དང་། དེ་ནས་ནམ་གྱི་ཆ་སྟོད་དང་ཆ་སྨད་ལ་མི་ཉལ་བའི་རྣལ་འབྱོར་ལ་བརྩོན་པ། འོ་ཡ། དེ་གསུངས་དུས་ཙང་ནས་ད་འདི་དགེ་ཚུལ་ཀ་རི་གི་50་པ་ནས་ཡང་གསུངས་ཡོང་གི་ཡོད་རེད་བ། 50་པའི་ནང་དུ་ད་ལྟ་འདི། ནམ་གྱི་ཆ་སྨད་མར་ནི་ལངས། ནམ་ལངས་བར་དུ་ཁ་ཏོན་བྱ་གསུངས་ཡོད་བ། དེ་ནས་མཚན་གཅིག་ལ་ལན་གསུམ་བཏང་བའི་གི། དེ་ནས་ནམ་གྱི་ཆ་སྟོད་དགོང་དག་དཔེར་ན་ཆུ་ཚོད་ད་10་པ་11་བར་དུ་སྐད་ཆ་བཤད་ནས་དེ་ནས་ཇ་འཐུང་ནས་བསྡད། དེ་འདི་ནམ་གྱི་ཆ་སྟོད་འོ་དེ་འདྲ་ལ་དེ་ནས་ཅིག་ཐོས་བསམ་བྱེད་ཡ་རེད་བ། ད་དེ་ལུས་གསོ་བར་བྱ་བའི་ཆེད་དུ་མཚན་གྱི་དཀྱིལ་མ་ལ་ཆུ་ཚོད་3་ཙམ་ཉལ་ནས་དེ་ནས་ཆུ་ཚོད་4་པ་ཆུ་ཚོད་3་པ་ལྟ་བུ་ད་དེ་འདྲ་ལ་ཡ་ནམ་གྱི་ཆ་སྨད་མར་ནི་ལངས། དེ་ནས་ནམ་མ་ལངས་བར་དུ་ཁ་འདོན་བྱེད་དགོས་རེད་གསུངས་ཡོད་བ། འོ་ད་དེ་གསུང་གི་ཡོད་རེད། ནམ་གྱི་ཆ་སྟོད་དང་ནམ་གྱི་ཆ་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ། སྤོང་བ་བསམ་གཏན་ལ་བརྩོན་པ་ཟེར་ཡ་དེ་རེད། དེ་བཞིན་དུ་དེ་ནས་ཤེས་བཞིན་དུ་གནས་པར་མངོན་པར་དགའ་བ་གསུངས་པ་རེད། ད་ཤེས་བཞིན་དུ་གནས་པ་གསུངས་དུས་ཙང་ནས་དྲན་ཤེས་དང་ལྡན་པའི་ཐོག་ནས་དེ་ནས་གནས་ཡག་ནམ་ཞག་རྒྱུན་དུ་དེ་ནས་དྲན་ཤེས་ཡོད་བསྡད་པ། འོ་དེ་ཤེས་བཞིན་དུ་དེ་ནས་བརྩོན་པ་ཟེར་ཡག་དེ། དཔེར་ན། ལུས་དང་སེམས་ཀྱི་གནས་སྐབས་དེ་ཚོ་ལ་ད་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད། འོ་ད་དེ་འདྲས་བརྟག་ཞིང་དཔྱད་ནས་ནོར་འཁྲུལ་བྱེད་ཀྱི་ཡོད་ན་ཡོ་བསྲང་བྱེད་ཡ། ཡག་པོ་བྱེད་ཀྱི་ཡོད་ན་གོང་འཕེལ་བཏང་ཡ། ད་དེ་འདྲས་བྱས་ན་དེ་ནས་གནས་དགོས་རེད་གསུངས་པ་རེད། འོ་དེ་ཡིན་དུས་ཤེས་བཞིན་ལ་མངོན་པར་དགའ་བ། ད་དེ་འདྲ་བོ་ཅིག་ཡིན་ན་ཚོགས་ལམ་གྱི་དེ་ནས་དེ་ཚོ་ངོ་བོ་རེད་གསུངས་པ་རེད། ཡང་དེ་ནས་ད་དུང་དེ་ཙམ་གཅིག་པུ་རེད་པས་ཟེར་ན་མ་རེད། དགེ་བ་གཞན་དང་དེ་ནས་ཡང་ཚོགས་ལམ་གྱི་ཤེས་རབ་དེ་འདྲ་ཡང་ཡོད་རེད་ཟེར་ན་ཡང་དགེ་བ་གཞན་དག་བཤད་ཡོང་གི་ཡོད་རེད། ཡང་རྒྱུར་གྱུར་པའི་དགེ་བ་གཞན་དང་། རྒྱུར་གྱུར་པའི་དགེ་བ་གསུངས་དུས་ཙང་ནས་ཐར་པའི་གི་རྒྱུར་གྱུར་པའི་གི་དགེ་བ་གཞན་དག། དེ་ནི་ལྟུང་བ་མེད་པ་དཔེ་ཅིག་དགེ་བའི་གི་ལས་ལ་སེམས་མཉམ་པར་འཇོག་པ་དེ་འདྲས་དང་རྒྱུར་གྱུར་པའི་དགེ་བ་གཞན་དང་། དེ་བཞིན་དུ་དེ་ནས་དེ་དག་འདི། ཐོས་པ་ལས་བྱུང་བ་དང་ད་གཞུང་ལུགས་ཀྱི་དཔེ་ཆ་འོ་ད་དེ་ཚོ་ལ། དེ་ནས་བརྩོན་འགྲུས་བྱེད་ཡ་དེ་སོང་རེད། དེ་ཡིན་དུས་ཙང་ད་ལྟ་འདི། རྒྱུར་གྱུར་པའི་དགེ་བ་གཞན་དང་ཟེར་ཡ་འདི་ལ་འགྲེལ་པ་དེ་ཚོ་རྣམ་གྲངས་དཔེ་མང་པོ་གསུངས་ཡོང་གི་འདུག་བ། ང་ཚོ་འདི། ཆོས་སྤྱོད་བཅུ་ལ་བརྩོན་པ། གསུང་རབ་དཔེ་ཆ་ཡི་གེར་བྲི་བ། དེ་ལ་མཆོད་པ་ཕུལ་བ། ཡི་གེ་འབྲི་མཆོད་སྦྱིན་པ་དང་། དེ་ནས་གཞན་ལ་ཕར་སྦྱིན་པ། འོ་ད་དེ་ཚོ་གྲས་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནི་ཆོས་སྤྱོད་བཅུ་གི་འགྲེལ་བཤད་ཡག་པོ་དེ་འདྲ་ཁྱེད་རྣམ་པ་གཟིགས་ན་ཕག་གྲུ་གི་དེ་ནས་སྤྱོད་འཇུག་ནང་ལ་ཡོད་པ། ཆོས་སྤྱོད་རེ་རེ་ལ་དེ་ནས་ཅིག་ཡི་གེ་འབྲི་བ་ཟེར་དུས་ག་འདྲ་ཅིག་དགོས་ཀྱི་ཡོད་མེད། ཡི་གེ་མཆོད་པ་ཟེར་དུས་ག་འདྲ་ཅིག་དགོས་ཀྱི་ཡོད་མེད། ཁ་འདོན་བྱས་ན་ཕན་ཐོགས་ག་རེ་ཡོད་མེད། འོ་ཡི་གེ་ཀློག་པ་ཡིན་ན་ཕན་ཐོགས་ག་རེ་ཡོད་མེད། དེ་ནས་སྤྱི་བཏང་གསུང་རབ་ལ་ཡང་མཆོད་པ་ཕུལ་ན་ག་རེ་ཕན་ཐོགས་ཡོད་མེད་ཆ་ཚང་ཞིབ་ཕྲ་བྱས་ནས་གསུངས་ཡོད་རེད། ཕག་གྲུ་སྤྱོད་འཇུག་ནང་ལ་ལེའུ་གཅིག་ཕལ་ཆེར་ཆ་ཚང་ཡོད་པ་འདྲ་བོ་རེད། འོ་ད་དེ་ཚོ་ལ་གཟིགས་དང་། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཆོས་སྤྱོད་བཅུ་ལ་བརྩོན་ཡག་འདྲ་བོ་ད་དེ་ཚོ་གྲས་དེ་དེ་ནས་དེ་དང་དེ་རྒྱུར་གྱུར་པའི་དགེ་བ་གཞན་དང་ཟེར་ཡ་དེ་རེད། དེ་ནས་དེའི་སྟེང་དུ་གཞུང་ལུགས་ལ་ད་ཅིག་ཐོས་བསམ་བྱས་ནས་འཇུག་ཡ། ཡིད་ཆེས་པའི་ལུང་རྣམས་དང་ཐོས་པ་ལས་བྱུང་བ། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་གསུང་རབ་ཀྱི་དོན་ལ་བསམ་བློ་བཏང་ནས་བསམ་པ་ལས་བྱུང་བའི་ཤེས་རབ། དེ་ནས་གསུང་རབ་ཀྱི་དོན་ལ་མོས་སྒོམ་བྱས་ནས་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བ། འོ་ད་དེ་འདྲའི་གི་ཤེས་རབ་གསུངས་པ་རེད། སྒོམ་པ་ལས་བྱུང་བའི་ཤེས་རབ་བསྐྱངས་ཏེ། མདོར་ན། དེ་ནས་ད་ལྟ་འདི་ད། སྒོ་གསུམ་དགེ་བའི་ལས་ལ་བཀོལ་བ། དང་པོ་བསམ་པ། བྱང་ཆུབ་ཀྱི་སེམས་ལྟ་བུ། ད་ཐེག་ཆེན་གྱི་ཚོགས་ལམ་ཡིན་ན་བསམ་པ་སེམས་བསྐྱེད་ཀྱིས་ཀུན་ནས་བསླངས། དངོས་གཞི་དེ་ནས་དེ་དང་དེ་དགེ་བའི་ལས་ཅི་རིགས་ལ་འབད། མཇུག་ལ་བསྔོ་བ་ཁྱད་པར་ཅན་གྱིས་རྩིས་ཟིན་སོང་བ་ལྟ་བུ། ད་དེ་འདྲའི་གི་རྒྱུ་དངོས་རྗེས་གསུམ་ཚང་བ་ཅིག་ལ་ཐེག་ཆེན་གྱི་དེ་ནས་ཚོགས་ལམ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པ་རེད། ད་འདི་ནས་མར་དེ་ནས་ཚོགས་ལམ་གྱི་བྱེད་ལས་བཤད་ཡོང་གི་ཡོད་རེད། དེ་བསྒོམས་པས་མངོན་པར་རྟོགས་པ་དང་རྣམ་པར་ཐར་པར་འགྱུར་བའི་གནད་ཀྱི་སྣོད་ཉིད་དུ་འགྱུར་རོ། ད་ཚོགས་ལམ་འདི་བསྒོམ་ཡོང་དུས་ཙང་ནས་དེ་ནི་བདེན་པ་བཞི་གི་གནས་ལུགས་མངོན་པར་རྟོགས་ཡ་ལ་ད་འགོ་བཙུགས་ཡོང་གི་ཡོད་རེད། ཚོགས་ལམ་ནས་ཡ། འོ་དེ་ཡིན་དུས་ཙང་ནས་མངོན་པར་རྟོགས་པ་དང་སོ་སོ་བདེན་པའི་གི་གནས་ལུགས་མངོན་པར་རྟོགས་ཡ། འོ་དེ་འདྲ་ད་འདི་རྟོགས་པ་དེ་མངོན་སུམ་དུ་རྟོགས་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་དོན་སྤྱི་གི་ཚུལ་གྱི་སྒོ་ནས་རྟོགས་ཡ་དེ་འདྲ་ཅིག་འགོ་ཚུགས་ཡོང་གི་རེད། དེ་བསྒོམས་པས་མངོན་པར་རྟོགས་པ་དང་། དེ་ཙམ་གྱིས་མ་ཚད་རྣམ་པར་ཐར་པར་འགྱུར་བའི་གནད་ཀྱི་སྣོད་ཉིད་དུ་འགྱུར་རོ་གསུངས་དུས་ཙང་ནས་ཐར་པ་ཐོབ་སའི་གི་ད་གཞི་རྟེན་དང་པོ་འདྲ་བོ་དེ་དེ་ནི་ཚོགས་ལམ་དེ་ཆགས་ཡོང་གི་ཡོད་རེད་གསུངས་པ་རེད། རྣམ་པར་ཐར་པར་འགྱུར་བའི་ཟེར་དུས་འཁོར་བ་ལས་ཡ་དེ་ནི་རྣམ་པར་ཐར་པར་འགྱུར་བའི་གནད་ཀྱི་སྣོད་ཉིད་དུ་དེ་ནི་འགྱུར་ཡོང་གི་ཡོད་རེད། འོ་ད་དེ་གི་དེ་ནི་ཚོགས་ལམ་ཟེར་ཡ་ད་དེ་བཤད་པ་ཡིན་པ་རེད། འོ་དེ་ནས་བཞག་ན་སྣོད་ཉིད་དུ་འགྱུར་རོ་གསུངས།